ཆོས་ཀྱི་བློ་གྲོས་ཀྱིས་ལས་ཐོག་མཁན་རིན་པོ་ཆེས་གཙོས་པའི་སྐྱབས་གནས་དགེ་འདུན་འདུས་པ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ངས་དེ་ནས་མ་ད་ལྟ་གཏམ་བཤད་པ་འདི་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ན་ད། གཏམ་བཤད་པ་ཁོང་འདྲ་བོ་ཅིག་བསམ་བློ་བཏང་ན་བོད་གངས་ཅན་ལྗོངས་ཀྱི་བྱེ་བྲག་པ་ལི་ཐང་ལ་སྐུ་འཁྲུངས་པ་རེད། དེ་ནས་རིམ་པ་བཞིན་དུ་ཚུར་བཙན་བྱོལ་ལ་ཕེབས་ནས་སེར་སྨད་ཐོས་བསམ་ནོར་གླིང་གི་གྲྭ་ཚང་ནང་ལ་བསླབ་པ་སློབ་གཉེར་རིམ་པ་བཞིན་དུ་གནང་ནས་2001གི་ལོར་དགེ་བཤེས་ལྷ་རམས་པ་བཏོན་པ་རེད། དེ་ནས་བཟུང་སྟེ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནང་ལ་དཔེ་ཁྲིད་དགེ་རྒན་གྱི་ཕྱག་ལས་གནང་ནས་ད་ཕལ་ཆེར་ལོ་26་27དེ་ག་ཅིག་འགྲོ་རྒྱུ་རེད་དོ། ད་འདི་ནས་ཁོང་འདྲ་བོ་ཅིག་ཡིན་ན་དཔེ་མི་སྲིད་ཀྱི་ད་ག་རེ་ལབ་ན་དགེ་བའི་བཤེས་གཉེན་རྒན་པ་ཅིག་རེད་དོ། ཡིན་ནའི་ད་ང་འདྲ་བོ་ཅིག་འདི་ད་གསར་པ་ག་རེ་ཡིན་ན་ད་གཙོ་སྐྱོང་བྱེད་ཡ་ཅིག་སྤྱིར་བཏང་འོས་བབ་ཅིག་ཡོད་མ་རེད་ད། ཡིན་ནའི་ད་ང་ད་ལྟ་འདི་ལ་གཙོ་སྐྱོང་བྱས་པ་དེ་ཡང་ང་རང་ཉིད་ནས་མ་ཡིན་པ་སྔ་འགྱུར་རྙིང་མ་སྤྱི་ཡི་སྐུ་ཚབ་འདྲ་བོ་ཅིག་བྱས་ནས་བྱས་པ་དེ་འདྲ་ཅིག་ཡིན་ཟེར་ཞུ་ཡིན། དེ་ནི་ངས་འདི་ལ་ཞུ་ཡ་ལ་ད་ལྟ་ང་ཚོ་གཏམ་བཤད་པ་འདི་གིས་ག་རེ་ལབ་ན། གཏམ་བཤད་གནང་རྒྱུ་འདི་སྐར་མ་20དང་དེ་ནི་དྲི་བ་སྐྱེལ་མཁན་ཡིན་ན་རེད་བ། མཚན་ཐོ་རིམ་པ་བཞིན་དུ་བྲིས་ནས་ང་ལ་སྤྲོད་གནང་རོགས་གྱིས། ངས་འདི་ནི་མཚན་ཐོ་རིམ་པ་བཞིན་ནས་བྲིས་ནས་ཞུ་དགོས་རེད་བ། འདི་ད་ལྟ་ང་ཚོ་སྐད་སྦུག་སྤྲད་མཁན་གཉིས་འདུག་བ། འདི་གཉིས་ཀྱི་མཚན་ཐོ་ཡར་ལེན་ནས་ང་ལ་གནང་རོགས་གྱིས་ཞུ་བ་ཡིན། དེ་ནས་ད་ལྟ་རྒན་གྱིས་གཏམ་བཤད་འགོ་བཙུགས་གནང་རོགས་གྱིས། ཐོག་མར་ཨ་ནི་འཛམ་གླིང་ཞི་བདེ་དེད་དཔོན་ས་སྟེང་རྒྱང་ལྡན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡོངས་པོ་ཐམས་ཅད་ཆོས་ཀྱི་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་རིང་འདི་ལ་ཕེབས་པའི་གི་ཨ་ནི་གཙོ་སྐྱོང་བ་གཙོས་པའི་གི་ཨ་ནི་གདན་ས་འདིའི་གི་ཨ་ནི་ཅིག་མཁན་སློབ་འདུས་མང་དང་ཨ་ནི་ད་ག་ནང་བཞིན་གི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྔ་དྲོ་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ད་རེས་ག་རེ་ཟེར་ན་ད་སྤྱིར་བཏང་ནས་ད་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་སློབ་གཞིར་བཟུང་གི་ཐོག་ནས་ཨ་ནི་དཔལ་ལྡན་ཆོས་རིག་ལས་ཁང་དང་ད་ག་ནང་བཞིན་གྱི་མཛོད་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་གཉིས་ཐུན་མོང་གི་ཐོག་ནས་ཨ་ནི་རིས་མེད་ཀྱི་བགྲོ་གླེང་ཨ་ནི་དེ་འདྲ་ཅིག་གོ་སྒྲིག་གནང་བ་དེ་ལ་ཧ་ཅང་གི་ཐུགས་རྗེ་ཆེ་ཟེར་ཡ་དང་ཧ་ལས་པའི་གི་ཡག་པོ་རེད་བསམ་གི་འདུག་ཨ་ནི་ད་ང་ལ་དེ་ནས་ད་དེ་ལ་མ་གཙང་ཤོས་བཟོ་དགོས་རེད་ཟེར་ཨ་ནི་བཀའ་ཕེབས་པ་ནང་བཞིན་གྱི་ཐོག་ནས་ཨ་ནི་ད་སོ་སོ་གི་ཞེ་པོ་ཅིག་བཤད་ཡ་དེ་དེ་འདྲ་གང་ཡང་ཡོད་མ་རེད་ཟེར། ཡིན་ནའི་ད་སོ་སོ་གི་ཅིག་བཀའ་མ་བཅག་པའི་ཚུལ་གྱིས། ཨ་ནི་མཛོད་གནས་གསུམ་པ་རྟེན་འབྲེལ་གྱི་སྐོར་ལ་མ་ཨ་ནི་དེ་ནས་ག་ཚོད་གཙང་ཤོས་སུ་མ་སོང་དེ་ཚོ་བསྡུས་བསྡུས་ཀྱི་ཐུགས་ཆེ་དེ་ཚོ་བྲིས་བཞག་ཡོད་པ་དེ་འདྲ་རེད། ད་དེ་ལ་ད་ཐོག་མ་ང་རང་གི་ད་འདི་ནས་མ་ཨ་ནི་ཆོས་བརྒྱུད་དང་དེ་ནས་མ་བང་རིམ་གྱི་ཏོག་ཙམ་ཅིག་མ་ཨ་ནི་སྙན་སྒྲོན་ཞུ་ཆོག་པ་བྱེད། མཛོད་གནས་གསུམ་པའི་རྟེན་འབྲེལ་ཡན་ལག་12སྐོར་མདོ་ཙམ་གླེང་བའི་དཔྱད་རྩོམ་འཁོར་འདས་ས་ཡི་མེ་ལོང་ཞེས་བྱ་བ་བཞུགས་སོ། གྲངས་མེད་གསུམ་དུ་བརྩོན་འགྲུས་སྟོབས་ཀྱིས་རླབས་ཆེན་ཚོགས་གཉིས་རབ་རྫོགས་ཤིང་། འབྲས་བུ་མཐར་ཐུག་སྐུ་གསུམ་མངའ་བརྙེས་སྐལ་ལྡན་ཐོས་བསམ་གདུལ་བྱ་ལ། སྡུག་བསྔལ་མཐའ་བཞི་ཟབ་རྒྱས་ཆོས་འཁོར་སྒྱུ་འཕྲུལ་བཞི་སྟོང་བསྐོར་མཛད་པའི། གསེར་རིའི་དབུས་ན་ལྷུན་པོ་ལྟར་བརྗིད་ཤཱཀྱའི་རྒྱལ་པོ་གཙུག་ན་རྒྱལ། རྒྱལ་བ་རྒྱ་མཚོའི་དགོངས་པའི་སྙིང་བཅུད་མཐའ་བྲལ་ཟབ་མོ་དབུ་མའི་དོན། དྲང་ངེས་རིགས་པས་རྨོངས་མུན་སེལ་མཛད་རྒྱལ་སྲས་འཕགས་པ་ཀླུ་སྒྲུབ་དང་། གཞན་སྟོང་རྣམ་རིག་གྲུབ་མཐའ་གསལ་མཛད་ཀུན་མཁྱེན་གཉིས་པ་ཞེས་གྲགས་པའི། མཁས་གྲུབ་ཁྱུ་མཆོག་དབྱིག་གཉེན་ཞབས་སོགས་པཎ་གྲུབ་རྣམ་པ་སྤྱི་བོར་འདུད། རང་གཞན་སྟོང་པའི་སྣང་བ་མི་འགོག་དོན་དམ་སྟོང་པའི་གནས་ལུགས་དང་། ཀུན་རྫོབ་སྣང་བས་སྟོང་པ་མི་འགོག་རྟེན་འབྱུང་ཐ་སྙད་བདེན་པའི་གཤིས། སྣང་སྟོང་འགལ་མེད་ཟུང་དུ་འཇུག་པའི་ཀླུ་སྒྲུབ་ལུགས་བཟང་སྨྲ་བའི་མཆོག་འཇམ་མགོན་བླ་མ་ཙོང་ཁ་པ་དེ་ཞབས་ཏུ་སྤྱི་བོའི་གཙུག་གིས་བསྟེན། ཐུགས་བསྐྱེད་དམ་བཅའ་གཞན་ཕན་སྡོང་པོ་བྱམས་བརྩེ་ཆབ་ཀྱིས་རྩ་བ་བརླན། གསུང་གི་འཕྲིན་ལས་ཡལ་འདབ་རབ་རྒྱས་སྲིད་གསུམ་འགྲོ་ཡི་དཔལ་དུ་སྨིན། སྐུ་དྲིན་བདག་ཉིད་བསྟན་པ་གཉིས་པ་འཛམ་གླིང་ཆེ་དགུས་མངའ་གསོལ་བའི། དུས་རབས་20འི་ཞི་བདེ་དེད་དཔོན་བསྟན་འཛིན་རྒྱ་མཚོ་གཙུག་ན་རྒྱལ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། གང་གླེང་བར་བྱ་བ་ནི་མཛོད་གནས་གསུམ་པའི་སྐབས་ཀྱི་རྟེན་འབྲེལ་གྱི་སྐོར་ཡིན་པ་ལགས་ན། དེ་ལ་ཨ་ནི་རྟེན་འབྲེལ་སྤྱི་གི་རྣམ་གཞག་བཤད་པ་དང་། ཨ་ནི་བྱེ་བྲག་ཏུ་ད་རྟེན་འབྲེལ་ཡན་ལག་12འདོད་ཚུལ་བྱེ་བྲག་ཏུ་བཤད་པ་ཟེར་རྩ་བའི་ས་བཅད་གཉིས་འདྲ་མོ་ཅིག་འདུག་སེ་བྱས་ནས་བཤད་འདུག་སེ་ཡིན། ཨ་ནི་དེའི་ནང་ལ་ད་བརྗོད་བྱ་སྙིང་བསྡུས་འདྲ་མོ་དང་པོ་ཨ་ལས་དང་པོ་མ་བཤད་སྔོན་ལ་རོབ་ཙམ་འདྲ་མོ་ཅིག་གོ་བ་ཆགས་ཆེད་དུ་མ་བསྡུས་བསྡུས་འདྲ་མོ་ཅིག་ཞུས་པ་ཡིན་ན། ཨ་ནི་དེའི་ནང་ད་ང་རང་གི་བརྩམས་ཆོས་དེའི་ནང་དོན་དག་གནད་འགག་བསྡུས་བསྡུས་འདྲ་མོ་ག་རེ་ག་རེ་ཡོད་ཟེར་ན། ཨ་ནི་རྟེན་འབྲེལ་སྤྱི་ཡི་རྣམ་གཞག་བཤད་པ་བྱེད་རོགས། སྤྱིར་བཏང་ནས་རྟེན་འབྲེལ་ཟེར་མཁན་དེ་ག་འདྲ་རེད་ཟེར་རྟེན་འབྲེལ་སྤྱི་གི་རྣམ་གཞག་བཤད་པ་བྱེད། དེ་ནས་རྟེན་འབྲེལ་གྱི་དེ་ནས་ གོ་དོན་འདྲ་མོ་དེ་ད་སཾ་སྐྲྀ་ཏ་སྐད་ནང་ནས་རྟེན་འབྲེལ་གོ་དོན་ཚིག་རྒྱག་དགོས་དེ་འཕྲད་པ་དང་བསྟོད་པ་དང་བསྟན་པ་ཟེར་ནས་ད་གསུམ་གྱི་ཐོག་ནས་གོ་བ་ལེན་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་འཕྲད་པ་དང་བསྟོད་པ་དང་བསྟན་པ་གསུམ་གྱི་ཨ་ནི་གོ་དོན་བཤད་པ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་རྟེན་འབྲེལ་དེ་ཚོ་དེ་ནས་མདོ་ལས་བསྟན་ཚུལ། རྟེན་འབྲེལ་མདོ་ལས་བསྟན་ཚུལ་དེ་ལ་ཨ་ནི་རྟེན་འབྲེལ་གཙོ་བོ་ད་ཆོས་ཐམས་ཅད་ལ་དེ་ནས་རྟེན་འབྲེལ་གྱིས་ཁྱབ་པ་བསྟན་པའི་མདོ་དང་། གཙོ་བོ་དེ་ནས་རྒྱུ་འབྲས་རྟེན་འབྲེལ་གཙོ་བོ་བྱས་པའི་སྒོ་ནས་བསྟན་པའི་མདོ་གཉིས་ཡོང་གི་ཡོད་རེད། འོ་རྟེན་འབྲེལ་མདོ་ལས་བསྟན་ཚུལ་དེ་བྱས། དེ་རྗེས་སུ། དེ་ནས་ཡོད་མེད་སུ་ཁྱད་པར་བཞི་ཕྱེ་བ་ཟེར། ཡོད་མེད་སུ་ཁྱད་པར་བཞི་ཕྱེ་བ་ཟེར་དེ། རང་བཞིན་གྱིས་ཡོད་པ་དང་སྤྱིར་བཏང་ཡོད་པ་རེད་བ། ཨ་ནི་རང་བཞིན་གྱིས་མེད་པ་དང་སྤྱིར་བཏང་མེད་པ་ཡིན་ཙང་ནི་དེ་ཡོད་མེད་ཀྱི་ཁྱད་པར་བཞི་ཕྱེ་བ་ཟེར་དོ། དེའི་སྐོར་ནས་ད་ཨ་ནི་དོན་དག་འདི་ཅི་བཤད་ཡ་གཅིག་བྱས། ཨ་ནི་ད་ནང་བཞིན་གྱི་རང་བཞིན་གྱིས་མ་གྲུབ་ཀྱང་ཐ་སྙད་དུ་ཡོད་ཚུལ་ཟེར། རང་བཞིན་གྱིས་མེད་ན་ཡང་ཐ་སྙད་དུ་ཡོད་པ་ཡོད་རེད། ཐ་སྙད་དུ་ཡོད་རེད་ཟེར། ད་དེ་ཡོད་པའི་ཨ་ནི་ཁུངས་དེ་ལ་ཡང་མདོ་མང་པོ་དང་ད་ནང་བཞིན་གྱི་རྒྱ་གར་པཎྜི་ཏ་གིས་བརྩམས་པའི་གི་ཨ་ནི་སྤྱི་གཞུང་མང་པོ་ཅིག་འོ་དེ་ཚོ་ཡོད་རེད། འོ་དེ་ཚོ་བྱས། དེ་ནས་གྲུབ་མཐའ་སྨྲ་བ་བཞི་ཡིས་རྟེན་འབྲེལ་ཕྲ་རགས་འདོད་ཚུལ་སྐོར་ཟེར། ད་དཔེར་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ། ད་དེ་འདྲ་གི་དོན་དབུ་མ་པ་དེ་ལ་ཐལ་རང་གཉིས་ཡོད་རེད་བ། འོ་དེ་ཚོ་སྐོར་ནས་ད་རྟེན་འབྲེལ་ལ་ཨ་ནི་འདོད་ཚུལ་གྱི་ཁྱད་པར་མི་འདྲ་བ། གྲུབ་མཐའ་སྨྲ་བ་བཞི་གི་ད་རྟེན་འབྲེལ་འདོད་ཚུལ་སྐོར་ལ་ཨ་ནི་ཏོག་ཙམ་བཤད་ཡོད་པ་བྱས། དེ་ནས་འཕྲད་པ་དང་བསྟོད་པ་བསྟན་པ་ཟེར་གྱི་འདུག་བ། འཕྲད་དེ་རྟེན་འབྲེལ་གྱི་ད་གོ་དོན་དེ་ལ་འཕྲད་པ་དང་བསྟོད་པ་དང་བསྟན་པ་ཟེར་གསུམ་དགོས་ཡོད་པ་ཡིན་ཙང་ནས་འཕྲད་དེ་བསྟོད་གསུམ་དེ་ནི་དོན་གཅིག་རྣམ་གྲངས་པ་རེད་ཟེར་མཁན་གཅིག་དང་། ཨ་ནི་དོན་གཅིག་རྣམ་གྲངས་པ་མིང་གི་རྣམ་གྲངས་ལ་དོན་གཅིག་རྣམ་གྲངས་པ་ཡིན་དགོས་ཀྱི་མ་རེད་ཟེར་གྱི་ད་ཨ་ནི་དོན་གཅིག་རྣམ་གྲངས་པ་ཡིན་ན་ཨ་ནི་དེ་ལ་ད་གོ་བ་འདི་འདྲ་འདི་འདྲ་འདུག་ཟེར་ནས་ཨ་ནི་ཁོ་འགྲེལ་བཤད་ཅིག་བཤད་འོ་དེ་ཚོ་ཡིན་པ་རེད། དེ་ནས། འོ་ཡ། རྟེན་འབྲེལ་དེ་ནས་རྟེན་འབྲེལ་ད་ང་རང་ཚོ་རྟེན་འབྲེལ་རྟོགས་ཚུལ་དེ་བྱེད་རོགས། ད་སྤྱིར་བཏང་ནས་རྟེན་འབྲེལ་རྟོགས་ན་གང་ཅི་རྟོགས་དགོས་རེད་ཟེར། རྟེན་འབྲེལ་རྟོགས་ཚུལ་སྐོར་དེ་བྱེད། ནོ་དེ་རེད་ད། དེ་ནས་གྲུབ་མཐའ་གོང་འོག་གི་རྟེན་འབྲེལ་ཡན་ལག་12་འདོད་ཚུལ་བྱེ་བྲག་ཏུ་བཤད་པ་ཟེར། ད་གྲུབ་མཐའ་གོང་འོག་ཟེར་དེ་ད་གཙོ་བོ་ང་ཚོ་རྟེན་འབྲེལ་ཡན་ལག་12་དེ་བཤད་ཡ་དེ་གཙོ་བོ་དེ་ད་དབུ་མ་རང་རྒྱུད་པ་དང་ཨ་ནི་བྱེ་བྲག་སྨྲ་བ་གཉིས་ཀྱི་ཐོག་ལ་མར་བཤད་དགོས་འདུག་ནང་བཞིན་གཞུང་དེ་ཚོ་ནས་བཤད་དགོས་དེ་གཙོ་བོ་འདྲ་མོ་དེ་སྤྱིར་བཏང་ནས་ད་གྲུབ་མཐའ་སྨྲ་བ་བཞི་ཀ་ལ་ད་རྟེན་འབྲེལ་ཡན་ལག་12་ཡོད་རེད་ཟེར། ཡིན་ན་གཞུང་ནང་ལ་མར་དོན་དགོས་དེ་སྐོར་ལ་གཙོ་བོ་ད་རྒྱས་ཤིང་རྒྱས་པ་དེ་རང་རྒྱུད་པའི་སྐོར་ལ་དོན་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་བྱེ་བྲག་སྨྲ་བའི་སྐོར་ལ་ཡང་རྟེན་འབྲེལ་ཡན་ལག་12་ཀྱི་བཤད་དགོས་རེད་བ། ད་ལྟ་སྐོར་པོ་ད་ལྟ་བྱེ་བྲག་སྨྲ་བའི་སྐོར་ལ་ཡིན་པ་ཡིན་ཙང་ནས་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་དེ་ནས་འདོད་ཚུལ་དེ་ལ་ཨ་ནི་གཙོ་བོ་ད་རང་རྒྱུད་པའི་སྐོར་ལ་རྟེན་འབྲེལ་ཡན་ལག་12་འདོད་ཚུལ་དང་། ད་ག་ནང་བཞིན་གྱི་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་རྟེན་འབྲེལ་ཡན་ལག་12་འདོད་ཚུལ་ཟེར་འོ་དེ་ཅི་མ་འོ་ད་བཤད་འདྲ་མོ་དེ་རེད། འོ་དེ་འདྲ་ཡིན་ཙང་ནས་ད་མགོ་ཉི་མ་རེ་ནི་ཇི་མ་ཇི་བཞིན་ཆ་ཚང་མ་བློས་མི་དགོས་པ་བྱས། ད་ཅིག་གང་བློས་ཐུབ་པ་ཅིག་རེད་བ། འོ་དེ་བྱས་ནས་མ་རྣམ་པ་ཚོ་ལ་མ་དེ་བྱས་ནས་ད་གསལ་བཤད་ཅིག་བཟོ་ན་བསམ་པ་དེ་འདྲ་དྲན་གྱི་འདུག་འོ་དེ་འདྲ་ཡིན་ཙང་ད་སྤྱིར་བཏང་ནས་ད་ང་ཚོ་འཕྲད་པ་དང་བསྟོད་པ་བསྟན་པ་ཟེར་ད་གསུམ་ཡོང་གི་ཡོད་རེད་བ། འཕྲད་བསྟོད་བསྟོད་གསུམ་ཟེར་དེ་ད་དོན་དག་སོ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 ་ལ་སྦྱར་བ་ཡིན་ན། སྤྱིར་བཏང་ནས་འཕྲད་པ་ཟེར་བ་དེ་ག་རེ་ཟེར་ན། ཨ་ནི། བར་མ་ཆད་དུ་འབྱུང་བ་དང་འདབ་བརྒྱ་དུ་གནས་པ་དང་ལྷན་ཅིག་ཏུ་གནས་པ་ཟེར། འཕྲད་པ་ཟེར་དེ་ལ་རེད་བ། ད། བར་མ་ཆད་དུ་འབྱུང་བ་ཟེར་དེ་སྐད་ཅིག་གཞན་གྱིས་བར་མ་ཆོད་པ། ཨ་ནི། སྐད་ཅིག་སྐད་ཅིག་གཞན་གྱིས་བར་མ་ཆོད་པ་བྱས་ནས་ཨ་ནི་སོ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 ་ད་གནས་པ་དེ་ལ་ཨ་ནི་སྐད་ཅིག་གཞན་གྱིས་བར་མ་ཆོད་པ་ཟེར་དེ། འདབ་བརྒྱ་དུ་གནས་པ་ཟེར་དེ་ཨ་ནི་ག་ཟེར། ཨོ་ལྷན་ཅིག་ཏུ་གནས་པ་འདུག་ད་ག་ཚོད་འདབ་བརྒྱ་དུ་གནས་པ་ཟེར་དེ་རྡུལ་ཕྲན་གཞན་གྱིས། རྡུལ་ཕྲན་གཞན་གྱིས་བར་མ་ཆོད་པ་འདབ་བརྒྱ་དུ་གནས་པ་ཟེར་དང་། ལྷན་ཅིག་ཏུ་གནས་པ་ཟེར་དེ་ཨ་ནི་མ་བུ་ལྷན་ཅིག་ཏུ་གནས་པ་ལ་སོགས་པ་དེ་འདྲ་གི་ད་ང་ཚོ་འཕྲད་པ་ཐ་སྙད་བྱེད་ས་མང་པོ་ཡོད་རེད་བ། འོ་དེ་བྱས་ནས་བཤད་གི་མེད་འགྲོ་བསམ་གི་འདུག་ཨ་ནི། ད་སྤྱིར་བཏང་ནས་ད། གོ་བ་སོ་སོ་ལ་མར་སྦྱར་ནས་བཤད་དགོས་ན་ད་སྤྱིར་བཏང་ནས་འཕྲད་པ་ཟེར་དེ་བྱས། ད་བསྟོད་པ་ཟེར་དེ་ག་རེ་ཟེར་ན། རང་རང་གི་ཆ་ཤས་ལ་ལྟོས་ནས། རེད་བ། རང་རང་གི་ཆ་ཤས་ལ་ལྟོས་ནས་ཨ་ནི། འོ་གྲུབ་པ་ཡིན་ཙང་ནས་ག་རེ། རང་རང་གི་ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་ཟེར་དེ་འོ་དེ་བཤད་གི་ཡིན་པ་རེད། ད་བསྟན་པ་ཟེར་དེ་གཙོ་བོ་ད་བཤད་དེ་སྤྱིར་བཏང་ནས་འགལ་བ་ཡོད་ས་མ་རེད། ཡིན་ནའི་གཙོ་བོ་རྒྱག་ས་འདྲ་མོ་དེ་རེད་བ། འོ་དེ་བྱས་ནས་བཤད་དགོས་མེད་འགྲོ་བསམ་གི་འདུག་བསྟན་པ་ཟེར་དེ་རང་གི་གདགས་གཞི་ལ་བརྟེན་ནས། རང་གི་གདགས་གཞི་ལ་བརྟེན་ནས་གྲུབ་པ་ཡིན་ཙང་ནས་འོ་བསྟན་པ་ཟེར་ཡ་ཅིག་རེད་བ། རང་རང་གི་ཨ་ནི་གདགས་གཞི་ལ་བརྟེན་ནས་བཏགས་ཙམ་གྱི་རྟེན་འབྲེལ་འཇོག་པ་ནི་ཐལ་འགྱུར་བ་ཁོ་ནའི་ཁྱད་ཆོས་ཟེར། ད་ང་ཚོ་གདགས་གཞི་ལ་བརྟེན་ནས་བཏགས་ཙམ་གྲུབ་ངེས་དེ་ཨ་ནི་ཐལ་འགྱུར་བ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཅིག་སླེབས་དགོས་རེད། འོ་དེ་བཞིན་དེ་ཡིན་པ་རེད། ད་དེ་གི་ག་རེ་ཟེར་ན་འཕྲད་བསྟོད་བསྟན་གསུམ་གྱི་འདུག་བ། གོ་བ་སོ་སོར་སྦྱར་ན་འོ་དུས་སུ་ཡིན་པ་རེད། ཨ་ནི་ད་ང་ཚོ་རྟེན་འབྲེལ་ཟེར་མཁན་དེ་མདོ་ལས་ག་འདྲ་བསྟན་གི་རེད་ཟེར་ན། རྟེན་འབྲེལ་ཟེར་དེ་ད་གཙོ་བོ་ང་ཚོ་ཁུངས་གཏུགས་ས་དེ་མདོ་ལས་ཁུངས་གཏུགས་དགོས་རེད་བ། འོ་རྟེན་འབྲེལ་ཟེར་མཁན་དེ་མདོ་ལས་ག་རེ་ཟེར་ན། དེ་བཞིན་གཤེགས་པ་གསང་བ་བསམ་མི་ཁྱབ་པའི་མདོ་ལས། དོན་དམ་པར་ནི་འབྱུང་བའམ། འགག་པའི་ཆོས་གང་ཡང་མེད་དོ། དེ་ཅིའི་ཕྱིར་ཞེ་ན། ཆོས་ཐམས་ཅད་ནི་རྟེན་ཅིང་འབྲེལ་བར་འབྱུང་བ་སྟེ། ཞེས་སོགས་ཀྱིས་ཆོས་རྣམས་བསྟན་ནས་རྟེན་འབྲེལ་དུ་གསུངས་ཟེར། ཆོས་ཐམས་ཅད་རྟེན་འབྲེལ་དུ་གསུངས་པ་རེད། ཡང་མདོ་དེ་ཉིད་ལས་ཀོ་ཤི་ཀ་ཟེར་དང་ད། བཏགས་པ་ཙམ་གང་ཡིན་པ་དེ་ནི་ཞེས་པ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་དང་ཞེས་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་ནི་བཏགས་པ་ཙམ་མོ། ཞེས་ཆོས་རྣམས་རང་ངོས་ནས་མ་གྲུབ་ཅིང་བློས་བཏགས་པ་ཙམ་གྱིས་རྟེན་འབྲེལ་གྱི་རྣམ་གཞག་འཇོག་དགོས་པར་གསུངས་སོ་ཟེར། ད་མདོ་དེ་བྱས་ཨ་ནི་དཀོན་བརྩེགས་བྱང་ཆུབ་སེམས་དཔའི་སྡེ་སྣོད་བསྟན་པའི་མདོ་ཟེར་གྱི་འདུག་བ། འོ་དེའི་སྐབས་སུ་དེ་ལྟར་ན་ཁྱབ་བདག་ཆོས་ཐམས་ཅད་ཟེར་ད་དེ་ནི་མ་རེ་རེ་བློས་མི་དགོས་པ་བྱེད་རོགས། ཨ་ནི་ཡབ་སྲས་མཇལ་བའི་མདོ་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འོ་དེ་ཚོའི་སྐབས་སུ་ལ་ད་གཙོ་བོ་ཆོས་ཐམས་ཅད་ཀྱི་སྟེང་ལ་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་འོ་དེ་ཚོ་བཤད་ཡོང་ཡོད་བཟོ་འདྲ་འདུག་ད་ལྟ་ང་རང་གི་མཐོང་ཡག་གི་མདོ་དེ་ཚོ་རེད་མ་གཏོགས་སྤྱིར་བཏང་གང་ག་འདི་ནང་བཀོད་ཡོད་མ་རེད། ད་ཡང་མདོ་དེ་ལས་མེད་པ་མ་རེད། འོ་དེ་འདྲ་ཡིན་ཙང་ད་གང་ཅིག་སོ་སོ་གི་ངེས་པ་འདྲ་མོ་དེ་ཚོ་ནང་བཀོད་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་རྟེན་འབྲེལ་ལ་གཙོ་བོ་དེ་ནི་འདུས་བྱས་སྒོ་ནས་གསུངས་པ་ཅིག་ཡོད་རེད་བ། རྟེན་འབྲེལ་ལ་ད་འདུས་བྱས་གཙོ་བོ་འདུས་བྱས་ལ་སྒོ་ནས་གསུངས་པ་དེ་ལ་སཱ་ལུ་ལྗང་པའི་མདོ་ཅིག་རེད་བ། སཱ་ལུ་ལྗང་པའི་མདོ། ཨ་ནི་སཱ་ལུ་ལྗང་པའི་མདོ་དེ་ནི་ཅིའི་ཕྱིར་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ། སྨྲས་པ། རྒྱུ་དང་རྐྱེན་ལས་བྱུང་བར་བྱ་ཡི། རྒྱུ་མེད་རྐྱེན་མེད་ལ་ནི་མ་ཡིན་ཏེ། དེའི་ཕྱིར་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱའོ་ཞེས་གསུངས་ཟེར། ད་ག་ནང་བཞིན་གྱི་ཀླུའི་རྒྱལ་པོ་རྒྱ་མཚོས་བྱས་པའི་མདོ་བྱས། ཨ་ནི་ད་ག་ནང་བཞིན་གྱི་མདོ་སྡེ། ཡང་མདོ་སྡེ་དེ་ཉིད་ལས་ཟེར་ཏེ་ཀླུའི་རྒྱལ་པོ་རྒྱ་མཚོས་བྱས་པའི་མདོ་ད་ག་རང་བྱས། ད་ག་རང་མདོ་སྡེ་དགོངས་འགྲེལ་བྱས། མདོ་མྱང་འདས་བྱས། མདོ་དྲན་པ་ཉེར་བཞག་འོ་དེ་ཚོ་ལ་ག་རེ་ཟེར་ན་གཙོ་བོ་ད་རྟེན་འབྲེལ་དེ་ལ་ཨ་ནི་ག་རེ་འདུས་བྱས། རྒྱུ་རྐྱེན་རྟེན་འབྲེལ་གྱི་གཙོ་བོ་ད་འདུས་བྱས་དེའི་སྒོ་ནས་གསུངས་ཡོད། རྒྱུ་རྐྱེན་ག་ཟེར་རྒྱུ་འབྲས་རྟེན་འབྲེལ་གྱི་སྒོ་ནས་གཙོ་བོ་གསུངས་པའི་མདོ་དེ་ཚོ་རེད་ཤག་འོ་དུས་སུ་ཡིན་པ་བྱས། ད་དེ་ང་རང་གི་བསམ་ཚུལ་བྱེད་ཀྱི་ཡིན་ན་མདོ་དེ་དག་གི་བཤད་ཡ་དེ་ག་རེ་ཟེར་ན་ཁོ་བོའི་རྣམ་རྟོག་ལ་འཆར་ཚུལ་ནི་ཙམ་ཞིག་ན་ཟེར། མདོ་དེ་དག་གི་གྲུབ་མཐའ་གོང་འོག་གི་འདོད་པའི་རྟེན་འབྲེལ་ཕྲ་རགས་ཀྱི་ཁྱད་པར་རྣམས་བསྟན་པ་ཡིན་ནའང་སྙམ་ཟེར། ད་དེ་འདྲའི་དྲན་གྱི་ཡོད་རེད་ད། དཔེར་ན་མྱུ་གུ་ཆོས་ཅན་བདེན་པར་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་རྟགས་བཀོད་ན། དེ་ལ་གྲངས་ཅན་པས་ཆོས་ཐམས་ཅད་སྤྱི་གཙོ་བོའི་རྣམ་འགྱུར་དུ་འདོད་པས་ཟེར། རྟགས་མ་གྲུབ་ཅེས་ལན་དང་ཟེར། རང་རྒྱུད་པ་མན་ཆད་ཀྱི་རང་སྡེ་དངོས་པོ་སྨྲ་བ་ཐམས་ཅད་ཀྱིས་རང་བཞིན་གྱིས་གྲུབ་ན་རྟེན་འབྲེལ་འཇོག་མི་ཤེས་པས་རྟག་མཐར་ལྷུང་བ་དང་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་མེད་ཀྱང་ཐ་སྙད་ཙམ་དུ་ཡོད་པ་མི་འགལ་བས། ལས་འབྲས་ལྟ་བུ་ཡོད་ཀྱང་རང་བཞིན་གྱིས་མི་འགོག་པ་སོགས་ཀྱི་ཁྱད་པར་ཆེ་ཟེར། ད་ལྟ་འདི་སྐབས་ནས་བཤད་ག་རེ་ཟེར་ན་སྤྱིར་བཏང་སྤྱི་བཤད་ཀྱི་ནང་གཞི་བཞག་བྱས་ནས་བཤད་ཀྱི་ཡོད་རེད། ད་ཡང་བྱེ་བྲག་སྨྲ་བའི་ལུགས་ལ་སྦྱར་ཡོད་མ་རེད། ད་ལྟ་འདི་སྐབས་ནས་མ་རྟེན་འབྲེལ་གྱི་རྣམ་གཞག་བཤད་དེ་སྤྱིར་བཏང་ནས་སྤྱི་བཤད། སྤྱི་བཤད་དེ་ད་གཙོ་བོ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་རྣམ་པ་ཚོ་ཡང་གསན་དགོས་རེད་མ་གཏོགས་བྱེ་བྲག་སྨྲ་བའི་ལུགས་ལ་དེ་འདྲ་འདོད་ཀྱི་ཡོད་མ་རེད། འོ་ལས་འབྲས་ལྟ་བུ་ཡོད་ཀྱང་རང་བཞིན་གྱིས་ཡོད་མི་དགོས་པ་སོགས་ཀྱི་ཁྱད་པར་ཆེ་ཟེར། སྤྱི་བློས་བཏགས་པ་ཙམ་གྱིས་ཡོད་ཚུལ་དང་། ད་འདི་ག་རེ་ཟེར་ན། ཡོད་མེད་སོགས་ཁྱད་པར་བཞི་ཕྱེ་བ་ཟེར་གྱི་འདུག་ཨ། ད་ག་རེ་ཟེར་ན། ད་རྗེ་བདག་ཉིད་ཆེན་པོ་གི་ད་ཁོ་རང་གི་དགོངས་པ་བཀྲལ་སྟངས་འདྲ་མོ་གཞི་བཞག་བྱས་ནས་ངས་དུས་སུ་བཤད་བཞག་ཡོད་རེད། སྤྱིར་བཏང་ནས་གྲུབ་མཐའ་སོ་སོ་དང་ཆོས་བརྒྱུད་སོ་སོ་གི་དགོངས་པ་བཞེས་སྟངས་མ་འདྲ་བ་ཡོད་རེད་བ། འོ་དེ་ཡོད་པ་ཡིན་ཙང་ནས་ད་ལྟ་འདི་སྐབས་སུ་ངས་མ་བཤད་དེ་ད་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཁོ་རང་གི་དགོངས་པ་བཞེས་སྟངས་གཞི་བཞག་བྱས་ནས་ངས་དུས་སུ་མ་འོ་འགྲེལ་བྱ་བ་དེ་རེད། འོ་དེ་ལ་ག་རེ་རེད་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་མེད་ཀྱང་ཐ་སྙད་ཙམ་དུ་ཡོད་པ་མི་འགལ་བས་ཟེར། རང་བཞིན་གྱིས་མ་གྲུབ་ཀྱང་ཐ་སྙད་ཙམ་དུ་ཡོད་ཆོག་གི་དེ་འགལ་གི་མ་རེད། དེ་ག་རེ་ཟེར་ན་ལས་འབྲས་ལྟ་བུ་ཟེར། ང་རང་ཚོ་ལས་རྒྱུ་འབྲས་ལྟ་བུ་སྦྱོར་བ། ལས་འབྲས་ལྟ་བུ་ཡོད་ཀྱང་རང་བཞིན་གྱིས་ཡོད་མི་དགོས་པ་སོགས་ཀྱི་ཁྱད་པར་ཆེ་ཟེར། སྤྱི་བློས་བཏགས་པ་ཙམ་གྱིས་ཡོད་ཚུལ་དང་རང་བཞིན་གྱིས་ཡོད་མེད་ཀྱི་ཁྱད་པར་ཕྱེ་བ་དང་ཟེར། རང་བཞིན་གྱིས་མེད་པ་དང་གཏན་དུ་མེད་པ་སོགས་ཀྱི་ཁྱད་པར་རྣམས་ལེགས་པར་མ་ཤེས་ན་ཟེར། རང་བཞིན་གྱིས་ཡོད་ན། ཡོད་ན་རང་བཞིན་གྱིས་ཡོད་པར་འགྱུར་བ་དང་། རང་བཞིན་གྱིས་མེད་ན་མེད་པ་དུ་སོང་ནས་ཟེར། ལས་འབྲས་ལྟ་བུ་རང་བཞིན་གྱིས་ཡོད་པ་དང་གཏན་དུ་མེད་པ་གཉིས་གང་རུང་ལས་མ་འདས་པས་རྟག་ཆད་གང་རུང་གི་མཐར་ལྷུང་བ་ལས་ཆགས་འགྲོ་གི་རེད་གསུངས་རེད། ད་ག་རེ་རེད་ཟེར་ན། རང་བཞིན་གྱིས་ཡོད་གི་རེད་ན་རང་བཞིན་གྱིས་ཡོད་ན། ཡོད་ན་རང་བཞིན་གྱིས་ཡོད་དགོས་གི་རེད་ཟེར་དང་། མེད་ན་རང་བཞིན་གྱིས་མེད་ན་མེད་དགོས་གི་རེད་ཟེར་དེ་ད་རྗེ་བདག་ཉིད་ཆེན་པོས་ད་དགོངས་པ་དེ་ཁས་ལེན་གི་ཡོད་མ་རེད། དེ་ག་རེ་ཟེར་ན། ཆོས་རྣམས་རང་བཞིན་གྱིས་ཡོད་གི་མ་རེད་ཟེར་ཡིན་ན་ཡང་གཏན་ནས་མེད་པ་མ་རེད། ཐ་སྙད་ཙམ་དུ་ཡོད་རེད། ཆོས་རྣམས་ཡོད་རེད་ཟེར་ཡིན་ན་རང་བཞིན་ནས་གྲུབ་གི་མ་རེད། རང་བཞིན་གྱིས་གྲུབ་གི་མ་རེད་ཟེར་ཡིན་ན་ཆོས་རྣམས་ཐ་སྙད་ཙམ་དུ་ཡོད་རེད་ཟེར། ད་ཡོད་མེད་ཀྱི་ཁྱད་པར་བཞི་ཕྱེ་བ་ཟེར་གྱི་འདུག་བ། དེ་དགོངས་པ་བླང་སྟངས་དེ་འདྲ་རེད་ད། འོ་དུས་སུ་བྱས། དེ་ནས་ད་དེའི་སྐབས་སུ་ད་དེ་འདྲའི་ལབ་དགོས་དེ་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་གི་མ་རེད། ཡིན་ན་ཐ་སྙད་ཙམ་དུ་ཡོད་གི་རེད་ཟེར་ཏེ་དེའི་ཁུངས་གཏུགས་ས་གི་མདོ་དེ་ག་རེ་ཟེར་ན། མདོ་ཁ་ཤས་ཀྱིས་ངས་དེ་ལ་མ་བཀོད་བཞག་ཡོད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། འོ་དེ་རེད་ད། འདུས་བྱས་ཀྱི་ཆོས་རྣམས་རྒྱུ་རྐྱེན་ལ་བརྟེན་ནས་སྐྱེའམ་འབྱུང་བའི་རྟེན་འབྱུང་ནི། ད་འདི་ག་ཚོད་ལ་ག་ཟེར་ན་གྲུབ་མཐའ་བཞི་ཀ་གི་རྟེན་འབྲེལ་འདོད་ཚུལ་སྦྱོར་བ། གྲུབ་མཐའ་གི་སོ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 ་གི་རྟེན་འབྲེལ་འདོད་ཚུལ་དེ་ད་ང་རང་གི་བསམ་ངོ་ལ་འཆར་ཚུལ་ཙམ་རེད་མ་གཏོགས་ཡིན་དེ་ཁྱད་པར་དེ་ཏག་ཏག་ཡིན་པའི་ཁྱད་པར་ཡོད་མ་རེད། འོ་དེ་ག་རེ་རེད་ཟེར་ན། འདུས་བྱས་ཀྱི་ཆོས་རྣམས་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའམ་འབྱུང་བའི་རྟེན་འབྱུང་ནི། གྲུབ་མཐའ་བཞི་ཀས་འདོད་པ་དང་ཟེར། ཆོས་ཐམས་ཅད་རང་གི་ཆ་ཤས་ལ་བརྟེན་ནས་བཏགས་པའམ་ལྟོས་ནས་གྲུབ་པའི་རྟེན་འབྲེལ་ནི་དབུ་མ་ཐལ་རང་གཉིས་ཀ་ཁས་ལེན་ནོ་ཟེར། དབུ་མ་ཐལ་འགྱུར་བས་འདོད་པའི་རྟེན་འབྲེལ་ཕྲ་མོ་ནི་རང་བཞིན་གྱིས་མ་གྲུབ་པ་གཞི་བྱས་པའི་སྟེང་ནས། གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་དང་ཆོས་གང་ཡིན་ཡང་རང་འཇོག་བྱེད་ཀྱི་སྒྲ་རྟོག་གིས་ཕར་བཏགས་པ་ཙམ་གྱིས་བཞག་པའི་རྟེན་འབྲེལ་ཡིན་ལ་ཟེར། དེས་ན་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་དང་རང་འཇོག་བྱེད་ཀྱི་སྒྲ་རྟོག་གིས་ཕར་བཏགས་པ་ཙམ་དང་། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་རྣམས་དོན་གཅིག་ཏུ་འདོད་དགོས་པ་འདྲ་ཟེར། རྟེན་འབྲེལ་ཕྲ་མོ་འདི་རྣམས་ཕྱིན་ཅི་མ་ལོག་པར་འཇོག་ཤེས་པ་ལ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཕྲ་མོ་རྟོགས་པ་སྔོན་དུ་འགྲོ་དགོས་སོ་ཟེར། དེ་འོ་ད་དབུ་མ་ཐལ་འགྱུར་ཁོ་རང་གི་ལུགས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད། ག་རེ་རེད་ཟེར་ན་རྟེན་འབྲེལ་ད་ལྟ་གི་མིང་ཙམ་བརྡ་ཙམ་གྱི་ད་གདགས་གཞི་ལ་བཏགས་ཙམ་གྱི་རྟེན་འབྲེལ་རྟོགས་པ་ལ་ཀུན་རྫོབ་ཕྲ་མོ་རྟོགས་དགོས་ཀྱི་རེད། ཀུན་རྫོབ་ཕྲ་མོ་རྟོགས་པ་ལ་ངེས་པར་དུ་སྟོང་ཉིད་རྟོགས་པ་ལ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་དེ་རྗེ་རིན་པོ་ཆེའི་དགོངས་པ་རེད། འོ་དེ་ཅི་བཤད་ཡོད་ད། འོ་ན་སྤྱིར་རྟེན་འབྲེལ་རྟོགས་ཚུལ་གང་ཡིན་ཞེ་ན་ཟེར། ད་དེ་ང་རང་གི་བསམ་ཚུལ་ཙམ་པོ་རེད་བ། དེ་ལ་ཁྱད་པར་ཡོད་པའི་ཁྱད་པར་ཡོད་མ་རེད། ད་རྣམ་པ་ཚོ་ཡང་དོགས་པ་ཡོད་ན་དེ་ག་ཚོད་དྲི་བ་བཏང་ན་འགྲིག་གི་རེད་བ། སྤྱིར་རྟེན་འབྲེལ་རྟོགས་ཚུལ་གང་ཡིན་ཞེ་ན། རྟེན་འབྲེལ་རྟོགས་ན་རྟེན་འབྲེལ་ཕྲ་མོ་རྟོགས་མི་དགོས་པས་རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་དང་། རང་གི་ཆ་ཤས་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་གང་རུང་རྟོགས་ན་རྟེན་འབྲེལ་རྟོགས་དགོས་སམ་སྙམ་ཟེར། དེ་ལྟར་ན་གཞན་སྡེ་ཕྱི་རོལ་པའི་རྟེན་འབྲེལ་རྟོགས་པར་ཐལ། རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི། ད་དེ་དོགས་གཅོད་འདྲ་མོ་རེད། ད་དེ་ང་རང་ཚོ་ད་དགེ་ལུགས་པ་གི་ད་གཞུང་ཁོ་རང་ནང་ལ་ཡང་དེ་ལ་མ་མཐུན་པ་ཏོག་ཙམ་ཅིག་སླེབས་དགོས་རེད། དེ་ད་མ་བཀོད་པའི་སྐད་ཆ་རེད། འོ་དེ་ག་རེ་ཟེར་ན། རྟེན་འབྲེལ་གྱི་ག་ཟེར། གང་རུང་རྟོགས་ན་རྟེན་འབྲེལ་རྟོགས་དགོས་སམ་སྙམ། དེ་ལྟར་ན་གཞན་སྡེ་ཕྱི་རོལ་པའི་རྟེན་འབྲེལ་རྟོགས་པར་ཐལ། རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་རྟོགས་པའི་ཕྱིར། མ་གྲུབ་ན་དེར་ཐལ་རྟོགས་པར་ཐལ། མཁས་གྲུབ་ཐམས་ཅད་མཁྱེན་པའི་སྟོང་ཐུན་ལས་ཟེར། རྟེན་འབྲེལ་གྱི་གཏན་ཚིགས་འདི་ཉིད་ཀྱིས་ཕྱོགས་ཆོས་ནི། དངོས་པོ་རྣམས་རྒྱུ་མེད་དུ་སྐྱེ་བར་འདོད་པ་མ་གཏོགས་པའི་གཞན་རྣམས་ཀྱི་ངོར་གྲུབ་ཟིན་པས་སྒྲུབ་མི་དགོས་ལ་གསུངས་པ་ཅིག་ད་མཁས་གྲུབ་རིན་པོ་ཆེའི་སྟོང་ཐུན་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། ད་ནང་བཞིན་གྱི་གཞན་སྡེ་ད་དེ་འདྲའི་ལབ་ཙང་ཡང་ནི་གཞན་སྡེ་ཚོ་གི་རྟེན་འབྲེལ་རྟོགས་ཟེར་ན་ཡང་འགྲིག་གི་ཡོད་མ་རེད། ད་རྟེན་འབྲེལ་རྟོགས་ཟེར་ན་ཡང་འགྲིག་གི་ཡོད་མ་རེད། གཞན་སྡེ་དེ་རྣམས་ཀྱི་རྟེན་འབྲེལ་རྟོགས་ཟེར་ན་ཡང་མི་འཐད་དེ། རྟེན་འབྲེལ་གྱི་རྟགས་ཀྱིས་དངོས་པོ་བདེན་མེད་དུ་སྒྲུབ་པའི་ཚེ། དེ་འདྲའི་རྟགས་དེ་ནང་སྡེ་དངོས་སྨྲ་བ་རྣམས་ལ་འགལ་རྟགས་སུ་སོང་བ་དང་གཞན་སྡེ་ཕྱི་རོལ་པ་ལ་མ་གྲུབ་པའི་གཏན་ཚིགས་ཡིན་པའི་ཕྱིར། དེ་ལྟར་རྟེན་འབྲེལ་རྟོགས་པ་ལས་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་འགལ་བ་དང་ནི་མ་གྲུབ་པ། མཐོང་བ་དེ་ཡིས་ཁྱོད་ཀྱི་ལུགས་ཞེས་གསུངས་པའི་ཕྱིར་ཟེར་བ་དེ་རྟེན་འབྲེལ་བསྟོད་པའི་ལུང་དེ་དྲངས་བཞག་ཡོད་རེད། ད་ན། འོ་ཞེས་གསུངས་ཟེར། འོ་ན་ཇི་ལྟར་ཡིན་ཞེ་ན་ཟེར། དེ་ལ་རང་གི་རྨོངས་འཆར་ཙམ་ཞུས་ན་ཟེར། ད་ང་རང་གི་བསམ་ཚུལ་ཙམ་ཞུས་ན་ཟེར་བ་འདི་ལ། ད་དེ་ད་འགལ་བ་མེད་ཡག་གི་ཅིག་ཞུ་དགོས་ཀྱི་རེད་བ། རྨོངས་འཆར་ཙམ་ཞུས་ན། དེས་ན་ཟེར། འབྲས་བུ་རྣམས་རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་རྟོགས་པ་ཙམ་གྱིས་རྟེན་འབྲེལ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་རྟོགས་མི་དགོས་ཏེ་ཟེར། གང་ཟག་དེ་རྟེན་འབྲེལ་རྟོགས་ན་གང་ཟག་དེ་རྟེན་འབྲེལ་ཁས་ལེན་པའི་སྒོ་ནས་རྟོགས་དགོས་པའི་ཕྱིར་ཟེར། དེར་ཐལ། གཞན་སྡེ་དེ་དག་གིས་རྟེན་འབྲེལ་ཁས་མི་ལེན་པའི་ཕྱིར། དེར་ཐལ། ལེགས་བཤད་དྲང་ངེས་ལེགས་བཤད་སྙིང་པོ་ལས་ཟེར། དེ་ཡང་ད་རྗེ་རིན་པོ་ཆེའི་དགོངས་པ། དངོས་པོ་རྣམས་རྟག་པར་སྨྲ་བའི་ཕྱི་རོལ་པས་རྟེན་འབྲེལ་ཁས་མི་ལེན་པས་ཆོས་བདེན་པར་གྲུབ་པར་འདོད་པ་ནི། བསྟན་པའི་ལུགས་མིན་པས་ཚ་ཡི་གནས་མིན་ལ་ཞེས་གསུངས་སོ་ཟེར་བ་དེ་རེད་ད། འོ་ད་དེ་ཡིན་ཙང་ད་དེ་ག་དུས་ལ་ནི་དོགས་གཅོད་དེ་བྱས་ད། འོ་ན་བྱེ་བྲག་སྨྲ་བས་ཨ་ནི་རྟེན་འབྲེལ་གང་ཅི་ཁས་ལེན་གི་རེད་ཟེར་ན། ས་སྟེང་སྡེ་པ་མ་གཏོགས་པའི་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་རྣམས་ཀྱིས། འོ་ཡ། འདུས་བྱས་ཀྱི་ཆོས་ཡིན་དགོས་པ་འདོད་གི་རེད། ད་བྱེ་བྲག་སྨྲ་བ་ལུགས་ལ་བྱེ་བྲག་སྡེ་པ་མང་པོ་ཡོད་རེད་བ། བྱེ་བྲག་སྨྲ་བ་སྡེ་པ་མང་པོ་ཡོད་ཙང་དེའི་ནང་ནས་ས་སྟེང་སྡེ་པ་ཟེར་ཡ་དེ་མ་གཏོགས་པའི། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ། འོ་དེ་ཚོ་ག་རེ་ཟེར་ན་རྟེན་འབྲེལ་ལ་ད་འདུས་བྱས་ཡིན་དགོས་ཀྱི་རེད། ད་ས་སྟེང་སྡེ་པ་ག་རེ་རེད་ཟེར་ན། ཨ་ནི་ཆོས་ཐམས་ཅད་དེ་ནས་རྟེན་འབྲེལ་ཟེར་དེ་སྤྱིར་བཏང་རྟེན་འབྲེལ་ཟེར་དེ་ཨ་ནི་རྟག་པ་ཁས་ལེན་དགོས་པ་རེད། དེ་བཞིན་གཤེགས་པ་རྣམས་འབྱུང་ཡང་རུང་མ་འབྱུང་ཡང་རུང་ཆོས་འདི་ནི་གནས་པ་ཁོ་ནའོ་ཞེས་པའི་མདོ་ལ་བརྟེན་ནས། འོ་རྟེན་འབྲེལ་དེ་རྟག་པ་ཡིན་པར་འདོད་པ་རེད། ས་སྟེང་སྡེ་པ་ཟེར་གྱི་འདུག་བ། བྱེ་བྲག་སྨྲ་བ་གི་ནང་གསེས། ད་དབུ་མ་ཐལ་རང་གཉིས་ཀས་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་པར་འདོད་ཅེས། རྣམ་གཞག་ཁས་ལེན་པ་དང་ཟེར། དཔལ་ལྡན་ཟླ་བའི་ཚིག་གསལ་ལས་ས་མུ་གོང་ན་མེད་པ་ལྟར་ཞེས་འབྱུང་བས་ཟེར། འོ་ད་དེ་རེད། ད་ཨ་ལེ་དེ་ཚེ་རེ་ན་བློ་བསྡུ་མི་དགོས་པ་བྱས། ད་གང་ལྟར་མ་ལྟར་ཨ་ནི་ད་འཕྲལ་རྟེན་ལྟོས་སམ་དོན་གཅིག་རྣམ་གྲངས་པ་ཡིན་ན་ཟེར། ད་དེ་འོག་ཏུ་འདུག་བ། འཕྲལ་རྟེན་ལྟོས་སམ་དོན་གཅིག་རྣམ་གྲངས་པ་ཡིན་ན། རྒྱལ་སྲས་གཞོན་ནུ་དོན་གྲུབ་རྫ་མཁན་གྱི་ཆུ་བོ་སྣང་བྱེད་དང་འཕྲད་པ་དང་། ལྷ་དབང་བློས་རྣམ་འགྲེལ་ལེའུ་གཉིས་པའི་འགྲེལ་པ་ལས། དབང་པོ་དང་བརྒྱ་བྱིན་ཞེས་པའི་སྒྲ་གཉིས་རྣམ་གྲངས་པར་གསུངས་པ་ལས། དབང་པོ་ཞེས་པའི་སྒྲ་བརྒྱ་བྱིན་ལ་གོ་དགོས་ན། དབང་པོ་ཉིད་ཉིད་ལ་དབང་པོ་ཞེས་པའི་སྒྲ་མ་འཇུག་པ་ཧ་ཅང་ཐལ་ལོ་སྙམ་ཟེར། ཡང་ན་དབང་པོ་ཞེས་པའི་སྒྲ་དེ་བརྒྱ་བྱིན་ཞེས་པའི་སྒྲ་ཡིན་ཟེར་ན་ཡང་རྐྱེན་དེ་འཇུག་གོ་ཟེར། གཞན་ཡང་འཕྲད་ཚུལ་ལ་སྐབས་ཐོབ་ཀྱི་གོ་ཚུལ་མི་འདྲ་བ་དུ་མ་ཡོད་པ་ཡིན་ཏེ། སྔོན་འཛིན་སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་ལྟ་བུ། དེ་སྐད་ཅིག་གཞན་གྱིས་བར་མ་ཆོད་པར་འཕྲད་པ་དང་ཟེར། འདོད་འཇོ་དུ་གནས་པའི་རྡུལ་ཕྲན་ལྟ་བུ་ཆོས་ཅན་གཞན་གྱིས་བར་མ་ཆོད་པར་འཕྲད་པ་དང་ཟེར། མ་བུ་གཉིས་ལྷན་ཅིག་ཏུ་གནས་པ་ལྟ་བུ། ཉེ་བར་གནས་པར་འཕྲད་པར་འཇོག་པ་སོགས་ཡོད་གསུངས་ཟེར་བ། ད་དེ་འཕྲད་ཚུལ་དེ་རེད། ད་དོན་གཅིག་རྣམ་གྲངས་པ་ཡིན་ཟེར་ན་དེ་ཚོ་འགྲིག་གི་མི་འདུག་ཟེར་གོ་ད། འོ་དེ་ཟེར་ཟེར་བ་རེད། ད་དཔལ་ལྡན་ཟླ་བའི་དབུ་མ་ཚིག་གསལ་ལས་ཟེར། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ལས། ས་མུ་གོང་ན་མེད་པའི་པ་ཏ་ནི་འབྱུང་བའི་དོན་ཡིན་པས། ས་མུ་པ་ཏ་ཡི་སྒྲ་ནི་འབྱུང་བ་ལ་འཇུག་གོ། དེའི་ཕྱིར་དངོས་པོ་རྣམས་འབྱུང་བ་རྒྱུ་དང་བཅས་པ་རྐྱེན་ལ་ལྟོས་པ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཏོ་ཞེས་གསུངས་པའི་དོན་ནི། འདིའི་རྒྱུ་རྐྱེན་ནི་སྐྱེ་མཆེད་ཁོ་ན་ལ་གོ་རྒྱུ་མིན་པར་གདགས་གཞི་ལ་གོ་ཆོད་པ་འདྲ་སྟེ་ཟེར། འོ་དེ་ད་དེ་སྐས་ཚིག་བྱང་ཆུབ་ཆེན་པོའི་ལུང་དུ་ཕར་དྲངས་བཞག་ཡོད་རེད། དེ་གི་འགྲེལ་བ་བྱས་ནས་ད། ད་ག་ནང་བཞིན་གྱི་ད་ང་ཚོ་འདི་ནས། འོ་དེ་ཐ་སྙད་དུ་ཡོད་པའི་ད་ལུང་གི་ཤེས་བྱེད་དུ་སོང་ཡིན་ས་རེད་ད། རང་བཞིན་གྱིས་མེད་ཀྱང་ཐ་སྙད་དུ་ཡོད་པར་སྟོན་པའི་ལུང་གི་ཤེས་བྱེད་ག་རེ་ཟེར་ན། ཡང་བར་མའི་མདོ་བྱས། ཡང་མདོ་ལས་བྱས། རྩ་ཤེས་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་བཞིན་རྩོད་ཟློག་བྱས། ལ། དེ་ནི་ངས་ཞོག་ཉི་མ་འགྲོ་མ་སོང་། ཉིན་དུ། ཨོ་ཡ་ཡ། ད་དེ་ནས་ད་དུས་སུ་རྡོག་རྡོག་ཙམ་ཤེས་བྱ་འགྲིག་གི་འདུག་གནད་འགག་མི་འདུག་ད་ག་རེ་རེད་ཟེར་ན། ཡན་ལག་12་འདོད་ཚུལ་སྦྱོར་བ། ཡན་ལག་12་འདོད་ཚུལ་དེ་ལ་ཨ་ནི་རང་རྒྱུད་པའི་ཡན་ལག་12་འདོད་ཚུལ་དང་ཨ་ནི་བྱེ་བྲག་སྨྲ་བའི་ཡན་ལག་12་འདོད་ཚུལ་ཡོད་རེད། རང་རྒྱུད་པའི་ཡན་ལག་12་འདོད་ཚུལ་དེ་ལ་ཨ་ནི་ག་ད་ང་རང་ཚོ་ག་རེ་ཟེར་ན། ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་ཨ་ནི་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། དེ་གི་ནང་ནས་ད་མ་རིག་པ་དེ་ལ་ཨ་ནི་དོགས་གཅོད་ཏོག་ཙམ་གནང་ཡོད། ཡན་ལག་དང་པོ་མ་རིག་པ་ལ་གྲུབ་མཐའ་གོང་འོག་གི་འདོད་ཚུལ་དང་། མ་རིག་པ་ལ་དེ་ནས་ཨ་ནི་ཀུན་བརྟགས་དང་ལྷན་སྐྱེས་ཡོད་མེད། ཡན་ལག་དང་པོ་གི་རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་བརྩིས་པའི་མ་རིག་པ་དེ་ལ་ག་རེ་ག་རེ་ཡིན་མིན། འོ་དེ་སྐོར་ལ་དོགས་གཅོད་འདི་ལ་མ་བཀོད་བཞག་ཡོད། ད་ག་ནང་བཞིན་གཉིས་པ་འདུ་བྱེད་ཀྱི་ལས་སྦྱོར་བ། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ཨ་ནི་ད་འཕེན་བྱེད་ཀྱི་ལས་ཡིན་དགོས་མེད། དེ་ལ་ངེས་པའི་ལས་ཡིན་པས་ཆོག་དང་མ་ཆོག་ཨ་ནི་འཕགས་པའི་རྟེན་ལ་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་ཡོད་དང་མེད་ཟེར་ནས་འོ་དོགས་གཅོད་དེ་བཞག་མ་བཀོད་བཞག་ཡོད། ཨ་ནི་ད་ག་ནང་བཞིན་གྱི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་སྐབས་སུ་བབ་པ་ད་བྱེ་བྲག་སྨྲ་བའི་ལུགས་ལ་རྟེན་འབྲེལ་དེ་སྤྱིར་བཏང་བསྡུས་བསྡུས་རེད། ཞེ་དྲག་རྒྱས་པོ་ཡོད་མ་རེད། འོ་དེ་ཡིན་ཙང་ནས་བྱེ་བྲག་སྨྲ་བའི་ལུགས་ལ་རྟེན་འབྲེལ་དེ་ལ་ག་རེ་ཟེར་ན། སྐད་ཅིག་མའི་རྟེན་འབྲེལ་ཟེར་མཁན་དང་། འབྲེལ་བ་ཅན་གྱི་རྟེན་འབྲེལ་ཟེར་བ་དང་། ཨ་ནི་འོ་ཡ་གནས་སྐབས་ཀྱི་རྟེན་འབྲེལ་ཟེར། རྒྱུན་ཆགས་པའི་རྟེན་འབྲེལ་ཟེར། ཐ་སྙད་བཞི་བྱེད་དགོས་པ་རེད། འོ་བྱེ་བྲག་སྨྲ་བའི་ད་སྐད་ཅིག་མའི་རྟེན་འབྲེལ་ཟེར་དེ་ག་རེ་ཟེར་ན། སྐད་ཅིག་མ་གཅིག་ལ་དཔེར་ན་སྐད་ཅིག་མ་གཅིག་ལ་རྟེན་འབྲེལ་ཡན་ལག་12་བརྩི་ཡ་ཡོད་རེད། ག་རེ་རེད་ཟེར་ན། སྲོག་གཅོད་པའི་སྐད་ཅིག་མ་གཅིག་ལ། ད་སྐད་ཅིག་མ་ཟེར་དེ་ད་ང་ཚོ་རིང་ཐུང་མང་པོ་བཤད་ཡོད་རེད་བ། ཞག་ཚོད་ཀྱི་སྐད་ཅིག་མ་ཟེར་དེ། ཐུང་ཐུང་གི་སྐད་ཅིག་མ་ཟེར་མང་པོ་ཡོད་རེད། འོ་དེ་འདྲ་ཡིན་ཙང་ནས་སྐད་ཅིག་མ་གཅིག་ལ་ཨ་ནི་ག་རེ། འོ་ཡ་དཔེར་ན་སྲོག་གཅོད་པའི་གི་གནས་སྐབས་འདྲ་མོ་ཅིག་བཞག་གི་ཡིན་ན། སྲོག་གཅོད་པའི་སྐད་ཅིག་མ་གཅིག་ལ་ཨ་ནི་དེ་སྐབས་སུ་ཨ་ནི་རྨོངས་པ་དེ་ལ་མ་རིག་པ་བྱས། སྲོག་གཅོད་པ་ལ་རྨོངས་པའི་རྨོངས་པ་དེ་ལ་མ་རིག་པ་བྱས། དེའི་གནས་སྐབས་ཀྱི་ཨ་ནི་ཤེས་པ་དེ་ལ་རྣམ་ཤེས་བྱས། རྣམ་ཤེས་བྱས། ད་ག་ནང་བཞིན་དེའི་སྐབས་ཀྱི་ཨ་ནི་གཟུགས། སྐད་ཅིག་མ་དེའི་གནས་སྐབས་ཀྱི་གཟུགས་ཕུང་སོ་སོ་ལ་ཨ་ནི་ག་རེ་མིང་གཟུགས་ཀྱི་རྟེན་འབྲེལ་ཟེར་དང་། ཨ་ནི་རྣམ་ཤེས་རྟེན་འབྲེལ་ཟེར་དང་། ཨ་ནི་སེམས་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཟེར་མིང་བཏགས་འདྲ་མོ་དེ་ཚོ་གང་ག་ད་རྟེན་འབྲེལ་མཚན་ཉིད་པ་མ་རེད། ཡན་ལག་12་མཚན་ཉིད་པ་མ་རེད། ཁོ་རང་གི་ད་གྲུབ་མཐའི་འོག་གི་མིང་བཏགས་བཞག་རེད་བ། འོ་སྐད་ཅིག་མ་གཅིག་ལ་ཡན་ལག་12་འདུག་སེ་བརྩིས་ཡོད་རེད། རྒ་ཤི་ལས་ཞིག་པ་དང་རྒ་ཤི་ལ་བཞག་འདྲ་མོ་དང་། འོ་ཡ། འོ་དེ་འདྲའི་ཅན་མ་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི། འབྲེལ་བ་ཅན་གྱི་རྟེན་འབྲེལ་ཟེར་ཏེ། རྟེན་འབྲེལ་ཡན་ལག་12་དེ་སྔ་མ་སྔ་མ་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་ཕྱི་མ་ཕྱི་མ་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་པའི་ཆ་ནས་འབྲེལ་བ་ཅན་གྱི་རྟེན་འབྲེལ་ཟེར་མིང་བཏགས་བཞག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ག་ཟེར། སྐད་ཅིག་མའི་དང་འབྲེལ་བ་ཅན་གྱི་དེ། ད་གནས་སྐབས་པའི་རྟེན་འབྲེལ་ཟེར་ཡ་དེ་ཨ་ནི་སྐྱེ་བ་སྔ་ཕྱི་གསུམ་ཀ་གི་གནས་སྐབས་ལ་མར་རྒྱ་ཆེ་ནས། ཨ་ནི་དེའི་གནས་སྐབས་ཀྱི་མ་རིག་པའི་གནས་སྐབས་ཀྱི་ཕུང་པོ་ལྔ་ཀ་དེ་ལ་མ་རིག་པའི་རྟེན་འབྲེལ་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་གཉིས་པ་འདུ་བྱེད་ཀྱི་ལས་ཀྱི་གནས་སྐབས་ཀྱི་རྟེན་འབྲེལ་དེ་ལ་ཨ་ནི་གནས་སྐབས་ཀྱི་རྟེན་འབྲེལ་ཟེར་དུས་སུ་བྱས་ནས་ཡན་ལག་12་ལ་མར་རྒྱ་ཡོད་རེད། དེ་ལ་གནས་སྐབས་པའི་རྟེན་འབྲེལ་ཟེར། གནས་སྐབས་པའི་རྟེན་འབྲེལ་ཟེར་ཡ་དེ་སྐྱེ་བ་གསུམ་ལ་རྒྱ་ལ། སྐྱེ་བ་སྔ་མ་དང་ད་ལྟ་དང་ཕྱི་མའི་གནས་སྐབས་གསུམ་ལ་རྒྱ་ཡོད་རེད། དེ་ཡང་ག་རེ་ཟེར་ན། དགོས་པ་ག་རེ་ཡོད་ཟེར་ན། རྨོངས་པ་རྣམ་པར་ལྡོག་ཕྱིར་རོ་ཟེར་རྩ་བ་ན་ཡོད་རེད་བ། སྐྱེ་བ་སྔ་མ་ག་རེ་ཡིན་ན་བསམ་པའི་རྨོངས་པ་དང་། ད་ལྟ་བ་ཇི་ལྟ་བུར་གནས་སམ་སྙམ་པའི་རྨོངས་པ་དང་། མ་འོངས་པ་སྐྱེ་བ་ཕྱི་མ་ཡོད་དམ་སྙམ་པའི་རྨོངས་པ་གསུམ་ལྡོག་པའི་ཆེད་དུ་སྐྱེ་བ་སྔ་ཕྱི་གསུམ་ལ་མར་རྒྱ་ཆེ་ནས། འོ་གནས་སྐབས་ཀྱི་རྟེན་འབྲེལ་ཟེར་མཁན་ཅིག་བཤད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི། རྒྱུན་ཆགས་པའི་འབྲེལ་བ་ཅན་གྱི་རྟེན་འབྲེལ་ཟེར་གོ་དེ། རྒྱུ་རྐྱེན་སྔ་མ་ལ་བརྟེན་ནས་ཕྱི་མ་འབྲེལ་བ་གྲུབ་པ་ཡིན་ཙང་ཨ་ནི་འབྲེལ་བ་ཅན་གྱི་རྟེན་འབྲེལ་ཟེར་འོ་དུ་བཤད་ཡོད་པ་ཡིན་ཙང་ནི། འོ་དེ་མ་གཏོགས་ད་གནས་ཚུལ་རྡོག་རྡོག་འདྲ་མོ་དུ་ཟིན་ཡོང་། ལགས་སོ། ད་དྲི་བ་བཀོད་མཁན་དང་པོ་ལ་འདི་རེད། རྡོ་རྗེ་ཉི་མ། ཨོ་ལགས་སོ། ཐོག་མར་དེ་ལ་དགེ་བཤེས་ལ་འཚམས་འདྲི་ཞུ། དེ་ནས་དགེ་བཤེས་ལགས་ཀྱིས་རྩོམ་བྱུང་གི་ཤོག་གྲངས་41་གི་ནང་ལོགས་ལ། རང་རྒྱུད་པ་མན་ཆད་རང་སྡེ་དངོས་པོ་སྨྲ་བ་ཐམས་ཅད་ཀྱིས་རང་བཞིན་གྱིས་མ་གྲུབ་ན་རྟེན་འབྲེལ་འབྱུང་མི་ཤེས་པས་རྟག་མཐར་ལྷུང་ཟེར་དེ་འདྲ་ཅིག་འདུག་བ་ལ། དེ་ཡིན་དུས་རང་རྒྱུད་པ་མན་ཆད་ཀྱིས། དེ་ནས་དངོས་པོ་སྨྲ་བ་ཐམས་ཅད་ཀྱིས་རང་བཞིན་གྱིས་མ་གྲུབ་ན་རྟེན་འབྲེལ་འབྱུང་མི་ཤེས་པའི་གི་གནད་འགག་གཙོ་བོ་དེ་ག་བ་ལ་ཐུག་རེད་ཟེར་དྲི་བ་དང་པོ་དེ་བྱས། དེ་ནས་དེ་དག་གི་ལུགས་ལ། རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་དགོས་ཞེས་པའི་གི་ཁུངས་ལུང་དེ་ ཞུ་དེ་ཚོ་མ་ཡིན་པ་གསལ་ཁ་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་ན་གསལ་ཁ་ཅིག་གསུང་རོགས་གནང་། ག་ཟེར། རང་རྒྱུད་པ་མན་ཆད་ཀྱི་ལུགས་ལ་རྟེན་འབྲེལ་ཡིན་ན། དེ་ནས་རང་བཞིན་གྱིས་གྲུབ་དགོས་རེད་ཟེར་རྒྱ་གཞུང་གི་ཁུངས་གསལ་ཁ་ཡོད་རེད་ཡོད་མ་རེད། རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་དགོས་ཀྱི་རེད་ཟེར། རང་རྒྱུད་པ་མན་ཆད་ཀྱིས་ཟེར་གྱི་ཡོད་རེད་བ། ཨ་ནི་ད་ད་ལྟ་ངས་བཤད་ཡ་དེ་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་རང་རྒྱུད་པ་མན་ཆད་ཀྱིས་ཨ་ནི་རྟེན་འབྲེལ་འཇོག་མི་ཤེས་ཟེར་དེ་གཙོ་བོ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་བཤད་དགོས་རེད། འདི་རྣམ་པ་བཤད་དགོས་རེད། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་རང་རྒྱུད་པ་མན་ཆད་ཀྱིས་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ཙང་ནས། རྟེན་འབྲེལ་འཇོག་པ་ལ་རང་ངོས་ནས་མ་གྲུབ་པ་གཞི་བཅས་ཀྱི་སྟེང་ནས་རྟེན་འབྲེལ་གྱི་རྣམ་གཞག་དེ་འཇོག་ཤེས་ཀྱི་མེད་པ་ཡིན་ཙང་ནས། འོ་དུས་བྱས་ན་དེ་ནི་འོ་རྟག་མཐའ་ལ་ལྷུང་འགྲོ་གི་རེད་ཟེར་ཏེ། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་འོ་རྟེན་འབྲེལ་གྱི་རྣམ་གཞག་དེ་འཇོག་ཤེས་ཀྱི་མ་རེད་ཟེར། སྤྱིར་བཏང་ལ་རང་རྒྱུད་པ་ཁོ་རང་ལུགས་ཀྱི་རྟེན་འབྲེལ་དེ་འཇོག་གི་རེད་བ། འོ་དེ་རེད། ད་རྟེན་འབྲེལ་ད་ག་ཟེར། གཉིས་པ་དེ་ག་རེ་ཟེར། རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་དགོས་ཞེས་རྒྱ་གཞུང་གི་ཁུངས་གསལ་ཁ་ཡོད་རེད་ཡོད་མ་རེད། དེ་དག་གི་ལུགས་ལ། རང་རྒྱུད་པའི་ལུགས་ལ་ཨེ། རང་རྒྱུད་པ་མན་ཆད་ཀྱི་ལུགས་ལ། རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་དགོས་ཞེས་པའི་ཚིག་གསལ་ཁ། ད་རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་དགོས་ཀྱི་རེད་ཟེར་ཚིག་ཁོ་རང་ད་ག་རང་ཡོད་པ་དེ་དེ་གན་མཇལ་མ་སོང་རེད་བ། ཡིན་ན་ཡང་ད་རང་རྒྱུད་པའི་ལུགས་ལ་རྟེན་འབྲེལ་ན་རང་ངོས་ནས་གྲུབ་དགོས་ཀྱི་དེ་ཡིན་པ་རེད་བ། ག་ཟེར། རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། འོ་རྫས་སུ་གྲུབ་པ་མ་གཞན་སེམས་སུ་གྲུབ་པའི་ཆའོ་ཟེར་རང་རྒྱུད་པའི་ལུགས་ལ་ཁས་བཞག་ཡོད་ར། གཞི་གྲུབ་ན་རྫས་སུ་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རྫས་སུ་གྲུབ་པ་མ་གཏོགས་པའི་ཨ་ནི་གཞན་སེམས་སུ་གྲུབ་པའི་ཆའོ་གསུངས་པ་ཡིན་ཙང་ནས། འོ་དེ་གི་ལན་ཐེབས་འགྲོ་གི་རེད་བསམ་གི་འདུག་མ་གཏོགས་དམིགས་བསལ་རྟེན་འབྲེལ་ཡིན་ན་ཨ་ནི་རང་ངོས་ནས་གྲུབ་དགོས་ཟེར་ཚིག་ད་ག་རང་ཡོད་པ་ཅིག་ངས་མཇལ་མ་སོང་ལ། ལགས་སོ། དེ་ནས་རང་རྒྱུད་པའི་ལུགས་ལ་རང་བཞིན་གྱིས་གྲུབ་པ་དེ་ཞལ་གྱིས་བཞེས་ཀྱི་ཡོད་ན། མཁན་ཆེན་ཞི་བ་འཚོ་གི་དབུ་མ་རྒྱན་གྱི་ནང་ལོགས་ལ། བདག་དང་གཞན་མེད་དངོས་འདི་དག། ཡང་དག་མཐུན་ན་གཅིག་པ་དང་། དེ་མིན་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར། དཔེ་དང་བཅས་ཏེ་ཚིག་གསལ་ཁ་ཕྱི་ནང་གི་དངོས་པོ་ཐམས་ཅད་རང་བཞིན་གྱིས་མེད་པ་གསུང་གི་འདུག་ཨ། དེ་དང་དངོས་སུ་འགལ་འགྲོ་གི་མ་རེད། གང་ཅི་གང་ཅི་ཁྱོད་ཡག་པོ་ཅིག་ལབ་དང་། དབུ་མ་རྒྱན་གྱི་ནང་ལོགས་ལ། བདག་དང་གཞན་མེད་དངོས་འདི་དག། ཡང་དག་མཐུན་ན་གཅིག་པ་དང་། དེ་མིན་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར་གསུངས་ཡོད་ཨ། དེ་དཔེ་དང་བཅས་པའི་སྒོ་ནས་ཕྱི་ནང་གི་དངོས་པོ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གསུང་གི་འདུག་གསལ་ཁ་གསུང་གི་འདུག་ཨ། དེ་དང་འགལ་འགྲོ་གི་མ་རེད། ག་རེ་འགལ་གི་མ་རེད་ཟེར་བ་ཡིན། རང་རྒྱུད་པའི་ལུགས་ལ་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་ན། འགལ་བ་ག་རེ་ལ་གཏུག་གི་ཡོད། ཁྱོད་འགལ་བ་འགྲོ་ས་ཅིག་དགོས་ཀྱི་རེད་བ། དབུ་མ་རྒྱན་གྱི་ནང་ལོགས་ལ་རང་ཕྱི་ནང་གི་དངོས་པོ་ཐམས་ཅད་རང་བཞིན་གྱིས་མེད་པར་གསུངས་འདུག་ག་རེ་དང་འགལ་གི་རེད་ཟེར་བ། ད་ཁྱོད་རང་དེ་ལྟ་དགོས་ར། ཟེར་མེད། དབུ་མ་རྒྱན་གྱི་ནང་ལོགས་ལ་ཕྱི་ནང་གི་དངོས་པོ་ཐམས་ཅད་རང་བཞིན་གྱིས་རྩ་བ་རང་ནས་མེད། གཟུགས་བརྙན་ནང་བཞིན་ཡིན་ཟེར་གསུང་གི་འདུག་ཨ། འགྲིག་གི་འགྲིག་གི་འདུག་ཁྱེད་ཀྱིས་རང་རྒྱུད་པའི་ལུགས་ལ་རང་བཞིན་གྱིས་གྲུབ་པ་ཡོད་རེད་གསུང་གི་རེད་བ། ཡོད་རེད་བ། དེ་ནས་དེ་གཉིས་དངོས་སུ་འགལ་འགྲོ་གི་མ་རེད། ག་བ་འགལ་གི་རེད། རང་རྒྱུད་པའི་ལུགས་ལ་ངས་ད་ལྟ་ལབ་ཚར་སོང་ཨ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རྫས་སུ་གྲུབ་པ་མ་གཏོགས་གཞན་སེམས་སུ་གྲུབ་པའི་ཆའོ་ཟེར་གསུངས་ཡོད་རེད་ད། ཨོ་ལགས་སོ། ད་དྲི་བ་གཉིས་པ་ལ་བསྟན་འཛིན་ཆོས་སྒྲོན། དེ་ལ་དེ་ནི་ང་ཡི་དྲི་བ་དེ་གསུང་ཆོས་46་དེ་ལ་རྒན་ལགས་ཀྱིས་དེ་ན་རྣམ་ཤེས་ཀྱི་རྟེན་འབྲེལ་དེ་ལ་རང་རྒྱུ་ལས་ཉོན་གྱི་དབང་གིས་ཡང་སྲིད་དུ་ཉིང་མཚམས་སྦྱོར་མ་ཐག་པའི་གང་ཟག་རྒྱུད་ཀྱི་ཟག་བཅས་ཉིད་རྣམ་སྨིན་པའི་ངོ་བོ་ལ་གསུངས་འདུག་ནི་ཡང་སྲིད་དུ་ཉིང་མཚམས་སྦྱར་མ་ཐག་པ་ལ་དེ་དེ་འདྲ་མ་གི་མངལ་གྱི་ཉིང་མཚམས་སྦྱར་མ་ཐག་པ་ལ་གསུངས་ཡང་གཞན་པ་ག་འདྲ་ཡིན་ན་གསུངས་ཡང་། གལ་སྲིད་མ་གི་ཉིང་མཚམས་སྦྱར་མ་ཐག་པའི་མ་བཞག་སོང་ན་ད། ཤུམ་དེ་བཟོད་རྩོད་པའི་རྣམ་ཤེས་ཙམ་གྱི་ཕུང་པོ་དང་མིང་དང་གཟུགས་ནི་དེ་སེམས་ཀྱི་སྐྱེ་མཆེད་དྲུག་ནི་ཚུན་ཆད་དུ་ཞེས་པའི་སྐབས་སུ་གོ། ཨ་ནི་རྩ་བ་དེ་དང་ཨ་ནི་ཤུམ་ཚོའི་སྐབས་སུ་ལ་དེ། རྣམ་ཤེས་ནི་ཨ་ནི་སྐྱེ་བ་དེ་མ་གི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་ཨ་ནི་སྐྱེ་མཆེད་ཀྱི་ཕུང་པོ་ལྔ་ལ་བཞག་གསུངས་དང་། འོ་དེ་གཞུང་དེ་ཨ་ནི་ག་འདྲའི་དགོངས་པ་ཡིན་ན་གསུངས། ད་ངས་ལབ་དེ་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་དེ་རེད། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་རྣམ་ཤེས་རྟེན་འབྲེལ་གྱི་འདུག་བ། སྤྱིར་བཏང་རྣམ་ཤེས་རྟེན་འབྲེལ་དང་ཡན་ལག་12ཀྱི་ནང་ཚན་བྱས་པའི་རྣམ་ཤེས་རྟེན་འབྲེལ་ལ་ཁྱད་པར་ཡོད་རེད། འོ་དེ་འདྲ་ཡིན་ཙང་ད་ལྟ་ཡན་ལག་12ཀྱི་ནང་ཚན་བྱས་པའི་རྣམ་ཤེས་རྟེན་འབྲེལ་ཟེར་དེ་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་ད་ངས་དེ་གཙང་ཤོས་ནས་བྲིས་ད་ག་རང་རེད། འོ་དེ་འདྲ་ཡིན་ཙང་ནི་ད་ལྟ་ཁྱེད་རང་གི་ལབ་ཡ་དེ་ག་རེ་ཟེར་ན། སྤྱིར་བཏང་ནས་སྤྱིར་རྣམ་ཤེས་ཀྱི་རྟེན་འབྲེལ་ལ་ཡ་ཨ་ནི་རྣམ་ཤེས་ཚོགས་དྲུག་ག་ཡོད་གསུངས་པ། ཨ་ནི་རྒན་ལགས་ནི་སྤྱིར་རྣམ་ཤེས་རྟེན་འབྲེལ་འཁོར་བ་པོ་སྤྱི་ལ་ཁྱབ་པའི་རྣམ་ཤེས་རྟེན་འབྲེལ་ཚད་ཅིག་ག་འདྲ་བཞག་འོ་རེད་དེ་འདྲ་ན། ལ། འཁོར་བ་པོ་སྤྱི་ལ་ཁྱབ་པའི་རྣམ་ཤེས་རྟེན་འབྲེལ་རེད་འོ་ཚད་ཅིག་གསུང་རོགས་གནང་། ད་རྣམ་ཤེས་ཚོགས་དྲུག་གང་རུང་ཡིན་མིན་ལྟར་འཇུག་པར་ད་ང་ཚོ་ལས་དང་ཉོན་མོངས་པའི་དབང་གིས་ཚེ་སྐབས་འདི་སུ་ག་སྐབས་འདི་རྟེན་འབྲེལ་ཡན་ལག་12དེ་གཙོ་བོ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དེའི་གཞི་བཞག་བྱེད་ཀྱི་ཡིན་ན་ཨ་ནི་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་རྣམ་ཤེས་ཚོགས་དྲུག་པོ་གང་རུང་ཡིན་ན་རྣམ་ཤེས་ཀྱི་རྟེན་འབྲེལ་ཡིན་པས་ཁྱབ་པ་ཟེར་གྱི་ཡོད་རེད། གསུམ་པ་སྐྱེལ་མཁན་ལ་འདི་ཐུབ་བསྟན་དཔལ་འཛོམས་རེད་བ། དེའི་རྗེས་ལ་ཇོ་ནང་པ་ཐུབ་བསྟན་རྒྱལ་མཚན། དང་པོ་ཐུབ་བསྟན་དཔལ་འཛོམས། དེའི་རྗེས་ལ་ཇོ་ནང་པ་ཐུབ་བསྟན་རྒྱལ་མཚན། ལགས་སོ། རྒན་ལགས་ཨ་ནི་དྲི་བ་འདི་ར། ཤོག་གྲངས་41ནང་ལ་ཨ་ནི་ཁྱེད་རང་གིས་དབུ་མ་ཐལ་འགྱུར་བའི་གི་ལུགས་ལ་རྟེན་འབྲེལ་ཕྲ་མོ་ཞིག་བཞག་ཡོད་དོ། འོ་དེ་རྟེན་འབྲེལ་ཕྲ་མོ་དེ་རྟོགས་པའི་ཚད་དེ་ག་འདྲ་ཞིག་བཞག་དགོས་ན་གསུངས། རྟེན་འབྲེལ་ཕྲ་མོ་དེ་རྟོགས་པའི་ཚད། རྟེན་འབྲེལ་ཕྲ་མོ་རྟོགས་པའི་ཚད་དེ་ག་འདྲ་ཞིག་དགོས་རེད་ཟེར། རྟེན་འབྲེལ་ཕྲ་མོ་རྟོགས་པའི་ཚད་ཟེར་ན་ད་ག་རེ་རེད་ཟེར་ན། ཆོས་ད་ང་ཚོ་རྟོག་པས་བཏགས་ཙམ་མིང་ཙམ་བརྡ་ཙམ་ཟེར་གྱི་འདུག་བ། འོ་དེ་ཙམ་སྒྲ་དེ་གི་རང་ངོས་གྲུབ་པ་ཅི་ཟེར་དགོས་ར། ང་ཚོ་བྱས་ན་མིང་ཙམ་བརྡ་ཙམ། ཨ་ནི་བློ་ཡོད་ཀྱི་བཞག་ཙམ་དེ་ད་གདགས་གཞི་ལ་བཏགས་ཙམ་ཟེར་དེ་ད་རྟེན་འབྲེལ་ཕྲ་མོ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་དེ་འདྲ་དེ་སྐད་ཅིག་ཕྲ་མོ་དེ་རྟོགས་སོང་ན་ཨ་ནི་རྟེན་འབྲེལ་ཕྲ་མོ་རྟོགས་པ་ཡིན་ཟེར་བ་རེད། སྟོང་ཉིད་ཕྲ་མོ་འདི་དང་རྟེན་འབྲེལ་ཕྲ་མོ་གཉིས་འདི་ལ་ཁྱད་པར་ཡོད་ན་མེད་ན། ཡོད་དེ་ཡོད། སྟོང་ཉིད་ཕྲ་མོ་དེ་ལ་སྐད་ཅིག་ཕྲ་མོ་དེ་ལ་ཁྱད་པར་ཡོད་རེད། སྐད་ཅིག་ཕྲ་མོ་ཟེར་དེ་སྟོང་ཉིད་མ་རེད་བ། སྟོང་ཉིད་ཕྲ་མོ་ཟེར་དེ་ཁོ་ད་སྤྱིར་བཏང་ནས་དོན་དམ་པ་དེ་ད་རང་བཞིན་ནས་གྲུབ་པའི་སྟོང་པ་དེ་ལ་བཞག་དགོས་རེད་བ། རྟེན་འབྲེལ་ཕྲ་མོ་འདི་ར། ཐལ་འགྱུར་བའི་ལུགས་ཀྱི་རྟེན་འབྲེལ་ཕྲ་མོ་འདི་ད་ང་ཚོའི་གི་རྟོགས་བྱ་དེ་བདག་མེད་གཉིས་བཞག་དགོས་ར། ལ། ད་བདག་མེད་གཉིས་བཞག་དགོས་ར། རེད་རེད་རེད། འོ་བདག་མེད་གཉིས་ཀྱི་ནང་ནས་ག་རེ་བཞག་དགོས་ན་ཞེས། སེ་རྟེན་འབྲེལ་ཕྲ་མོ་དེ། བདག་མེད་ཕྲ་མོ་གཉིས་ཀ་པོ་གང་ཡང་མ་ཡིན་ཟེར་གི་རེད་ང་ཚོ་བྱས་ན། ཨ་ནི་རྟོགས་བྱ་ཡིན་ན་ད་གིན་གོང་དུ་ཁྱེད་རང་གིས་བདག་མེད་གཉིས་གང་རུང་ཡིན་པའི། གང་རུང་ཡིན་ཙང་མ་རེད། བདག་མེད། སྐད་ཅིག་ཕྲ་མོ་སྟོང་ཉིད་ཕྲ་ཁ་ཟེར་རྟེན་འབྲེལ་ཕྲ་མོ་དང་ཐལ་འགྱུར་ལ་རྟེན་འབྲེལ་ཕྲ་མོ་རྟོགས་པ་ལ་ཨ་ནི་བདག་མེད་གཉིས་གང་རུང་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་བ་རེད། ལགས་སོ། ཨ་ནི་དྲི་བ་ཡང་ར་44ནང་ལོགས་ལ་ཨ་ནི་ཁྱེད་རང་གིས་རང་རྒྱུད་པའི་འདོད་པ་བཤད་པའི་གནས་སྐབས་ན་ཨ་ནི། རྩ་ཤེར་གྱི་ལུང་གཅིག་དྲངས་བྱས་ནས་ཨ་ནི་མུན་པ་མ་རིག་པ་ལབ་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ལབ་ན། མུན་པ་དང་ཡང་དག་པའི་དོན་ཇི་ལྟ་བ་ལ་སྒྲིབ་པ་དེ་མུན་པ་བཞག་འདུག་བ། མ་རིག་པ་དེ། འདི་འདྲ་ཡིན་སོང་ཟེར་ན་ར། ཡང་དག་པའི་དོན་མཐོང་བ་ལ་སྒྲིབ་པ་ཙམ་དེ་མ་རིག་པ་ཡིན་སོང་ཟེར་ན་ཨ་ནི་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཡང་མ་རིག་པ་ཆགས་ཀྱི་རེད་པས་ཞུ་ཡ་ཡིན་ར། ག་འདྲ་ཟེར། ཡང་དག་པའི་དོན་མཐོང་བ་ལ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཡང་སྒྲིབ་པར་བྱེད་ཀྱི་ཡོད་ར། བྱས་ཙང་ཨ་ནི་འདི་འདོད་ཆགས་དང་ཁོང་ཁྲོ་འདི་ཚོ་མ་རིག་པ་ཆགས་ཀྱི་རེད་པས་ཞུ་ཡ་ཡིན། མ་རིག་པ། སྤྱིར་བཏང་ནས་ད་གྲུབ་མཐའ་གི་དབྱེ་བ་མ་ཕྱེ་ནས་ཟེར་གྱི་ཡིན་པས། མ་ཕྱེ་ནས་མ་རེད། ཁྱེད་རང་གིས་དབུ་མ་རང་རྒྱུད་པའི་གི་འདོད་པ་བཤད་པའི་གནས་སྐབས་ན་གསུངས་འདུག་ཨ། དེབ་གྲངས། ཤོག་གྲངས་44ལ་ར། ཡ་ཡ། ཨ་ནི་རང་རྒྱུད་པའི་འདོད་པ་བཤད་པའི་གནས་སྐབས་ན་རྩ་ཤེར་གྱི་ལུང་གཅིག་དྲངས་བྱས་ནས་ཨ་ནི་མུན་པ་དང་ག་རེ་ཟེར་ཡང་དག་པར་ཇི་ལྟ་བ་སྒྲིབ་པར་བྱེད་པའོ་ལབ་འདུག་ཨ། འོ་བྱས་ཙང་ཡང་མུན་པ་གི་ཚད་དེ་མུན་པ་ཟེར་ན་མི་འདུག་མ་རིག་པ་ཟེར་ན་མི་འདུག་ར། འདི་ཚད་དེ་ལ་ཡང་དག་པའི་དོན་མཐོང་བ་ལ་སྒྲིབ་པར་བྱེད་པའོ་གསུངས་འདུག་ཨ། དེ་རེད་དེ་རེད། འོ་བྱས་ཙང་དེ་ཡིན་སོང་ཟེར་ན་ཨ་ནི་འདི་དེ་ད་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཅིག་ཡོད་ར། འོ་དེ་ཚོ་ཡང་མ་རིག་པ་རེད་པས་ཞུ་ཡ་ཡིན། དེ་མ་རེད། ཨ་ནི་ཡང་དག་པའི་དོན་མཐོང་བ་ལ་སྒྲིབ་པར་བྱེད་ཀྱི་ར་ཁོ་ཡིན། བྱེད་ཀྱི་རེད་བྱེད་ཀྱི་རེད། བྱས་ཙང་ཨ་ནི་འདི་ཚད་འདི་ལ་ཁྱབ་པ་མི་འདུག་ཚད་བཞག་མ་རེད་ད་དེ། ཨོ་ཡ་ཡ། མ་རིག་པ་ཁོ་རང་ག་རེ་རེད་ཟེར་ན་མུན་པ་དང་ཡང་དག་པ་ལ་སྒྲིབ་པ་བྱེད་ཀྱི་རེད་ཟེར་གྱི་རེད་མ་གཏོགས་དེ་མ་རིག་པའི་ཚད་རེད་ཟེར་གྱི་ཡོད་མ་རེད། ཡ་ད་དྲི་བ། བྱས་ཙང་ཨ་ནི། དྲི་བ་སྐྱེལ་མཁན་ལ་ཇོ་ནང་པ་ཐུབ་བསྟན་རྒྱལ་མཚན། དེའི་རྗེས་ལ་ངག་དབང་དབྱངས་སྐྱིད། ལགས་སོ། དགེ་བཤེས་ལགས་དྲི་བ་གཉིས་དྲི་ཆོག་པ་དེ་ལགས། དེ་ནས་ཁྱེད་ཀྱིས་དེ་བདུད་བཞི་ད་ལྟ་དེ་རྟེན་འབྲེལ་བསྟན་པ་ཐམས་ཅད་བདུད་བཞི་ལ་གཙོ་བོ་དགོངས་ནས་གསུངས་པ་རེད། དེ་ནས་གསུངས་འདུག་ཨ། བྱེད་སྟངས་འདུས་མ་བྱས་ཀྱི་ངོ་བོར་གྱུར་པའི་རྟེན་འབྲེལ་བསྟན་པའི་ར། རྒྱ་གཞུང་གི་རྩ་ཚིག་ཡོད་རེད་ཡོད་མ་རེད། གསལ་པོ་བསྟན་པའི་རྩ་ཚིག་ཡང་ང་ཚོ་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ལབ་ཡི་རྩ་ཚིག་ལྟ་བུ་ཡིན་ན་ང་ཚོ་སྔ་རབས་པ་དང་ཕྱི་རབས་པ་གཉིས་འགྲེལ་ཚུལ་སོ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 ་ཡོད་ར། དེ་མ་ཡིན་པ་བྱེད་སྟངས་འདུས་མ་བྱས་ངོ་བོར་གྱུར་པའི་རྟེན་འབྲེལ་ཅིག་ཡོད་པ་བསྟན་པའི་རྩ་ཚིག་ཡོད་རེད་ཡོད་མ་རེད། དྲི་བ་གཅིག་རེད། ད་ལྟ་ང་ཚོ་མདོ་སྡེ་ཏིང་ངེ་འཛིན་རྒྱལ་པོ་དང་གསལ་བར་བྱ་བའི་འགྲེལ་དང་མདོ་སྡེ་དགོངས་པ་ངེས་འགྲེལ་མྱང་འདས་ལ་སོགས་པ་ཁྱེད་དེ་གཙོ་བོ་གསུངས་རེད་མ་གཏོགས་སྤྱིར་བཏང་དེ་དག་ལ་སོགས་པའི་བསྟན་བཅོས་ཀྱི་རྟེན་འབྲེལ་ཁོ་རང་འདུས་བྱས་ལ་མ་གཏོགས་འདུས་མ་བྱས་ཚིག་གི་རྩ་བ་ནས་འཛིན་ཡོད་མ་རེད་ལགས་སོ། དེ་ནས་དྲི་བ་གཉིས་པ་ལྟ་བས་ན། དེ་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་རེད། ད་ཐ་སྙད་དུ་ཡོད་རེད་གསུངས་ཡོད་དོ། དེ་ལ་རིགས་པ་ཡིན་ན་ང་ཚོ། འདི་ད་ང་ཚོ་ཚད་མའི་རིགས་པ་ཡིན་ན་བསྡུས་གྲྭ་ལ་ག་ཚོད་ན་རྟག་པར་རྟོགས་པའི་ཚད་མ་ཡོད་ན་རྟག་པ་ཡིན་དགོས་ཡ་དང་དངོས་པོར་རྟོགས་པའི་ཚད་མ་ཡོད་ན་དངོས་པོ་ཡིན་དགོས་རེད་ལབ་ཡ་དང་། སྒྲ་ལ་རྟག་པ་མེད་དེ་སྒྲ་རྟག་པ་མ་ཡིན་པའི་ཕྱིར་ལབ་ཡ་ར། སྒྲ་ལ་རྟག་པ་མེད་དེ་ང་ཚོ་སྒྲ་རྟག་པ་མ་ཡིན་པའི་ཕྱིར་ལབ་ཡ་ར། ཀུན་རྫོབ་ཏུ་ཡོད་ན་དོན་དམ་དེ་ཀུན་རྫོབ་ཏུ་ཡོད་ན་དོན་དམ་ཀུན་རྫོབ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་དེ་རེད། ག་ཟེ། གང་དྲི་བ། གཉིས་པ་དང་། དྲི་བ་གཉིས་པ་དེ་ར། སྤྱིར་བཏང་ང་ཚོ་བསྡུས་གྲྭ་སྐབས་སུ་བསྡུས་གྲྭ་ཡིན་ན་དང་ཚད་མའི་རིགས་པ་སྐབས་སུ་རྟག་པར་རྟོགས་པའི་ཚད་མ་ཡོད་ན། རྟག་པར་རྟོགས་པའི་ཚད་མ་ཡོད་ན་རྟག་པ་ཡིན་དགོས་ཨ། རེད་རེད། དངོས་པོར་རྟོགས་པའི་ཚད་མ་ཡོད་ན་དངོས་པོ་ཡིན་དགོས་ར། རེད་རེད། ང་ཚོ་སྒྲ་རྟག་པ་ལ་མེད་དེ་སྒྲ་རྟག་པ་མ་ཡིན་པའི་རྒྱུ་མཚན་གྱིས་ར། རེད་རེད། དེ་ནི་དོན་དམ་གྱི་ཀུན་རྫོབ་ཏུ་ཡོད་ན་དོན་དམ་ཀུན་རྫོབ་མ་ཡིན་པའི་རྒྱུ་མཚན་ག་རེ་རེད། དོན་དམ་ ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ན་ཆོས་ཐམས་ཅད་ཀུན་རྫོབ་ཡིན་དགོས་རེད་དགོས་མ་རེད། གལ་ཏེ་ཆོས་ཐམས་ཅད་ཀུན་རྫོབ་ཏུ། ཨ་ལེ་ཨོ། མ་ཡིན་ན་ཀུན་རྫོབ་ཏུ་ཡོད་ཚུལ་ག་འདྲ་རེད། ད་ཡོད་ཚུལ་ཡོད་ལབ་ན་ཡོད་ལབ་ས་འགྲོ་གི་མ་རེད། ཞེ་སྡང་སྒྲ་རྟག་པ་ལ་མེད་དེ། སྒྲ་རྟག་པ་མ་ཡིན་པའི་ཕྱིར་ལབ་ར། དོ་རིགས་པ་དེ་མི་འགལ་ཚུལ་ག་རེ་རེད། རིགས་པ་དང་འགལ་བའི་གྲུབ་མཐའ་ནི་སུ་ཡང་མི་སྨྲ་བ་ལ་ར། ཡ་ཡ། ད་ད་ལྟ་ཁྱེད་རང་གི་དྲི་བ་དང་པོ་དེ། ཆོས་ཐམས་ཅད་ཀྱི་དེ་ནས་འདུས་མ་བྱས་ལྟ་བུ་དེ་ལ་དེ་ནས་རྟེན་འབྲེལ་གྱི་བསྟན་པའི་མདོ་གི་གསལ་ཁ་ཡོད་རེད་པས་ཟེར་ཅིག་ཞུས་སོང་བ། འདུས་མ་བྱས་ཀྱི་ངོ་བོར་གྱུར་པའི་རྟེན་འབྲེལ། འདུས་མ་བྱས་པའི་ངོ་བོར་གྱུར་པའི་ཟེར་ན་ད་ལྟ་ཆོས་དེ་ད་ལྟ་ངས་གོང་དུ་དང་པོ་མདོ། ཆོས་ཐམས་ཅད་དེ་འདུས་བྱས་རྟེན་འབྲེལ་བསྟན་པའི་མདོ་དེ་ཚོ་ཡོད་ར་བ་དེ་གི་བསྟན་དགོས་རེད་ད། ཆོས་ཐམས་ཅད་རྟེན་འབྲེལ་དུ་བསྟན་བྱེད་ཀྱི་མདོ་ཚིག་མི་འདུག་ཞེ་སྡང་རྩ་བ་ལ་ང་ཚོ་རང་། ཡོད་ཡོད་རེད་ཡོད་རེད། ཡོད་ན་ཅང་ཞེ་ད་ཞེ་སྡང་ང་ཚོ་འདུས་མ་བྱས་ཀྱི་ཆོས་ལ་སོགས་པ་རྟེན་འབྲེལ་མ་ཡིན་པར་གསལ་བསྟན་བྱེད་ཀྱི་ཚིག་མང་པོ་འདུག་དཔེར་ན། རྩ་ཤེའི་སྐབས་སུ་རང་བཞིན་དག་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ལབ་ཡ་འདུག་ར། དེ་བཞིན་ད། ང་ཚོ་རྒྱུད་བླ་མ་བྱམས་ཆོས་ལ་སོགས་པ་སྐབས་སུ་ད་ལྷག་པར་དུ། དེ་རྟོག་པའི་ཡུལ་ལས་འདས་པ་ལྟ་བུ་གསུངས། དེ་ཡང་དེ་བཞིན་གཤེགས་པ་གསང་བ་བསམ་མི་ཁྱབ་པའི་མདོ་ལས། དེ་ལ་དོན་དམ་པར་ནི་འབྱུང་བའམ་འགག་པ་ཆོས་གང་ཡང་མེད་དོ། དེ་ཅིའི་ཕྱིར་ཞེ་ན། ཆོས་ཐམས་ཅད་ནི་རྟེན་ཅིང་འབྲེལ་བར་འབྱུང་བ་སྟེ། ད་དེ་ལ་ཚིག་གསལ་གྱི་ག་རེ་དགོས་ཀྱི་འདུག་ནི། ག་རེ་གསུངས་ནོ། ད་ལྟ་ཡི་གེ་མདོ་དང་པོ་ཅིག་འདུག་ཨ། ཡི་གེ་དེ་གང་ཡིན་པ་མགོ་དེ། འོ་དེ་གི་བསྟན་གི་རེད། ལན། དྲི་བ་གཉིས་པའི་ལན་གསུངས། ད་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན། ཆོས་ཐམས་ཅད་ཀུན་རྫོབ་ཙམ་དུ་ཡོད་ཟེར་ཡ་ཅིག་འདུག་ཨ། དེ་ཀུན་རྫོབ་ཡིན་དགོས་རེད་པས་ཟེར་ན་དེ་ཁྱད་པར་ཤེས་དགོས་རེད། ཆོས་ཐམས་ཅད་ཀུན་རྫོབ་ཙམ་དུ་ཡོད་ཟེར་ཏེ་ཆོས་ཐམས་ཅད་ང་རང་ཚོ་ག་རེ་ཟེར་ན་གཞི་གྲུབ་ན་ཐ་སྙད་ཙམ་དུ་ཡོད་པས་ཁྱབ་ཟེར་གི་རེད། ཁོ་ལ་མ་རེད། ཐ་སྙད་ཙམ་དུ་ཁྱབ་ཨ་ནི་ཉན་དང་། དང་པོ་ཉན་ཡ། ཆོས་ཐམས་ཅད་ཐ་སྙད་ཙམ་དུ་ཡོད་རེད་ཟེར་ཡ་ཅིག་འདུག་ཨ། འོ་དེ་ལ་ད་ཀུན་རྫོབ་ཙམ་དུ་དཔེར་ན། རང་བཞིན་མེད་པ་དེ་ཡང་ཐ་སྙད་ཙམ་དུ་ཡོད་བསྡད་དགོས་རེད་བ། ཁོ་རང་བཞིན་མེད་པ་ཞེས་པའི་ཐ་སྙད་ཙམ་ཡོད་རེད་བ། ཆོས་ཐམས་ཅད་ཐ་སྙད་ཙམ་དུ་དེ་ལ་ཤེས་དགོས་རེད། ཡ་ལགས། དེ་བཤད་གསུངས་སོང་རེད་ལ། ངས་དེ་ཐ་སྙད་ཙམ་དུ་ཡོད་རེད་ལ། རིགས་པ་དང་མི་འགལ་ཚུལ་ག་ན་རིགས་པ་དང་འགལ་བའི་གྲུབ་མཐའ་མ། ཐ་སྙད་ཙམ་དུ་ཡོད་ན་ཐ་སྙད་ཡིན་དགོས་རེད་དགོས་མ། དཔེར་ན་ཀུན་རྫོབ་ཏུ་ཡོད་ན་ར་ཀུན་རྫོབ་ཡིན་མི་དགོས་རྒྱུ་མཚན་ག་རེ་ལ། ཀུན་རྫོབ་ཙམ་སྒྲ་ལ་ཡོད་ན། དཔེར་ན་སྒྲ་རྟག་པ་ལ་ཡོད་ན་སྒྲ་རྟག་པ་ཡིན་དགོས་རེད་ལབ་ཀྱི་ཡོད་ར། སྒྲ་ལ་རྟག་པ་མེད་དེ། མི་འདྲ་བའི་རྒྱུ་མཚན་ད་རིགས་པ་གཅིག་གསུངས་ན་ང་ཚོ་བསྡུས་གྲྭ་སྐབས་སུ་རིགས་པ་མཚུངས་ཡིན་བཤད་རེད་ལབ་ཀྱི་འདུག་ཨོ་ལགས་སོ། ད་རིགས་པ་དེ་མི་མཚུངས་ཚུལ་གསུང་རོགས་ལགས། ཨོ་ལགས་སོ། ད་འདི་དྲི་བ་བཀོད་མཁན་ལ་ངག་དབང་དབྱངས་སྐྱིད། འདི་ཡི་རྗེས་ལ་དགེ་བཤེས་ཚུལ་ཁྲིམས་འོད་ཟེར། རྒན་ལགས་དྲི་བ་ཐུང་ཐུང་ལ། གོང་དུ་རྒན་ལགས་ཀྱིས་དེ་སྐད་ཅིག་མའི་རྟེན་འབྲེལ་སྐབས་སུ་ལ། སྲོག་གཅོད་པའི་སྐད་ཅིག་མ་གཅིག་ལ་རྟེན་འབྲེལ་ཡན་ལག་12་ཆ་ཚང་ཚང་གི་རེད་གསུངས་སོང་ཨ་ལ། དེ་འདྲ་ཡིན་སོང་ན་དེ་མཐའ་གཅིག་ཏུ་ཁྱབ་པ་རེད་དམ། གལ་སྲིད་མཐའ་གཅིག་ཏུ་ཁྱབ་པ་ཡིན་ན། དེ་ནི་ད་ལྟ་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཚམས་མཚམས་སྙིང་རྗེ་གིས་ཀུན་ནས་བསླངས་ནས་སེམས་ཅན་མང་པོ་སྐྱོབ་པའི་ཆེད་དུ་ལ་དེ་ནི་སྲོག་གཅོད་པ་དེ་འདྲ་ཡོད་རེད་བ་ལ། ཡོད་རེད་ཡོད་རེད། ཨ་ནི་དེ་ལ་ཡང་སྐད་ཅིག་མའི་རྟེན་འབྲེལ་རྨོངས་པ་དེ་ཚང་ན་ཇི་ལྟར་ཚང་གི་རེད་དམ། བྱང་ཆུབ་སེམས་དཔའི། ལགས་སོ། བྱང་ཆུབ་སེམས་དཔའི་སྙིང་རྗེ་ཡོང་གི་སྲོག་གཅོད་པ་འདི་ལ་ད་ང་ཚོ་ཉོན་མོངས་ཤུགས་ཀྱི་རྟེན་འབྲེལ་དེ་བཞག་ག་ཡིན་མིན་རེད་ད། ག་འདྲའི་འདྲ་བོ་བཞག་དགོས་རེད་ལགས། འདི་ལ་ཕལ་ཆེར་ཉོན་མོངས་ཤུགས་ཀྱི་རྟེན་འབྲེལ་རྒྱག་ཡོད་ས་མ་རེད། དེ་ནས་རྒན་ལགས་དྲི་བ་གཉིས་པ་ཞིག་ལ། ད་ལྟ་མ་རིག་པ་འདུག་ཨ་ལ། མ་རིག་པའི་རྟེན་འབྲེལ། དེ་ལ་ཨ་ནི་གནས་ལུགས་མི་ཤེས་པ་གསུང་གི་འདུག་ཨ་ལ། ལ། གནས་ལུགས་མི་ཤེས་པ་དེ་ར་བདག་འཛིན་དེ་གསུང་འདུག་ཨ། རྒན་ལགས་ངེད་རང་གིས་དེ་མ་རིག་པ་དེ་ལ། ད་ལྟ། གང་ཟག་གི་བདག་མེད་དེ་ཁོ་ན་ཉིད་ལ་རྨོངས་པ་ཟེར་ནས་གསུང་གི་འདུག་ཨ་ལ། མ་རིག་པ་དེ་ལ། དེ་འདྲ་སོང་ན་ནི་ད་ལྟ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ་ལ་མི་ཤེས་པའི་རྨོངས་པ་བཞག་དགོས་རེད་ལ། ད་ག་ནང་བཞིན་གྱི་འདོད་ཆགས་ཞེ་སྡང་གཏི་མུག་དེ་ལ་གཏི་མུག་དེ་ལ་ཡང་མི་ཤེས་པའི་རྨོངས་པ་བཞག་དགོས་རེད་བ་ལ། རེད་རེད། ནི་དེ་ཚོ་ཚང་མ་གཅིག་པ་རེད་དང་ཁྱད་པར་ཡོད་ན་ཁྱད་པར་ག་འདྲ་འདྲ་བོ་བཞག་དགོས་རེད་ལ། མཛད་ཚུལ་དཔེ་དེ་ཁ་ཁ་རེད་བ། ད་དེ་ཚོ་དེ། ཨོ་དེ་ཁྱད་པར་ཅིག་མ་རིག་པ་ཟེར་ཡ་དེ་མ་རིག་མི་ཤེས། ད་བྱེ་བྲག་སྨྲ་ཁོ་རང་ལུགས་ལ་བཤད་ན་མ་རིག་མི་ཤེས་འཛིན་སོགས་ཤེས་གསུངས་པ་ར་རྩ་བ་ནང་ལ། དེ་ཡིན་ཙང་ནི་ཁོ་རེ་མ་རིག་པ་ཙམ་ལ་དེ་ཙམ་ལ་མ་མཐོང་བ་ཙམ་དེ་ཙམ་ལ་བཞག་གི་མ་རེད་ཟེར། བདེན་ཚིག་གི་ལོག་ཕྱོགས་དང་རྫུན་ཚིག་དང་རྫུན་ཚིག་གི་ལོག་ཕྱོགས་བདེན་ཚིག་འགྲོ་དགོས་པ་ནང་བཞིན་རིག་པ་ཡེ་ཤེས་ཀྱི་འགལ་ཟླ་འགྲོ་དགོས་ཀྱི་རེད་ཟེར། ཨོ་དེ་ཟེར་དགོས་རོགས། ད་འདོད་ཆགས་དེ་དེ་ཟེར་དུས་ཁོ་ཡིད་ལྷག་པ་ལ་སྒྲོ་འདོགས་ཀྱི་རེད་མ་གཏོགས་ཁོ་ལ་དེ་ལས་འཛིན་སྟངས་རྦད་དེ་ཁ་ཁ་རེད་ཁོ་ཚང་། ཨོ་ལགས་སོ། ད་དེའི་རྗེས་ལ་དགེ་བཤེས་ཚུལ་ཁྲིམས་འོད་ཟེར། དེའི་རྗེས་ལ་སྲི་ཐར་ཆོས་འཛོམས། ལགས་སོ། ཨ་ནི་དགེ་བཤེས་ལགས་འཚམས་འདྲི་ཞུ་བ་དང་། སྲི་ཐར་ཆོས་འཛོམས། ཨ་ནི་ངའི་དྲི་བ་དེ། ཨ་ནི་ག་ཟེར། རྟེན་འབྲེལ་དེ་ལ་སྤྱིར་བཏང་གི་འཇོག་སྟངས་མི་འདྲ་བ་རིགས་གསུམ་བཤད་ཀྱི་འདུག་ཨ། རྒྱུ་རྐྱེན་ལ་བརྟེན་ནས། བྱེ་བྲག་སྨྲ་ལུགས་ལས། ཨ་ནི། སྤྱིར་བཏང་ལ་ཡིན་ད། ཨ་ལེ་བ་ཡ་ཡ། རྒྱུ་རྐྱེན་ལ་བརྟེན་ནས་བཏགས་པའི་རྟེན་འབྲེལ། རྒྱུ་རྐྱེན་རྟེན་འབྲེལ་དང་། ཆ་ཤས་ལ་བརྟེན་པའི། ཆ་ཤས་ལ་བརྟེན་ནས་གདགས་གཞི་ལ་བརྟེན་ནས་རྟེན་འབྲེལ་ཟེར། ད་རྟེན་འབྲེལ་འཇོག་སྟངས་མང་པོ་ཡོད་རེད། ཨོ་དེ་གསུམ་བཤད་ཀྱི་འདུག་ཨ། ད་དེའི་ནང་ནས་ད་ཕྲ་མོ་དེ་ན་ཟབ་ཤོས་དེ་ཨ་ནི་གདགས་གཞི་ལ་བརྟེན་པའི་ཨ་ནི་རྟེན་འབྲེལ་དེ་རེད་འདུག་ཨ། རེད་རེད། དེ་ཡིན་དུས་ན་ཨ་ནི་དེའི་རྟེན་འབྲེལ་དེ་བཞག་སྟངས་དེ་ད་དཔེར་ན་ཨ་ནི་མཚན་གཞི་གཅིག་གི་སྒོ་ནས་བསམ་བློ་གཏོང་བ་ཡིན་ན། ད་དཔེར་ན་ང་ཚོས་ད་བར་གྱི་འདི་སྟོང་སང་དེ་ནམ་མཁའ་འདི་ལ་སྟོང་སང་དེ་གདགས་གཞི་དེ་ལ་བརྟེན་ནས་དེ་ལ་ཡིན་ཙི་ག་རེ་ཟེར་ན་སྒྲ་ཡིན་ཙི་ནམ་མཁའ་ཞེས་བརྗོད་རྟོག་པས་ནམ་མཁའ་ཞེས་བཟུང་ནས་ཡིན་ཙི་བློ་ངོ་ལ་ཡིན་ཙི་ནམ་མཁའ་ཞེས་པ་དེ་གྲུབ་ཡོང་གི་ཡོད་ར། གྲུབ་ཡོང་དུས་ན་ད་དེ་ཡིན་ཙི་ག་ནི་གདགས་གཞི་དེ་ལ་བརྟེན་ནས་ནམ་མཁའ་དེ་གྲུབ་སྟངས་ཀྱི་རྣམ་པ་དེ་རེད་འདུག་ཨ། དེ་ཡིན་ན་ད་དེའི་གདགས་གཞི་ཁོ་རང་དེ་ཡང་གདགས་གཞི་ལ་བརྟེན་ནས་གྲུབ་པ་རེད་དང་མ་རེད་ཟེར། དེ་གདགས་གཞི་ལ་བརྟེན་ནས་གྲུབ་པ་ཡིན་སོང་བ་ཡིན་ན། དེའི་གདགས་གཞི་ལ་བརྟེན་ནས་གདགས་གཞི་གྲུབ་པ་ཆགས་དགོས་པའི་རྣམ་པ་དེ་རེད་འདུག་ཨ། དེ་ཡིན་སོང་བ་ཡིན་ན་ད་ཁོ་ག་ཟེར་ན་ཐུག་མེད་དུ་ཆགས་འགྲོ་བའི་ཉེན་ཁ་འདུག་ཨ་ལབ་གི། ད་དེ་གདགས་གཞི་ལ་བརྟེན་ནས་ཐུག་པའི་གདགས་གཞི་ལ་བརྟེན་ནས་ཐུག་པའི་བཏགས་པ་ལ་ནི་ཁོ་ཡར་ཡར་ཡར་འགྲོ་དུས་ན་ཙིག་ཁ་ཡིན་ཙིག་ནི་ཐུག་མེད་དུ་ཐར་འགྲོ་བའི་དེ་འདྲའི་དུ་ཆགས་ཀྱི་འདུག་ཡ་ལབ་ནས་དྲི་བ་གཅིག་བསྟན། ཨ་ནི་དྲི་བ་གཉིས་པའི་ཐད་ནས་ཙིག་ག་ནས་འདི་ང་ཚོས་སྟོང་ཉིད་ཕྲ་མོ་དེ་རྟོགས་པར་བྱེད་པ་ལ་ཡིན་ཙིག་ང་ཚོས་རྟེན་འབྲེལ་ཕྲ་མོ་དེ་རྟོགས་པར་བྱེད་པ་ལ་ཡིན་ཙིག་སྟོང་ཉིད་ཕྲ་མོ་རྟོགས་པ་སྔོན་དུ་འགྲོ་ནས་ཡིན་ཙིག་ཨ་ནི་དེ་རྟེན་འབྲེལ་ཕྲ་མོ་དེ་རྗེས་ནས་རྟོགས་དགོས་རེད་ལབ་འདུག་ཨ། དེ་ཡིན་པ་ཡིན་སོང་བ་ཡིན་ན། ད་རྟེན་འབྲེལ་སྟོང་ཉིད་ཕྲ་མོ་དེ་རྟོགས་པར་བྱེད་པ་ལ་ཡིན་ཙིག་མ་དེ་རྟེན་འབྲེལ་ཕྲ་མོ་ལ་བརྟེན་ནས་དེ་རྟོགས་དགོས་པ་མ་རེད་ཟེར། དེ་སྟོང་ཉིད་ཕྲ་མོ་དེ་སྒྲུབ་དགོས་གི་ར། རིགས་པས་སྒྲུབ་ནས་སྒྲུབ་དགོས་པ་ཡིན་ན་ད་རྟེན་འབྲེལ་ཕྲ་མོ་ལ་བརྟེན་ནས་ཁོ་ད་གཞི་ནས་ཁོ་ད་དེ་སྟོང་ཉིད་ཕྲ་མོ་དེ་རྟོགས་དགོས་མ་རེད་ཟེར། དེ་མ་གཏོགས་ཁོ་ཟེར་ག་རེ་ཟེར་ན་སྟོང་ཉིད་དེ་རྟོགས་ནས་གཞི་ནས་རྟེན་འབྲེལ་ཕྲ་མོ་དེ་རྟོགས་དགོས་པ་ཡིན་ན། ཁོ་དང་པོ་གི་སྟོང་ཉིད་དེ་སྟོང་ཉིད་ཕྲ་མོ་དེ་སྒྲུབ་བྱེད་ཀྱི་རིགས་པ་དེ་འགྲོ་དུས་ན་རྟེན་འབྲེལ་གྱི་རིགས་པ་ལ་འགྲོ་ནས་སྒྲུབ་དགོས་ཀྱི་མ་རེད་ཟེར། ཨོ་དེ་འདྲའི་གི་དྲི་བ་གཉིས་ཞུ་བ་ཡིན། ཡ་ཡ། ད་ཁྱོད་དྲི་བ་དངོས་གནས་དང་པོ་དེ་ཚ་པོ་འདུག་ད་ཁྱོད་དྲི་བ་ཡག་པོ་བཏང་སོང་། འདི་ཡིན་ཙང་ག་རེ་རེད་ཟེར་ན། ད་གདགས་གཞི་ཐོགས་མེད་ཐལ་འགྲོ་གི་མ་རེད་པས་ཟེར་ན་དེ་ཐལ་གི་མ་རེད་བསམ་གི་འདུག་སྤྱིར་བཏང་ང་ཚོ་གཞུང་ནང་ལ་བཤད་དགོས་དུས་གདགས་གཞི་ཁྱད་ཆོས་གསུམ་ལྡན་ཟེར་མཁན་ཅིག་བཤད་ཡོད་རེད། འཇིག་རྟེན་གྱི་ལ་གྲགས་པ་ཡིན་པ། ཨ་ནི་མཐའ་གཉིས་ཀྱི་ཚད་མ་གཞན་གྱིས་མ་གནོད་པ། དོན་དམ་འཇལ་བྱེད་ཀྱི་ཚད་མ་གིས་མ་གནོད་པ་ཟེར་བ་ཐུགས་སུ་བཞག་དགོས་དུས་གདགས་གཞི་ལ་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས། གཅིག་མི་གཅིག་ཁོ་ཐོགས་མེད་ཟེར་ནས་ཡང་དེ་གི་ཡང་དེ་ཐོགས་མེད་དུ་དེ་འདྲ་འགྲོ་གི་ཡོད་ཀྱི་མ་རེད་བསམ་གི་འདུག་ད་ལྟ་དྲི་བ་གཉིས་པ་དེ་ལ་ག་རེ་ཟེར་ན། ཨ་ནི་ག་རེ་ཟེར་ན་ད་ཁྱོད་རང་ད་ལྟ་ག་ཟེར། ཨོ་ཡ། དྲི་བ་གཉིས་པ་དེ་ག་ཟེར་གོ། སྟོང་ཉིད་ཕྲ་མོ་རྟོགས་དགོས་ར། ཨ་ལེ་ཨོ་ཡ་ཡ་ཡ། ད་འགྲིག་སོང་། ད་དྲན་སོང་། ད་འགྲིག་སོང་། འདི་ག་རེ་ཟེར། རྟེན་འབྲེལ་རྟགས་ལ་བརྟེན་ནས་གཉིས་ཀ་བདེན་མེད་སྒྲུབ་ཀྱི་ཡོད་རེད། ཁྱེད་རང་བདེན་པ་རེད། ཡིན་ན་དེའི་རྟེན་འབྲེལ་དེ་རྟེན་འབྲེལ་ད་ལྟ་ཐལ་འགྱུར་བ་གི་ཀུན་རྫོབ་ཕྲ་མོ་ཟེར་གི་རྟེན་འབྲེལ་དེ་མ་རེད་ཟེར་ཡོང་། རྟེན་འབྲེལ་ལ་ཕྲ་རགས་མང་པོ་ཡོད། དེའི་རྗེས་ལ་ད་སྲིད་ཐར་ཆོས་འཛོམས། དེའི་རྗེས་ལ་འདི་བློ་བཟང་སྦྱིན་པ། རྒན་འདི་རྒྱུ་དེ་ཡོད་པའི་འབྲས་བུ་དེ་ཡོད་པ་དང་རྒྱུ་དེ་སྐྱེས་པའི་འབྲས་བུ་དེ་སྐྱེ་བ། འབྲས་བུ་དེ་དག་ཀྱང་མཐུན་པའི་རྒྱུ་ལས་བྱུང་གི་མི་མཐུན་རྒྱུ་ལས་མི་འབྱུང་སྟེ། ཨ་ནི་འབྲས་ཀྱི་ས་བོན་ལས་འབྲས་ཀྱི་མྱུ་གུ་འབྱུང་གི་སྲན་མ་མི་སྐྱེ་བ་བཞིན་ནོ་ཞེས་པའི་སྐབས་སུ་ད་བྱེ་བྲག་སྨྲ་བའི་རྒྱུ་འབྲས་འདོད་སྟངས་དེ་ལ་ཨ་ནི་རྒྱུ་འབྲས་སྔ་ཕྱི་ཅིག་ཡོད་པ་བྱས། ཨ་ནི་དེ་མཉམ་དུ་ལ་ལྷན་ཅིག་འབྱུང་བའི་རྒྱུ་འབྲས་ཅིག་གསུང་གི་ཡོད་ར། ལྷན་ཅིག་འབྱུང་བའི་རྒྱུ་འབྲས་གསུང་དུས་ཙམ་པ་རྒྱུ་དང་འབྲས་བུ་གཉིས་དུས་མཉམ་དུ་ཡོད་པ་ནང་བཞིན་ཞིག་འདྲ་བོ་མཐོང་གི་འདུག་དེ་ལས་བྱེད་དུས་ཨ་ནི་བྱེ་བྲག་སྨྲ་བའི་རྒྱུའི་དུས་སུ་འབྲེལ་བ་ཡོད་པ་ཁས་བླངས་པ་ཡིན་ན། ཨ་ནི་གྲངས་ཅན་པ་ལ་སོགས་པ་ལ་རྩྭ་སོགས་ཚེ་ན་གླང་ཆེན་ཀྱང་། སྔོ་ཚེ་མ་མཐོང་ཡོད་དོ་ཞེས་ལབ་ཡ་འདྲ་བོ་དང་། ཨ་ནི་ཟས་སུ་མི་གཙང་ཟ་བར་འགྱུར་ལབ་ཡ་གི་གྲངས་ཅན་ལ་གནོད་པ་བཏང་ཡ་དེ་ཚོ་ཨ་ནི་བྱེ་བྲག་སྨྲ་བ་ལ་གནོད་པ་དེ་འཇུག་གི་རེད། ག་འདྲ་རེད་ལབ་ནས་ཞུ་ཡ་ཡིན། དེ་ཕལ་ཆེར་བྱུང་གི་མ་རེད་ད། ག་རེ་ཟེར་ན་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ལྷན་ཅིག་འབྱུང་བའི་རྒྱུ་ཟེར་ཡ་དེ་ད་ཁོ་རང་དུས་མཉམ་དུ་ཡོད་དེ་ང་ཚོ་ལ་བཞག་གི་ཡོད་རེད་བ། རྒྱུ་དང་འབྲས་བུ་གཉིས་ཀ་ཁོ་རང་དུས་མཉམ་དུ་ཡོད་གི། ད་ལྟ་གྲངས་ཅན་པ་ཟེར་དེ་མི་གི་དེ་རྗེས་ཀྱི་གནས་སྐབས་སུ། དཔེར་ན་ས་བོན་གྱི་གནས། བྱེ་བྲག་སྨྲ་བའི་ས་བོན་གྱི་གནས་སྐབས་སུ་དེ་མྱུ་གུ་ཡོད་ཚུལ་རྩ་བ་ནས་ཁས་ལེན་གྱི་ཡོད་མ་རེད། ད་གྲངས་ཅན་པ་ཟེར་མཁན་དེ་གིས་སྐྱེ་བ་སྨྲ་བ་དང་གསལ་བ་སྨྲ་བ་ཟེར་གཉིས་བཤད་ཀྱི་ཡོད་རེད་བ། བྱས་ཙང་སྐྱེ་བ་སྨྲ་བ་དང་གསལ་བ་སྨྲ་བ་ཟེར་གཉིས་བཤད་པ་ཙང་སྐྱེ་བ་སྨྲ་བ་ཟེར་གསལ་བ་སྨྲ་བ་དེ་གིས་ཨ་ནི། མི་གི་དེ་རྒྱུ་དུས་སུ་ཡོད་ཀྱང་ཨ་ནི་སླར་ཡང་ཨ་ནི་མངོན་པར་དབང་པོའི་ཡུལ་དུ་གསལ་བ་ཁས་ལེན་མཁན་གཅིག་དང་། སྐྱེ་བ་སྨྲ་བ་ཟེར་རྒྱུ་དུས་སུ་ད་ག་རེ་སྐྱེ་གི་རེད་ཟེར་མཁན་མྱུ་གུ་དེ་ཡོད་རེད་ཟེར་མཁན་གཅིག་ཁས་ལེན་པ་ཚོ་དེ་གཉིས་དཔེ་དེ་ཁ་ཁ་རེད། དེ་གནས་ཀྱི་མ་རེད། ལགས་སོ། ད་བློ་བཟང་སྦྱིན་པ། དེའི་རྗེས་ལ་ཚུལ་འཛིན། ལགས་སོ། དེ་དྲི་བ་གཏོང་ཆོག་ཅེས། ངའི་དྲི་བ་དེ་ད་ལྟ་ཤོག་གྲངས་43་སྐོར་ལ་འདུག་ཨ། རྟེན་འབྲེལ་རྟོགས་ཚུལ་སྐབས་སྐོར་ལ་དྲི་བ་ཡིན། ལགས་སོ། དེ་ནས་རྒན་གྱིས་འདི་ནང་ལ་བཞི་བརྒྱ་པའི་ལུང་ཅིག་དྲངས་འདུག་ཨ། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན་ཟེར་བ། ད་དེ་དགག་བྱ་ངོས་འཛིན་ཟེར་འདྲ་བོ་ཆགས་ཀྱི་འདུག་ཨ། དེ་བྱས་དུས་ད་ང་ཚོས་ནམ་རྒྱུན་རྟགས་བཀོད་དུས་ཙམ་པ་ལ། ད་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་གྱི་རེད་བ། དེ་བྱུང་ད་འདིའི་རྟེན་འབྲེལ་དེ་བཞི་བརྒྱ་པའི་ལུང་དེ་དང་ཨ་ནི་དེ་མ་ཚད་བཞི་བརྒྱ་པའི་ཨ་ནི་བདག་འགྲེལ་རང་འདི་གཉིས་ཀ་ལ་བལྟས་པ་ཡིན་ན། རྟེན་འབྲེལ་དེ་འདུས་བྱས་རྟེན་འབྲེལ་རེད་ཤ་ཉེ་འདྲ་བོ་ཅིག་འདུག་ཨ། དེ་བྱེད་དུས་ཙམ་པ་ལ་ད་ང་ཚོས་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་ཡོང་དུས། རྟེན་འབྲེལ་གཏོང་ཡོང་དུས་ད་དཔེར་ན་མྱུ་གུ་ལྟ་བུ་དེ་ནི་ཨ་ནི་རྒྱུ་ལ་བརྟེན་ནས་འབྱུང་བ་གཏོང་ཡོང་དུས་མྱུ་གུ་རང་དབང་དུ་མེད་པ། ཨ་ནི་རྟོགས་འགྲོ་མཁན་ཅིག་རང་དབང་དུ་ཡོད་པ་ཁེགས་འགྲོ་མཁན་ཅིག་དེ་བྱེད་དུས་ཙམ་པ་ལ་རྟེན་འབྲེལ་གཏོང་ཡོང་དུས་ད་ལྟ་འདི་ནང་ལ་ད་ལྟ་རྒན་གྱིས་རྩོད་ཟློག་གི་ལུང་དེ་དྲངས་འདུག་ཨ། ཨ་ནི་རང་བཞིན་མེད་པ་ཉིད་ལོག་ན། རང་བཞིན་ཉིད་དུ་རབ་གྲུབ་འགྱུར་ཟེར། ད་ལྟ་ད་ཐལ་འགྱུར་དབུ་མ་ཐལ་ཨ་ནི་ད་ལྟ་དངོས་འགལ་ཟེར་དེ་ཐལ་རང་གཉིས་ཀྱིས་ཁས་ལེན་གྱི་ཡོད་རེད་བ། འོ་དེ་བྱེད་དུས་ཙམ་པ་ལ་ད་དངོས་འགལ་གྱི་རིགས་པ་ལ་བརྟེན་ནས་ཨ་ནི་དེ་བྱེད་ཡོང་དུས། ད་རྟེན་འབྲེལ་གཏོང་དུས་རང་དབང་དུ་ཡོད་པ་ཁེགས་འགྲོ་གི་འདུག་ཟེར། རང་དབང་དུ་མེད་པ་དེ་བདེན་མེད་ཕྲ་མོ་ཆགས་དགོས་ཀྱི་འདུག་ཟེར། དེ་བྱེད་དུས་ཙམ་པ་ལ་ད་རྟེན་འབྲེལ་གཏོང་དུས་ཙམ་པ་ལ་བདེན་མེད་གཏོང་འགྲོ་མཁན་དེ་མི་འགྲོ། དེ་གཉིས་ལ་ཨ་ནི་གོ་རིམ་འདྲ་བོ་ག་རེ་བཞག་དགོས་རེད། ག་འདྲ་ཟེར་ད་རྟགས་དེ་བཀོད་ན། མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་གྱི་རེད་བ། དེ་རྟེན་འབྲེལ་དེ་ལ་ད་ལྟ་བཞི་བརྒྱ་པའི་ལུང་དེ་དང་བཞི་བརྒྱ་པའི་བདག་འགྲེལ་གཉིས་ཀ་ལ་བལྟས་པ་ཡིན་ན། འདུས་བྱས་རྟེན་འབྲེལ་ལ་ཆ་མཉམ་འདྲ་བོ་ཅིག་འདུག་ད་འདུས་བྱས་རྟེན་འབྲེལ་ལ་བྱས་པ་ཡིན་ན། ད་ཚེ་བཞི་བརྒྱ་པའི་ལུང་དེ་ད་ལྟ་ཁྱོད་ག་བ་དེ་འདྲ་འདུག་ཟེར་ངས་དེ་མཐོང་བ། ད་ལྟ་43། ཤོག་གྲངས་43་ལ་དྲངས་འདུག་ཨ། ཨ་ལས་འོ། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་ཏེ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན་གསུངས་འདུག་ཨ། ཤོག་གྲངས་ག་དུས་ནང་འདུག་ཟེར། 43། 43་ནང་། རྒན་གྱིས་འདི་རྩོམ་ཤོག་ནང་དྲངས་ཤག་ཡ་ཡ། འོ་དེ་གསུངས་འདུག་ཨ། དེ་བྱེད་དུས་ད་འདི་དང་བཞི་བརྒྱ་པའི་བདག་འགྲེལ་ནང་ལ་དེ་ལས་གསལ་བ་འདྲ་ཅིག་འདུག་ཨ། དེ་ལྟར་དངོས་པོ་རྣམས་གང་ལ་བརྟེན་ནས་འབྱུང་ཡོད་པ་དེ་ནི་རང་དབང་དུ་མི་འགྱུར་ཏེ། རྒྱུ་དང་རྐྱེན་ལ་རག་ལས་ཏེ་སྐྱེ་བའི་ཕྱིར། དེ་བྱེད་དུས་ཙམ་པ་ལ་འདིའི་རྟེན་འབྲེལ་དེ་ད་ལྟ་ཨ་ནི་འདུས་བྱས་རྟེན་འབྲེལ་ལ་ཆ་མཉམ་འདྲ་ཅིག་འདུག་ད་འདུས་བྱས་རྟེན་འབྲེལ་བྱ་འོང་དུས་ཙམ་པ་ལ། དྲི་བ་དེ་ཐུང་ཐུང་ཅིག་ནས་དེ་གོ་བདེ་པོ་ཅིག་ནས་སྐྱེལ་རོགས་བྱེད་དང་། ལགས་སོ་ལགས་སོ། འོ་དེ་ཕྱིར་ད་ངའི་དྲི་བ་རྡོག་རྡོག་དེ་ག་རེ་ཡིན་ཟེར་དུས་ཙམ་པ་ལ། ད་ལྟ་དགག་བྱ་དེ་རང་དབང་ལས་གྲུབ་ནས་འདྲ་བོ་ཅིག་དགག་བྱ་གི་ཚད་འདྲ་ཅིག་ཆགས་ཤག་རྟེན་འབྲེལ་དེ་ལ་འདུས་བྱས་ཀྱི་རྟེན་འབྲེལ་ཅིག་ཆགས་ཤག་རྟེན་འབྲེལ་ཡིན་པའི་ཟེར་དེ་རོ་ཨ་ཆོ་རོ། འོ་རེད་རེད། དེ་རེད་དེ་རེད། འོ་འདི་ནས་དེ་ལྟར་རྟེན་འབྲེལ་ཡིན་པའི་ཕྱིར་ད། ནི་མྱུ་གུ་དེ་ཉིད་རྒྱུ་ལ་བརྟེན་ནས་སྐྱེ་བ་གཏོང་དུས་ཙམ་པ་ལ་རང་དབང་དུ་ཡོད་པ་ཁེགས་དགོས་ར། ར་རྒྱུ་ལ་བརྟེན་པ་དང་རང་དབང་དུ་ཡོད་པ་གཉིས་འགལ་བ་ར་མི་འགལ་ར། བྱས་ཙང་དེ་ཚོ་ ད་མྱུ་གུའི་སྟེང་དུ་རྟེན་འབྲེལ་གཏོང་དུས་ཚང་མ་ལ་བདེན་མེད་རྟོགས་འགྲོ་མཁན་འདྲ་བོ་ཅིག་མི་འདུག་བས། དེ་གཉིས་གོ་རིམ་ག་ནས་ཆགས་དགོས་རེད། དེ་རྟོགས་མ་རེད། དེ་རྟོགས་མ་རེད། མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཏེ། རྟེན་འབྲེལ་ཟེར་ཏེ་བདེན་པ་མེད་དེ་ཟེར་ཏེ། མྱུ་གུ་དེ་ཨ་ནི་འཇིག་རྐྱེན་ལ་བརྟེན་ནས་སྐྱེ་བའི་རང་དབང་ཟེར་ཏེ། རང་དབང་སྤྱིར་བཏང་རང་ངོས་གྲུབ་པ་ཟེར་རྦད་དེ་ཕྲ་རགས་ཀྱི་ཁྱད་པར་གནམ་ས་ཤོར་ཚར་རེད། ཁྱད་པར་ཡོད་མ་རེད་དེ། ཨོ་ཡ། ད་དེའི་རྗེས་ཀྱི་ཚུལ་འཛིན། དེའི་རྗེས་ལ་སྲིད་ཐར་རྡོ་རྗེ། ད་ལྟ་ང་གི་དྲི་བ་དེ་རྒན་གྱིས་ཨ་ནི་དེ་ནི་རྟེན་འབྲེལ་རྟོགས་ན་རྟེན་འབྲེལ་ཕྲ་མོ་རྟོགས་མི་དགོས་གསུངས་འདུག་བ། དེ་གི་རྟེན་འབྲེལ་ཕྲ་མོ་དེ་རྟོགས་ཡུལ་གྱི་ས་མཚམས་དེ་ག་འདྲ་བྱེད་ག་ནས་བཞག་དགོས་རེད། དེ་ཞུ་ཡ་གཅིག་དང་། ཨ་ནི་དྲི་བ་གཉིས་པ་དེ་ད་གིན་གང་ནས་གཅིག་གིས་བཏང་སོང་། ག་རེ་ཟེར་ན། མ་རིག་པ་དེ་ཡང་དག་པའི་དོན་ལ་སྒྲིབ་པ་གསུངས་འདུག་བ། ཡང་དག་པའི་དོན་ལ་སྒྲིབ་པ་ཡིན་ན་ཨ་ནི་ག་རེ་ཟེར་དེ་ཞེ་སྡང་དང་འདོད་ཆགས་དེ་ཚོ་ཡང་མ་རིག་པ་རེད་པས་ཟེར། ཡང་དག་པའི་དོན་ལ་སྒྲིབ་ཀྱི་འདུག་པས་འདུག་བ། ད་གིན་དེ་འདྲ་ཅིག་ཞུས་སོང་། བྱས་ཙང་རྒན་གྱིས་ཁྱབ་པ་ཡོད་མ་རེད་ཟེར། ཡང་དག་པའི་དོན་དེ་གིས་ད་ལྟ་མ་རིག་པ་གིས་ཡང་དག་པའི་དོན་ལ་སྒྲིབ་ཞེས་པའི་སྐབས་ནས་བསྟན་པའི་ཡང་དག་པ་དེ་དང་ཨ་ནི་ཞེ་སྡང་དང་འདོད་ཆགས་ལ་སོགས་པའི་གི་དེ་སྒྲིབ་པ་ཡིན་ད་ཨ་ནི་དེ་གཉིས་ཀྱི་ཁྱད་པར་ག་འདྲ་ཞིག་ཡོད་རེད། དེ་ནས་ད་ལྟ་རྒན་གྱིས་དེ་རྩོམ་ཤོག་གི་ནང་ནས་མར་གསུངས་དུས་མ་རིག་པ་དེ་ལ་ལྷན་སྐྱེས་དང་ཀུན་བརྟགས་ཀྱི་ཡོད་མེད་ཀྱི་སྐོར་ནས་རྩོད་པ་ཞིག་ཡོད་ཟེར། དེ་གི་ནང་ནས་ཁ་གསལ་ཅིག་གསུང་རོགས་བྱེད་ཞུ་ཡས། ད་དྲི་བ་དང་པོ་དེ་ག་ཟེར་དགོས་ཡ། དེ་གི་དྲི་བ་རེ་རེ་བཟོ་ནས་ཡར་བྱེད་ན། དྲི་བ་དང་པོ་དེ་ད་ལྟ་རྟེན་འབྲེལ་རྟོགས་ན་རྟེན་འབྲེལ་ཕྲ་མོ་རྟོགས་མི་དགོས་གསུངས་དུས་རྟེན་འབྲེལ་ཕྲ་མོ་དེ་རྟོགས་པའི་གི་ས་མཚམས་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས། དེ་ད་གི་ངས་སྔོན་ལ་ཅིག་བཤད་དུ་ཚར་ཡིན། རྟེན་འབྲེལ་ཕྲ་མོ་ཟེར་དུ་རྟོགས་པ་ལ་ག་རེ་ཟེར་ན། ཨ་ནི་ག་རེ་ཟེར། མིང་ཙམ། བརྡ་ཙམ། ཨ་ནི་གདགས་གཞི་ལ་བཏགས་ཙམ་གྱི་རྟེན་འབྲེལ་དུ་རྟོགས་དགོས་རེད་ཟེར། དེ་རྟོགས་པ་ལ་ངེས་པར་དུ་ཨ་ནི་སྟོང་ཉིད་རྟོགས་པ་ལ་རང་བཞིན་མེད་པར་རྟོགས་པ་སྔོན་དུ་འགྲོ་བའི་སྟེང་ནས་རྟོགས་པ་ཅིག་དགོས་རེད་ཟེར། མཚམས་དེ་རེད་ད། ད་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ད་གིན་དེ་མ་རིག་པ་གིས་ཡང་དག་པའི་དོན་ལ་སྒྲིབ་ལབ། ཨ་ལས་མ་རིག་པ་དེ་སྒྲིབ་ཚུལ་དང་འདོད་ཆགས་ཀྱི་སྒྲིབ་ཚུལ་དེ་རེད་བ། ད་མ་རིག་པ་ཟེར་ཡ་དེ་ད་སྤྱིར་བཏང་བྱས་ན་ད་ཁོ་རང་ཁྱབ་པ་མཐའ་གཅིག་ཏུ་ཁྱབ་པ་དེ་ཡོད་མ་རེད་དེ། སྤྱིར་བཏང་མ་རིག་པ་ཟེར་མཁན་དེ་བདག་མེད་པའི་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཞེས་པའི་སེམས་བྱུང་རྨོངས་པ་ཟེར་མཁན་ཅིག་ཡོད་རེད་བ། དེ་ཡིན་ཙང་ཁོ་བདག་མེད་རྟོགས་པའི་བློ་ལ་གཙོ་བོ་སྒྲིབ་ཀྱི་ཡོད་རེད། མ་རིག་པ་ཟེར་མཁན་དེ། འདོད་ཆགས་ཟེར་མཁན་དེ་ང་ཚོ་ཟག་བཅས་ཀྱི་དངོས་པོ་ཡིད་མི་འོང་བ་གང་ག་ལ་མེད་དེ་ལ་ལྷག་པར་དུ་དཔེར་ན། གཟུགས་དཔེ་དེ་ལ་དམིགས་ནས་གཟུགས་མི་སྡུག་པ་ཅིག་ལ་དམིགས་བྱས་ན་ལྷག་པར་དུ་སྒྲོ་བཏགས་ནས་ཡིད་འོང་གི་རྣམ་པ་ཤར་འགྲོ་བ་དེ་འདྲའི་ཆ་ལ་རྨོངས་བསྡད་པ་རེད། ཨོ་ཡ། ལགས་སོ། ད་ལྟ་དེ་རེད། ཡང་དག་པའི་དོན་ལ་སྒྲིབ་ཞེས་པའི་དེ་གི་ཡང་དག་པ་དེ་ག་འདྲ་ཞིག་ལ་བཞག་དགོས་རེད་ཟེར། རྒན་གྱིས་དེ་རིག་པ་ཡེ་ཤེས་དེ་ལ་བཞག་དགོས་རེད་བ། བདག་མེད་རྟོགས་པའི་ཡེ་ཤེས་དེ། ཨོ་ཡ། རྟོགས་པའི་ཡེ་ཤེས་དེ་ལ་སྒྲིབ་ཨོ་དེ་རེད། འགྲིག་སོང་ཡ། ད་དེའི་རྗེས་ལ་སྲིད་ཐར་རྡོ་རྗེ། ད་དེ་ནི་མ་དྲི་བ་རེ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 ་སྐྱེལ་རོགས་བྱེད་རོགས། མང་པོ་འདུག་དེའི་རྗེས་ལ་རིག་འཛིན་བཟང་པོ། སྲིད་ཐར་རྡོ་རྗེ་སྐྱེལ་རོགས་བྱེད། དྲི་བ་རེ་རེ་སྐྱེལ་རོགས་བྱེད། ཨོ་ལགས་སོ་ལགས། ད་ལྟ་རྒན་ལགས་ཀྱི་དམ་བཅའ་དེ་རྟེན་འབྲེལ་རྟོགས་ན་རྟེན་འབྲེལ་ཕྲ་མོ་རྟོགས་མི་དགོས་ཟེར་གསུངས་བཞག་པ་དེའི་འཕྲོས་ནས་མ། རྒན་ལགས་ཀྱིས་ཡང་ད་ལྟ་ཕྱི་རོལ་པ་ལ་ག་རེ་གསུངས་འདུག་ཟེར་ན། ཕྱི་རོལ་པ་དེ་གིས་སྤྱིར་བཏང་གི་རྒྱུ་འབྲས། རྒྱུ་ལས་འབྲས་བུ་སྐྱེ་བ་ཙམ་གྱིས་དེ་འདྲས་རྟོགས་ཀྱི་རེད་ཟེར་གྱི་དམ་བཅའ་གནང་འདུག་ཨ་ལ། སྤྱིར་བཏང་འདི་ཙམ་གཅིག་གིས་ར་རྒན་ལགས་ཀྱིས་ད་ལྟ་དེ་ཁྱོད་རང་གིས་ཚེ་བཞག་རྒྱུ་དེ་དང་འདི་དང་འགལ་འགྲོ་གི། ཡིན་ནའི་རྒན་ལགས་ཀྱིས་ད་ལྟ་གང་ཟག་དེ་རྟེན་འབྲེལ་རྟོགས་ན་དེ་རྟེན་འབྲེལ་ཁས་ལེན་པའི་སྟེང་ནས་རྟོགས་དགོས་ཟེར་གསུངས་འདུག་ཨ། དེ་ཁས་ལེན་ཟེར་དེ་ནང་པ་སངས་རྒྱས་པ་གཞི་བཞག་གི་ཁས་ལེན་གསུངས་ཡོད་པས། དེ་དེ་མ་རེད། སྤྱིར་བཏང་ནས་རྟེན་འབྲེལ་གྱི་ཐ་སྙད་ཁས་ལེན་དགོས་རེད་བ། ད་རྟེན་འབྲེལ་མདོར་ན་ད་རྟེན་འབྲེལ་ཟེར་དེ་རྒྱུ་དེ་འབྲས་བུ་ ད་སྤྱིར་བཏང་ཕྱི་རོལ་པའི་ལུགས་ལ་རྟེན་འབྲེལ་ཟེར་གྱི་ཐ་སྙད་དེ་ཁས་ལེན་དེ་ཁྱོད་རང་ང་ལ་དྲི་ཡ་ཡིན་ན་ང་ལ་བློ་སྐྱེད་ཡིན་ད་དེ། མ་རེད་རྒན་ལགས། དེ་ནས་ཕྱི་རོལ་པ་གི་ཐར་པ་དེ་ཚོ་ཁས་མི་ལེན་གསུང་གི་རེད་པས་རྒན་ལགས། ཐར་པ་ཁས་ལེན་གི་རེད། དེ་ཁོང་ཚོ་ཡི་ཐར་པ་ཟེར་སྤྱིར་བཏང་ང་རང་ཚོ་བྱ་སྤྱོད་ཀྱི་ཐར་པ་ཟེར་ཅིག་ཁས་ལེན་གྱི་མ་རེད་བ་ཟེར། བསམ་གཏན་གྱི་དངོས་གཞི་ལ་ཐར་པ་ཁས་ལེན་གྱི་ཕྱི་རོལ་པ་མང་པོ་ཡོད་རེད། ཨོ་ཡ། འདི་ད་རྒན་ལགས་འདི་ད་ལྟ་དྲི་བ་མ་རེད། འདི་རྒན་ལགས། ཁོང་ཚོ་གིས་ད་ཕྱི་རོལ་པ་དེ་གི་རྟེན་འབྲེལ་རྒྱུ་ལས་འབྲས་བུ་རྟོགས་པ་དེ་རྟེན་འབྲེལ་ཁས་ལེན་གྱི་འདུག་ཨ་ལ། རྒྱུ་ལས་འབྲས་བུ་ རྒྱུ་ལས་འབྲས་བུ་རྟོགས་པ་ཁས་ལེན་ན་དེ་ནས་ཕྱི་རོལ་པ་དེ་ལ་རྟེན་འབྲེལ་གྱི་ག་ས་རྟེན་འབྲེལ་མེད་པར་འཛིན་པའི་གི་ཀུན་བརྟགས་བདག་འཛིན་ཀུན་བརྟགས་ཟེར་ཅིག་མེད་ཟེར་དགོས་རེད་པས་རྒན་ལགས། ག་ལ་ན་ཁོང་ཚོ་གིས་ད་རྟེན་འབྲེལ་ཀུན་བརྟགས་བདག་འཛིན་ཀུན་བརྟགས་ཟེར་དེ་དོན་ལ་རྒྱུ་ལས་འབྲས་བུ་རྟོགས་པ་ཅིག་ཁས་ལེན་འགྲོ་གི་འདུག་འདི་རྟོགས་སོང་ན་དེ་ནས་ད་ག་རང་དོན་ལ་རྒྱུ་ལས་འབྲས་བུ་རྟོགས་བཞིན་དུ་ད་དུང་བདག་འཛིན་རྟེན་འབྲེལ་ཀུན་བརྟགས་བདག་འཛིན་ག་ས་རྟེན་འབྲེལ་འཛིན་པའི་གི་ག་ས་འཛིན་པ་ཀུན་བརྟགས་དེ་ག་འདྲས་སྐྱེ་ཐུབ་ཀྱི་རེད་ཟེར། ཁས་གི་མ་རེད། ཁས་མ་རེད། རྟེན་འབྲེལ་ཟེར་མི་ཐ་སྙད་དུ་རྩ་བ་ནས་ཁས་ལེན་གི་མ་རེད་ཕྱི་རོལ་པ། ཨོ་ཡ་ཡ། ལགས་སོ། ད་དེ་འགྲིག་སོང་། རིག་འཛིན་བཟང་པོ། འདིའི་རྗེས་ལ་ཨ་ཅརྱ་འཇམ་དབྱངས་ཆོས་ཀྱི་རྒྱ་མཚོ། ལྷག་མ་སོང་། རིག་འཛིན་བཟང་པོ་རེད་བ། ཧེ་ལོ། རྒན་འདི་ན་ངའི་ཁ་ཐུག་དྲི་བ་ཅིག་འདི་ན་གནས་སྐབས་ཀྱི་རྟེན་འབྲེལ་ཡོད་ལ། ལགས་སོ་ལགས་སོ། གནས་སྐབས་ཀྱི་རྟེན་འབྲེལ་འདི་ན་དྲི་བ་ཅིག་ཡིན། ད་ལྟ་ངན་འགྲོ་འཕེན་པར་བྱེད་པའི་གི་ལས། ངན་འགྲོ་འཕེན་པར་བྱེད་པའི་འདུ་བྱེད་ཀྱི་རྟེན་འབྲེལ་དེ་ལ་དགེ་བ་ཡིན་པ་ཡོད་དམ་མེད་ཟེར་བྱས་རོགས་ལ། གང་ཅི་ཟེར། ངན་འགྲོ་འཕེན་པར་བྱེད་པའི་གི་འདུ་བྱེད་ཀྱི་རྟེན་འབྲེལ་དེ་ལ་དགེ་བ་ཡིན་པའི་ཆ་ཅིག་ཡོད་དམ་མེད། གལ་ཏེ་ཡོད་ན། དེ་རུ་ས་གཅིག་དགེ་བ་དེ་ཉིད་ཀྱིས་ཨ་ནི་ངན་འགྲོ་ལ་ཇི་ལྟར་འཕེན་པར་བྱེད་ཟེར་བྱས་རོགས། ངན་འགྲོ། ཨོ། ངན་འགྲོ་འཕེན་པར་བྱེད་པའི་ཨ་ནི། ངན་འགྲོ་འཕེན་པར་བྱེད་པའི་འདུ་བྱེད་ཀྱི་རྟེན་འབྲེལ་དེ་ལ་ཨ་ནི་དགེ་བ་ཡིན་པ། ལས་དེ་ཟེར་དགོས་རེད་བ། ད་ལས་དེ། འོ་དེ་ལས་ལས། འོ་དེ་རྟེན་འབྲེལ་ཟེར་ན་ད་ངན་འགྲོ་འཕེན་པར་བྱེད་པའི་ གཉིས་པ་འདུ་བྱེད་ཀྱི་ལས་ཟེར་གོ་ར། ངན་འགྲོ་འཕེན་པ་རེད་རེད་གཉིས་པ། འདི་ག་རེ་ཟེར་དེ་ལ། ངན་འགྲོ་འཕེན་པར་བྱེད་པའི་འདུ་བྱེད་ཀྱི་རྟེན་འབྲེལ་དེ་ལ་དགེ་བ་གི་ཆ་ཡོད་དམ་མེད་ཟེར་བ། དགེ་བ་གི་ཆ་ཡ། ད་དེ། ཅིག་དགེ་བ་ངན་འགྲོ་གི་ཕུང་པོ་འཕང་བྱེད་ཀྱི་ཆ་ལ་དགེ་བ་མེད་ཟེར་གི་ཡིན། ད་སྤྱིར་བཏང་ཅིག་དེ་ལ་དོགས་གཅོད་ཀྱི་ཡོད་རེད། དེ་ང་མེད་ཟེར་ངེས་དེ་རེད། ད་གལ་སྲིད་དེ་འདྲའི་མེད་གསུངས་ན་རུང་། དཔེར་ན་ངན་འགྲོ་འཕེན་པར་བྱེད་པའི་གི་ལས་གསོག་བཞིན་པའི་གི་དགེ་སློང་གི་རྒྱུད་ལ་ཡོད་པའི་སོར་སྡོམ་གྱི་སྡོམ་པ་དེ་རེད་བ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁས་ལེན། དེ་རེད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལུས་ངག་གི་ལས་གང་རུང་རེད་བ། སོ་ཐར་སྡོམ་པ་དེ། ད་དེ་འདྲ་གི་ཨ་ནི་འདུ་བྱེད་ཀྱི་ལས་བསགས་བཞིན་པའི་སྐབས་དེ་ཨ་ནི་དགེ་བ་མ་རེད་པས་ཟེར། ག་འདྲ་ཟེར། ངན་འགྲོ་འཕེན་པར་བྱེད་པའི་ལས་གསོག་བཞིན་པའི་གི་གསོག་རེད་བ། ལས་བསགས་དེ་རེད་བ་ལ། ངན་འགྲོ་འཕེན་པར་བྱེད། གསལ་མོ་ཅིག་ལབ་དང་། ངན་འགྲོ་འཕེན་པར་བྱེད་པའི་ལས་བསགས་ཡོད་རེད་ཟེར་ན་གོ་རྒྱུ་མི་འདུག་མ་རེད་མ་རེད། ངན་འགྲོ་འཕེན་པར་བྱེད་པའི་ལས་བསགས་བཞིན་པའི་གི་དགེ་སློང་ཡོད་རེད་བ། ཨ་ལས་འོ་ངན་འགྲོ་འཕེན་པར་བྱེད་པའི་ལས་བསགས་བཞིན་པའི་དགེ་སློང་བྱས་ནས། འོ་དེའི་རྒྱུད་ལ་ཡོད་པའི་སོར་སྡོམ་དེ། སོར་སྡོམ་ཡོད་རེད་བ། སྡོམ་པ་དེ། ཡོད་ཡོད་ཡོད་ཡོད། རྣམ་པར་རིག་བྱེད་ཡོད་ངེས་ཡོད་ཆོག་རུང་། འོ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་བ། རེད་རེད། དེ་ལུས་ངག་གི་ལས་གང་རུང་རེད་བ་ལ། རེད་རེད། དེ་འདུ་བྱེད་ཀྱི་རྟེན་འབྲེལ་ཆགས་འདུག་རེད་བ་ལ། དེ་འདུ་བྱེད་རྟེན་འབྲེལ་ཆགས་དགོས་ཀྱི་མི་འདུག་ངན་འགྲོ་ཕུང་པོ་འཕང་བྱེད་ཀྱི་འདུ་བྱེད་རྟེན་འབྲེལ་ཆགས་དགོས་མ་རེད། དེ་འདུ་བྱེད་ཀྱི་རྟེན་འབྲེལ་བཤད་དེ་སྐབས་དེ་དུས་ཨ་ནི་མ་རིག་པའི་ཀུན་ནས་བསླངས་ནས་ད་དེ་ལས་བསགས་བཞིན་པའི་སྐབས་ཀྱི་གནས་སྐབས་ཀྱི་མ་རེད་མ་རེད། མ་ཁྱབ་པ་མ་ཁྱབ་པ་ཡོད་མ་རེད། ད་དེ་ཁྱབ་པ་ཡོད་མ་རེད། ཨཅཱརྱ་འཇམ་དབྱངས་ཆོས་ཀྱི་རྒྱ་མཚོ། དེའི་རྗེས་ལ་བཀྲ་ཤིས་ཚུལ་ཁྲིམས། དགེ་བཤེས་ལགས་ལ་དྲི་བ་ཅིག་ཞུ་ཆོག་པ་ཞུ། རྟེན་འབྲེལ་དུ་མ་སོང་ན་ག་རེ་འདྲ་བོ་ཅིག་མ་འགྲིག་ཡིན་ན། རི་བོ་དགེ་ལྡན་པ་དང་དཔལ་ལྡན་ས་སྐྱ་པའི་ལུགས་གཉིས་ཀྱི་བར་ལ་ཡ། ག་རེ་འདྲ་བོ་ཅིག་རྟེན་འབྲེལ་འདྲ་ཞིག་མ་འགྲིག་ཡིན་ན་མི་ཤེས་ཏེ། རྩོམ་ཤོག་དེ་གོ་གནས་ཀྱི་མར་ཆགས་ཡོང་དུས་ཆ་ཚང་ལ་ཡ་དྲི་བ་ཅིག་ཡོད་པའི་བཟོ་འདྲ་ཞིག་ཆགས་བསྡད་ཀྱི་འདུག་སྔོན་མ་ནས་དེ་འདྲ་རེད་ཤག་ད་ལྟ་ནས་ད་ག་རང་ཡིན་ས་རེད། ཕལ་ཆེར་ད་རྟེན་འབྲེལ་རང་ཡིན་ས་རེད་བ། ད་དགེ་བཤེས་ཀྱི་རྩོམ་ཤོག་འདི་ལ། གང་ཟག་དེ་ཡི་རྟེན་འབྲེལ་རྟོགས་ན་དེའི་རྟེན་འབྲེལ་ཁས་ལེན་པའི་སྟེང་ནས་རྟོགས་དགོས་པའི་ཕྱིར། དེར་ཐལ། གཞན་སྡེས་དེ་དག་གི་རྟེན་འབྲེལ་ཁས་མི་ལེན་པའི་ཕྱིར། དེར་ཐལ། དྲང་ངེས་ལེགས་བཤད་སྙིང་པོ་ལས་དངོས་པོ་རྣམས་རྟག་པར་སྨྲ་བའི་ཕྱི་རོལ་པའི་རྟེན་འབྲེལ་ཁས་ལེན་པའི་ཆོས་བདེན་པར་གྲུབ་པ་དུ་བསྟན་པའི་ལུགས་མིན་པས་མཚར་བ་གནས་མིན་ལ། ད་དྲང་ངེས་ལེགས་བཤད་སྙིང་པོ་གི་ལུང་ཅིག་གསུངས་ནས་ཨ་ནི་རྟེན་འབྲེལ་རྟོགས་ཚུལ་སྐོར་ཅིག་བཤད་གསུངས་འདུག་སྤྱིར་བཏང་དྲང་ངེས་ལེགས་བཤད་སྙིང་པོ་དེ་གི་ལུང་དེ་རྟེན་འབྲེལ་མི་རྟོགས་པར་འདོད་པའི་གི་ལུང་ལ་ཕན་ཐོགས་ཞེ་དྲག་མི་འདུག་དྲན་གྱི་འདུག་ཡིན་ན་ཡང་ད་འདི་དྲི་བ་གནད་འགག་མེད་པ་བྱས། ད་གང་ཟག་དེ་གི་རྟེན་འབྲེལ་རྟོགས་དགོས་ན། རྟེན་འབྲེལ་ཁས་ལེན་པའི་ཐོག་ནས་རྟོགས་དགོས་ཀྱི་ཡོད་ན། ད་ང་ཚོ་གྲངས་ཅན་པ་གིས་ནི་རྗེས་དཔག་ཚད་མ་དེ་ཁས་ལེན་གྱི་ཡོད་མ་རེད། རྗེས་དཔག་ཚད་མ་ཁས་མ་བླངས་དུས་གྲངས་ཅན་པའི་གི་རྒྱུད་ལ་ནི་རྗེས་དཔག་ཚད་མ་ནི་རྟོགས་པའི་གི་ནི་ངེས་ཤེས་ཟེར་ན་ཡང་འདྲ་འདུག་ཚད་མ་ཟེར་ན་ཡང་འདྲ་འདུག་འདི་ཡོད་མ་རེད་པས་ད། ད་དེ་རྒན་གྱིས་ང་ལ་དྲི་བ་བཏང་པའི་སྐད་ཆ་དེ་དྲི་བ་དེ་ང་ལ་ད་ལྟ་དེ་འགལ་འདུ་རྩ་བ་ནས་འགྲོ་གི་མི་འདུག་གསུང་བ་ཡིན་རོ། ག་རེ་རེད་ཟེར་ན། ད་ལྟ་ག་རེ་ཟེར་ན་རྟེན་འབྲེལ་རྟོགས་ན་རྟེན་འབྲེལ་ཁས་ལེན་པའི་སྟེང་ནས་རྟོགས་ཟེར་ཡ་དེ་དེ་གང་ཟག་དེ་ལ་ཡོད་རྒྱག་མོད། ད་ལྟ་ཁྱེད་རང་གི་རྗེས་དཔག་ཚད་མ་ཁ་ཟེར་རྒྱང་འཕེན་ཁས་ལེན་མ་རྟོགས་གི་རེད་ཟེར་ཏེ་ཤེས་པ་རང་རིག་ལ་གོ་བ་ཡིན་ཟེར་མཁན་གཉིས་པོ་དེ་རྦད་དེ་ཁ་ཁ་རེད་ཟེར། གང་ཟག་དེ་རང་རེད་ད་ཁས་ཤེས། གྲངས་ཅན་པའི་གི་རྗེས་དཔག་ཚད་མ་ཁས་ལེན་གྱི་ཡོད་མ་རེད་བ། གྲངས་ཅན་པ་ཟེར་གང་ཟག་རེད་བ། རེད་རེད། གྲངས་ཅན་པ་མ་རེད། རྒྱང་འཕེན་པ། རྒྱང་འཕེན་པ། གྲངས་ཅན་པའི་གང་ཟག་དེ་གི་གྲངས་ཅན་པ་མ་རེད། རྒྱང་འཕེན་པ་རེད། རྒྱང་འཕེན་པ་དགོངས་དག་རྒྱང་འཕེན་པ་གི་ཨ་ནི་རྗེས་དཔག་ཚད་མ་རྟོགས་ཀྱི་རེད་ཁས་ལེན་གྱི་ཡོད་མ་རེད་བ། རྟོགས་ཀྱི་མ་རེད། རྒྱང་འཕེན་པའི་རྗེས་དཔག་ཚད་མ་རྟོགས་ཀྱི་མ་རེད། རྒྱང་འཕེན་པའི་གི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་གི་ངེས་ཤེས་འདྲོངས་ཀྱི་རེད་བ། ཨོ་དེ་ཁྱད་པར་མ་བྱུང་ཟེར། ཁོ་ག་ཟེར་ཁོ་ཉམས་སུ་མྱོང་རང་རིག་དེ་རྟོགས་ཟེར་གོ། ཀྱང་རང་རིག་མངོན་སུམ་གྱིས་རྟོགས་ནས་དེའི་རྗེས་སུ་སྐྱེས་པའི་ངེས་ཤེས་འདྲོངས་སོང་ན་གང་ཟག་དེ་གིས་རྟོགས་པའི་གོ་ཆོད་ཀྱི་རེད་བ། དེ་གང་ཟག་དེ་རྟོགས་ཀྱི་མ་རེད། ད་གང་ཟག་དེ་གིས་རྟོགས་ན་ངེས་ཤེས་དེ་གིས་ངེས་ཤེས་འདྲོངས་ཀྱི་མ་རེད། ད་གང་ཟག་དེ་གིས་མངོན་སུམ་གྱིས་རྟོགས་ལ། མངོན་སུམ་དེ་གི་རྗེས་ཀྱི་ངེས་ཤེས་དྲངས་ནས་ད་དུང་རྟོགས་པ་གོ་མ་ཆོད་ན། གསལ་པོ་ཆགས་ཚར་སོང་། ད་གང་ལྟར་མ་ལྟར་རྗེས་དཔག་ཚད་མ་ག་ཟེར་ཁས་མ་ལེན་གི་མ་རེད་བ། རྒྱང་འཕེན་དེ་གི་ཁོ་རང་གི་རྒྱུད་དུ་རང་རིག་དེ་རྟོགས་ཡོད་ཟེར་ན་ཁྱད་པར་མ་བྱུང་། རང་རིག་དེ་རྟོགས་ཟེར་གི་རེད། དེ་རྟོགས་དགོས་པ་ག་རེ་ཟེར་ན་ཚད་མ་རྣམ་འགྲེལ་ལ་དཔལ་ལྡན་ཆོས་གྲགས་ཀྱིས་རང་ཉམས་སུ་མྱོང་ཉིད་རང་རིག་མངོན་སུམ་མ་གྲུབ་རང་ཉིད་ཚད་མ་མི་རུང་གསུངས་ཡོད་རེད་བ། འོ་དེ་ཡིན་ཙང་ཁོས་རང་རིག་དེ་རྟོགས་གི་རེད། ཡིན་ན་ཡང་ཁོ་ག་རེ་རེད་ཟེར་ན་དེ་འདྲ་བ་དེ་རྒྱང་འཕེན་གྱིས་རྟོགས་གི་རེད་པས་ཟེར་ན་རྟོགས་གི་མ་རེད་ཟེར་བ་དེ་རེད། བྱས་ཙང་ལགས་དང་། ལགས་སོ་ད། འོ་དེ་དེ་རེད། བཀྲ་ཤིས་ཚུལ་ཁྲིམས། དེའི་རྗེས་ལ་ཉི་མ་ནོར་བུ། རྒན་ལ་ཡ་དྲི་བ་ཞུ་ཡ་དེ་རྩོམ་ཤོག་ཤོག་གྲངས་41། ལགས་སོ། ད་41ནང་དུ་རྒན་འདི་རེད་གསུངས་འདུག་ར་བ། ད་རྩོམ་ཤོག་ནང་། འདུས་བྱས་ཀྱི་ཆོས་རྣམས་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའམ་རྒྱུ་ཡི་རྟེན་འབྲེལ་ནི། གྲུབ་མཐའ་བཞི་ཀའང་འདོད་པ་དང་ཆོས་ཐམས་ཅད་རང་གི་ཆ་ཤས་ལ་བརྟེན་ནས་བཏགས་པའམ། ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དེ་དབུ་མ་ཐལ་རང་གཉིས་ཀ་ཁས་ལེན་ནོ། ཟེར་དེ་གསུངས་འདུག་བ། བྱས་ཙང་ད་དེ་གསུངས་འདི་ཙམ་མ་ལས་ཡ་ད། རང་གི་ཆ་ཤས་ལ་བརྟེན་ནས་བཏགས་པའམ་ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དེ་དབུ་མ་ཐལ་རང་གཉིས་མ་གཏོགས་ཀྱི་ད་རང་དོན་དབུ་མ་ཚང་མ་གིས་ཁས་མི་ལེན་རོགས་གསུངས་འདུག་རོགས་རྒན། ག་འདྲ་ཟེར། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དེ། དབུ་མ་ཐལ་རང་གཉིས་མ་གཏོགས་པའི་ ད་སེམས་ཙམ་པ་མེད་ཆོས་ཅན་ཁས་མི་ལེན་པ་ཅིག་གསུངས་འདུག་ཨ། གསུངས་ཡོད་མ་རེད། གསུངས་ཡོད་མ་རེད། ག་བ་གསུངས་འདུག་དེ། ད་དེ་མ་ཡིན་ན་རེད་བ། ད་ལྟ་འདི་ནང་ལོགས་རེད་བ། ད་ལྟ་ག་རེ་རེད་གསུངས་འདུག་ཚང་མ་ལ་ཡ། ལྟོས་ནས་གྲུབ་པའི་རྟེན་འབྲེལ་ནི་དབུ་མ་ཐལ་རང་གཉིས་ཀ་ཁས་ལེན་ནོ་ཟེར་དེ་དམིགས་བསལ་བཀར་ནས་སྟོན་དགོས་དེ་རྒྱུ་མཚན་ག་རེ། དེ་རེད་བ་དེ། ཁོ་ག་རེ་ཟེར་ཁོ་གཉིས་གཉིས་ཀ་ཐུན་མོང་གི་ཁས་ལེན་དེ་ཡོད་པ་ཡིན་ཙང་དེ་ཁས་ལེན་གི་རེད་ཟེར་གི་རེད་མ་གཏོགས་ཁོ་གཉིས་ཁས་ལེན་སོང་ན་གཞན་ཁས་མ་ལེན་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། ད་དེ་འགྲིག་གི་འདུག་རེད་བ། ད་དེ་ཡིན་པ་ཡིན་ན་ཟེར་རོ། སེམས་ཙམ་པ་མེད་ཆོས་ཅན། གདགས་གཞི་ལ་བརྟེན་བཏགས་པའི་རྟེན་འབྲེལ་དེ་ཁས་ལེན་གི་རེད། འོ་དེ་ལེན་གི་མ་རེད་ད། དེ་ལེན་གི་མ་རེད། བྱས་ཙང་གདགས་གཞི་ལ་བརྟེན་པའི་རྟེན་འབྲེལ་དེ་ཁས་ལེན་གི་མི་འདུག་བ། བྱས་ཙང་ད་གདགས་གཞི་ལ་བརྟེན་པའི་རྟེན་འབྲེལ་དེ་ཁས་མ་ལེན་པ་ཡིན་ན་རོ། ད་གང་ཟག་ལྟ་བུ་དེ་རང་གི་གདགས་གཞི་ལ་ལྟོས་པ་ལྟོས་ནས་གྲུབ་པ་དེ་ཁས་ལེན་གི་མ་རེད་ད། རང་གི་གདགས་གཞི་ལ་ལྟོས་ནས་གྲུབ་པ་དེ་ཁས་ལེན་ཆོག་མ་ལེན་ན་འགྲིག་གི་འདུག་ད་དེ་ཁས་ལེན་གི་མ་རེད། མཚན་གཞི་ལ་མ་ལྟོས་པ་ཁས་ལེན་པའི་ཁྱབ་མ་ལེན་པའི་ཁྱབ་པ་ཡོད་མ་རེད། ལོ་མེད་ད། ད་གང་ཟག་ལྟ་བུ་དེ་རང་གི་གདགས་གཞི་ལ་ལྟོས་ནས་གྲུབ་པ་དེ་ཁས་ལེན་དེ་ལེན་གི་མ་རེད། ལེན། གདགས་གཞི་ལ་ལྟོས་ནས་གྲུབ་པ་དེ་ཁས་མ་ལེན། ཨོ་གདགས་གཞི་ལ་ལྟོས་ནས་གྲུབ་པ་དེ་ཁས་ལེན་གི་མ་རེད། གདགས་གཞི་གི་ཐ་སྙད་བྱེད་གི་མ་རེད། ད་གདགས་གཞི་ལ་ལྟོས་ནས་གྲུབ་པ་དེ་ཁས་མ་ལེན་པ་ཡིན་ན་རེད་བ། ད་རྗེ་རིན་པོ་ཆེས་གསུངས་ནང་ལོགས་ལ་གང་ཟག་གི་བདག་མེད་དུ་གསུངས་དུས་ཙམ་པ་ལ་ཡ་རང་གི་གདགས་གཞི་དང་མཚུངས་ཆོས་གང་ལ་རེད་བ། བཏགས་པ་ཙམ་མ་ཡིན་པ། བཏགས་པ་ཙམ་མ་ཡིན་པའི་རང་རྐྱ་ཐུབ་ཡོད་པ་དེ་བཀག་ནས་རེད་བ། ད་གང་ཟག་ཟེར་དེ་རང་གི་གདགས་གཞི་ཕུང་པོ་ལ་ལྟོས་པ་ཅིག་ད་གསུང་དགོས་རེད་བ། ག་རེ་སྲིད་ལུགས་ལ། ད་ལྟ་རྗེ་རིན་པོ་ཆེ་གསུང་ནང་ལ་རེད་བ། ག་རེ་གསུང་ག་རེ་ནང་ལ། ད་རྗེ་རིན་པོ་ཆེ་ད་ལྟ་ག་གསུང་ནང་ལ་འདི་འདྲ་བ། གང་ཟག་བདག་མེད་གསུང་དུས་ཙམ་པ་ལ། གསུང་ག་རེ་རེད། ཨོ་ཡ། ལམ་རིམ་ཆེན་པོ་འདི་ཡོད་རེད་བ། ལམ་རིམ་ཆེན་པོ། ལམ་རིམ་ཆེན་པོ་འདི་ད་ལྟ་ང་ལམ་རིམ་ཆེན་པོ། སྔགས་རིམ་ཆེན་པོ་དང་ད་དེ་ཚང་མ་འདི་ཡོད་རེད་བ། དྲི་བ་དེ་བསམ་བྱས་ཙང་ད་རང་ལུགས་འོག་མ་དེ་ཚོར་གང་ཟག་བདག་མེད་གསུང་དུས་ཙམ་པ་ལ་ཡ། རྒན། དྲི་བ་དེ་ཐུང་ཐུང་བྱས་ནས་རེད་བ། གོ་བདེ་པོ་ཟིན། ད་འདི་རེད་བ། རྒན་གྱིས་འགྲེལ་བཤད་བརྒྱབ་ཡོང་དུས་དེ་ཧ་མ་གོ་རེད་བ། གང་ཟག་ལྟ་བུ་དེ་རང་གི་གདགས་གཞི་ལ་ལྟོས་ནས་གྲུབ་པ་དེ་དེ་ཁས་མི་ལེན་པ་ཡིན་ན་གང་ཟག་བདག་མེད་རྟོགས་དུས་ཙམ་པ་རང་གི་གདགས་གཞི་ལ་ལྟོས་ནས་གྲུབ་པ་རྟོགས་པ་དེ་ཁས་ལེན་དགོས་འདུག་བ། ཨོ་ཡ། ཡོད་མ་རེད། ཡ། ད་དེའི་རྗེས་ལ་དེ་ཉི་མ་ནོར་བུ། དེའི་རྗེས་ལ་དཀོན་མཆོག་རབ་རྒྱས། ད་དེ་མཐའ་མ་ཡིན་ས་ཕལ་ཆེར་དུས་ཚོད་དེ། རྒན་ལ་དྲི་བ་ཁ་ཐུག་ཞུས་ན་ར། གོང་ལ་དེ་རྒན་གྱིས་ད་རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་གྱུར་པའི་མ་རིག་པ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡིན་མཁན་ཡོད་རེད་ལབ་ར། དེ་འདུག་ཨ་ནི་ད་སྒོམ་སྤང་དེ་ཡང་སྒོམ་སྤང་ངོར་གྱུར་པའི་ད་མ་རིག་པ་དེ་ཡང་འཕགས་པའི་རྒྱུད་ལ་མེད་ལབ་དེ་ནས་གསུངས་འདུག་དེ་ཡིན་དུས། ཨོ་ཡ་ཡ། འགྲིག་གི་འདུག་དེ་མ་རིག་ སྒོམ་སྤང་ངོར་གྱུར་པའི་མ་རིག་པ་ཟེར་གི་མ་རེད་ད། དེ་ལ་ཁྱད་པར་བཤད་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་ཐོག་མ་བྱས་པའི་མ་རིག་པ་ཅིག་འདུག་བ། འོ་དེ་ལ་དེ་འདྲའི་གི་སྒོམ་སྤང་དེ་ལ་འཕགས་པའི་རྟེན་ལ་མེད་ཟེར་གི་རེད་མ་གཏོགས་སྤྱིར་བཏང་མ་རིག་པ་སྒོམ་སྤང་འཕགས་པའི་རྟེན་ལ་མེད་ཟེར་གི་མ་རེད། རེད། རྟེན་འབྲེལ་ནང་12ནང་གསེས་གྱུར་པའི་མ་རིག་པ་དེ་ལ་སྒོམ་སྤང་ཡིན་མཁན་ཡོད་རེད། དེ་ལ་ཁྱད་པར་ཆེན་པོ་དེ་ཨ་ནི་འཕགས་པའི་རྒྱུད་ལ་མེད་ལབ་ར། འོ་དེ་རེད། དེ་སྒོམ་སྤང་ཡིན་ན་སྒོམ་སྤང་གི་གཉེན་པོ་སྒོམ་སྤང་གཉིས་ཀ་ཆ་ཡོད་རེད་ད། ར། སྒོམ་སྤང་ཡིན་ན་སྒོམ་སྤང་གི་གཉེན་པོ་བྱེད་མི་དགོས་ན་སྤང་དགོས་ར། རེད་རེད་རེད། དེ་གཉེན་པོ་བྱེད་སོང་ག་ནས་རེད། ཁོ་འཕགས་པའི་རྒྱུད་ལ་མི་འདུག་གཉེན་པོ་བྱེད་ཚུལ་དེ་ཁོས་ས་བོན་དང་བཅས་པ་སྤང་ཚུལ་དེ་རེད་ད། བདག་མེད་རྟོགས་པའི་ཡེ་ཤེས་དེ་ཁོས་ས་བོན་དང་བཅས་པ་སྤང་ཚུལ་དེ་རེད། གཉེན་པོ་བྱས་ན་ཁོ་རང་མཐོང་སྤང་མཐོང་སྤང་འཕགས་པ་ཐོབ་ཐོབ་ཁོང་སྤང་འགྲོ་གི་འདུག་དེ། ལ། འཕགས་པ་ཐོབ་ཐོབ་ཁོ་རང་སྤང་འགྲོ་གི་འདུག་སྤང་དགོས་མ་རེད་བ་ཡ། དེ་ག་ནས་སྤང་གི་རེད། སྒོམ་སྤང་གཉེན་པོ་ག་ནས་བྱེད་ཀྱི་རེད། ལ། དེ་རྟེན་འབྲེལ་12ནང་གསེས་གྱུར་པའི་ད། ཁོ་སྒོམ་སྤང་ག་རེ་ཟེར་ན་ཁོ་སྒྲིབ་པ་ལྷན་སྐྱེས། ཁོ་ས་བོན་དང་བཅས་པ་སྤངས་པ་དེ་སྒོམ་ལམ་བར་ཆད་མེད་ལམ་གྱིས་མ་གཏོགས་སྤང་ཐུབ་ཀྱི་མེད་པ་ཡིན་ཙང་ནི་སྒོམ་སྤང་རེད་ཟེར་བ། ཨོ་ཡ་ལགས་སོ། ད་དེ་མཉམ་དུ་དེ་ཞུ་ཆོག་ད་ལྟ་དེ་འདི་འདུག་ཨ། བྱེ་བྲག་སྨྲ་བའི་ལུགས་ལ་ར། ད་ལྟ་དེ་ཁོ་རང་གི་ད་རྟེན་འབྲེལ་བསྟན་པའི་མདོ་ཅིག་ཡོད་རེད་ཡོད་མ་རེད། ད་ལྟ་དེ་རྒན་གྱིས་དྲངས་ཡིན་དེ་སཱ་ལུ་ལྗང་པའི་མདོ་དང་དེ་ཚོ་མང་པོ་དྲངས་ཡིན་འདུག་ཨ། དེ་ཐེག་པ་ཆེན་པོ་མདོ་བྱེ་བྲག་སྨྲ་ཁོ་རང་ལུགས་ཀྱི་ཐུན་མོང་མ་ཡིན་པའི་མདོ་དེ་ག་རེ་ཆ་ག་ཁོ་མ་ཟ་ད་དྲང་པོ་བཤད་དགོས་རེད། ཡོད་མ་རེད། ད་ལྟ་མདོ་གཙོ་བོ་ད་མདོ་ནང་བཤད་དགོས་དུས་གཅིག་ཤེས་ཚོར་བཤད་དགོས་རེད་མ་གཏོགས་བྱེ་བྲག་སྨྲ་བའི་ལུགས་རྟེན་འབྲེལ་འདི་རེད་ཟེར་ན་ཕལ་ཆེར་བཤད་དགོས་མདོག་ཅིག་ད་ཨ་ཡོད་མི་ཡོད་རེད་བསམ་གི་འདུག་ཨོ་ལགས་སོ། དཀོན་མཆོག་རབ་རྒྱས། ཧ་ལོ། རྒན། འདི་རྒན་གྱིས་ག་རེ་ཟེར་ན་ཡན་ལག་12ནང་ཚན་དུ་གྱུར་ཐོག་མའི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་བཞག་གི་འདུག་ཨ། ལགས་སོ་ལགས་སོ། ཨོ་མཐོང་སྤང་དང་སྒོམ་སྤང་གཉིས་བཞག་ཅིང་ང་སེམས་ཕྲན་ནས་སོང་རྒྱུ་སྒོམ་སྤང་ཁོ་ན་ཡིན་ཟེར་དེ་ལས་དམིགས་བསལ་གྱི་དགོངས་གཞི་འདྲ་ཞིག་བཞག་མི་འདུག་དེ་ལ་ཡང་ནས་འགྲེལ་བཤད་ག་འདྲས་སེ་བྱ་ཟེར་ཡིན་ན། ཐོག་མའི་མ་རིག་པ་རང་ལུགས་རེད། འདི་རང་ལུགས་དགོངས་གཞི་ག་རེ་བཞག་དགོས་ཁྱོད་རང་ནས་མི་ཟེར་ད་ལྟ། ངས་རང་ལུགས་ག་ཚོད་ངས་གཙང་ཤོག་ནང་ལ་རང་ལུགས་ཁུག་ཏོ་ས་ཡོད་ན་མི་སེམས་ཁྲིད་ལུང་དེ་རེད་ཁྱོད། ཁྱོད་ཀྱིས་མཐོང་སྤང་དང་སྒོམ་སྤང་གཉིས་ཀ་བཞག་གི་འདུག་ཨོ་བྱས་ཙང་སེམས་ཁྲིད་ནང་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་སོང་ཨ། ཨོ་བྱས་ཙང་མཐོང་སྤང་དང་སྒོམ་སྤང་གཉིས་ཀ་བཞག་ཡོད་ན། ཐོག་མའི་མ་རིག་པ། རྒྱན་དུ་ཞུགས་པ། རྒྱན་དུ་ཞུགས་པ་དེ་ཡན་ལག་དེ་བཞིས་སྤངས་ཟེར་ན་ཐམས་ཅད་ཀྱིས་ཆོས་ཀྱིས་སྤངས་ཡིན་རང་གིས་སྤངས་ན་མ་ཡིན་ནོ་ཟེར་སེམས་ཁྲིད་ནང་དྲངས་འདུག་ཨ། མ་དེ་ན་སྒོམ་སྤང་དང་རིགས་སོ་ལབ་ཡ་ཅིག་ཨོ་དེ་རེད་ད། བྱས་ཙང་མཐོང་སྤང་དང་རིགས་སོ་དེ་ན་སྒོམ་སྤང་དང་རིགས་སོ་ལབ་འདུག་ཨ་རེད་བ་དེ། རེད་བ། བྱས་ཙང་དེའི་སྒོམ་སྤང་ཡོད་པ་འཇུག་གི་ཡོད་རེད་ད། ཁྱོད་ད་ལུང་གི་གོ་བ་རག་གི་ཡོད་ན། ད་ངས། སེམས་ཁྲིད་ནང་ལ་ག་རེ་ཟེར་ན་རྒྱན་དུ་ཞུགས་པ་ཡན་ལག་དེ་བཞིས་སྤངས་ཞེ་ན་ཐམས་ཅད་ཀྱིས་ཆོས་ཀྱིས་སྤངས་ཡིན་གྱི་རང་གིས་སྤངས་ན་མ་ཡིན་ནོ་ཟེར་དེ་གི་ག་རེ་ཟེར་ན་མི་རྟག་ཀུན་བརྟགས་གང་ཡིན་པ་སྤང་དགོས་མ་གཏོགས་ལྷན་སྐྱེས་ཀྱི་ཆ་དེ་སྤང་དགོས་མ་རེད་ཟེར། ལྷན་སྐྱེས་ཆ་དེ་སྒོམ་སྤང་ལ་ལྷག་གི་རེད་ཟེར་གོ། ལགས་སོ་ལགས་སོ། འདི་ངས་ག་རེ་ཟེར་ན་རེད་བ། ཡན་ལག་12ནང་ཚན་དུ་གྱུར་ཐོག་མའི་མ་རིག་པ་གི་ངོ་བོ་གྱུར་པའི་མཐོང་སྤང་དེ། འཁོར་བའི་རྩ་བ་ཡིན་ན། ད་དེ་འཁོར་བའི་རྩ་བ་ཡིན་རེད་བ། ཨོ་དེ་རེད་ད། ད་འཁོར་བའི་རྩ་བ་ཡིན་ན། ཚོགས་ཆོས་མང་པོ་ཡོད་རེད། ཆ་ཚང་དྲང་པོ་རེད་ད། མཐོང་སྤང་དེ་རྩ་བ་གྱུར་པའི་མཐོང་སྤང་དེ་རྩ་བ་གྱུར་པའི་ཡང་སྒོམ་སྤང་ཅིག་བཞག་གི་རེད་བ། དེ་ མཐོང་སྤང་དེ་རྩ་བ་གྱུར་པའི། ད་དེ་ཐོག་མའི་མ་རིག་པ་ཡིན་ད་ག་འདྲས་རེད་ཟེར། ཐོག་མའི་མ་རིག་པ་ཡིན་པ་ད། ཡན་ལག་དང་པོ་གི་དེ་ནས་ཐོག་མའི་མ་རིག་པ་ཡིན་པར་ཐལ། ལས་འབྲས་དང་བདག་མེད་པའི་དེ་ཁོ་ན་ལ་གཉིས་ལ་རྨོངས་པས་ཨ་ནི་འཇིག་ལྟ་ཅིག་བྱ་དགོས། དེ་ཡིན་ཙང་ནི་ཡན་ལག་ཐོག་མའི་མ་རིག་པ་རེད་ཟེར། མེད། ཐོག་མའི་མ་རིག་པ་ཟེར་ཡ་དེ། ཐོག་མའི་མ་རིག་པ་ཟེར་ཡ་དེ། རྩ་བ་གཉིས་པ་འདུ་བྱེད་ཀྱི། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་ཡན་ལག་12ཀྱི་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མ་རིག་པ་དེ་ལ་ཐོག་མའི་མ་རིག་པ་ཟེར། ཨོ་དེ་ད་དུས་ཚོད་རྫོགས་ཟེར་རོ། ད་འདི་ཅི་ཡོང་འདི་སྤྱིར་བཏང་འདི་འདྲ། རྒན་གྱི་རྩོམ་ཤོག་འདི་གཙོ་བོ་རྟེན་འབྲེལ་གྱི་སྐོར་ནས་རེད་དོ། ད་རྟེན་འབྲེལ་གྱི་སྐོར་ནས་སྤྱིར་བཏང་ང་ཚོ་མངོན་པར་མཛོད་ཀྱི་ནང་དུ་ག་འདྲ་ཅིག་འཕྲད་ཀྱི་ཡོད་རེད་ལབ་ཡིན་དེ། མངོན་པར་མཛོད་ཀྱི་བརྗོད་བྱ་འདི་ཚུར་མདོར་བསྡུས་ནས་བཤད་ན། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་སྤང་བླང་བྱེ་བྲག་ཏུ་བཤད་པ་ཟེར་རྣམ་པ་གཉིས་ཀྱི་ནང་ལ་མདོར་བསྡུ་གི་ཡོད་རེད། འདིར་མདོར་བསྡུ་ཡོང་དུས་ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་འདིའི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ཡོང་དུས། ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་སྤྱིར་བཤད་པ་དང་། གལ་ཆེ་བ་དབང་པོའི་འཇུག་ཚུལ་བྱེ་བྲག་ཏུ་བཤད་པ་རྣམ་པ་གཉིས་སླེབས་ཡོད་རེད། ད་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་སྤྱིར་བཤད་པ་དེ་གནས་དང་པོ་ལ་བཤད་པ་དང་། གལ་ཆེ་བ་དབང་པོའི་འཇུག་ཚུལ་བྱེ་བྲག་ཏུ་བཤད་པ་ལབ་མཁན་དེ་གནས་གཉིས་པའི་སྐབས་སུ་བཤད་ཀྱི་རེད། གནས་གཉིས་པའི་སྐབས་སུ་དབང་པོ་22ཡོད་རེད། ད་འདི་ལ་ཀུན་ནས་ཉོན་མོངས་པའི་དབང་པོ་ག་ཚོད་ཡོད་རེད། 14ཡོད་རེད། དེ་རྣམ་པར་བྱང་བའི་དབང་པོ་ག་ཚོད་ཡོད་རེད་ལབ་ན་བརྒྱད་ཡོད་རེད། ད་ཀུན་ནས་ཉོན་མོངས་པའི་དབང་པོ་14དེ་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། འཁོར་བར་ག་འདྲ་འཇུག་གི་ཡོད་རེད། ད་འདི་བསྟན་གྱི་ཡོད་རེད། འཁོར་བར་འཇུག་ཚུལ་གྱི་ཆ་དེ་བཤད་ཀྱི་ཡོད་རེད། རྣམ་པར་བྱང་བའི་དབང་པོ་འདི་གིས་བརྒྱད་པོ་འདི་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། མྱང་འདས་ག་འདྲ་བྱས་ནས་འཁོར་བ་ལས་ལྡོག་ནས་མྱང་འདས་ག་འདྲ་ནས་ཐོབ་ཀྱི་ཡོད་རེད། འདི་བཤད་བསྡད་ཀྱི་ཡོད་རེད། འདི་བཤད་ཡོང་དུས་ད་གཉིས་པ་སྤང་བླང་བྱེ་བྲག་ཏུ་བཤད་པའི་ནང་ནས་ད་གཙོ་བོ་སྤང་བླང་ལབ་ན་ཡང་སྤང་བྱ་སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་བདེན་པ་འདི་རེད། བླང་བྱ་ལམ་གྱི་བདེན་པ་དང་འགོག་པའི་བདེན་པ་འདི་བཤད་པའི་ནང་ནས་ད་ལྟ་གཙོ་བོ་སྡུག་བསྔལ་གྱི་བདེན་པའི་གནས་སྐབས་རེད། སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་ཟག་བཅས་ཡིན་ཚད་སྡུག་བསྔལ་བདེན་པ་རེད་དེ། ཡིན་ན་ཡང་མ་གི་གཞུང་བཤད་པའི་གནས་སྐབས་ལ་གནས་གསུམ་པའི་སྐབས་སུ་མཚན་གཞི་རྣམ་པ་གཉིས་སུ་བཟུང་ནས་བཤད་ཀྱི་ཡོད་རེད། གང་སྐྱེ་བ་སེམས་ཅན་གྱི་འཇིག་རྟེན་བཤད་པ་དང་གང་དུ་སྐྱེ་བ་གནས་ཀྱི་འཇིག་རྟེན་བཤད་པ། ད་གང་སྐྱེ་བ་སེམས་ཅན་གྱི་འཇིག་རྟེན་དུ་བཤད་དེ་སེམས་ཅན་ཐམས་ཅད་ཐོག་མར་འཇུག་ཚུལ། བར་དུ་གནས་ཚུལ། མཐར་འཕོ་ཚུལ་ཟེར་རྣམ་པ་གསུམ་གྱི་སྒོ་ནས་བཤད་ཀྱི་ཡོད་རེད། ད་ཐོག་མར་འཇུག་ཚུལ་གྱི་སྒོ་ནས་བཤད་ཡོང་དུས། གང་དུ་སྐྱེ་བའི་སྐྱེ་གནས་བཤད་པ། སྐྱེ་གནས་རྣམ་པ་བཞི་བཤད། དེ་ནས་མར་འཇུག་ཚུལ་བཤད་ཡོང་དུས་བར་སྲིད་ཀྱི་སྐོར་དེ་བཤད་ཀྱི་ཡོད་རེད། ད་བར་དུ་གནས་ཚུལ་དུ་བཤད་ཡོང་དུས། གང་དུ་གང་གི་ད་འདི་རེད། གང་གནས་པ་སེམས་ཅན་གྱི་རྟེན་འབྲེལ་བཤད་པ་དང་། གང་གིས་གནས་པ་ཟས་ཀྱི་རྟེན་འབྲེལ་བཤད་པ་ཟེར། ད་གཙོ་བོ་ང་ཚོ་གང་གནས་པ་སེམས་ཅན་གྱི་རྟེན་འབྲེལ་བཤད་པ་འདིའི་སྐབས་ནས་འཕྲོས་སླེབས་ཡོད། འདིའི་སྐབས་ནས་འཕྲོས་སླེབས་ཡོང་དུས་མཛོད་རང་འགྲེལ་ཁོ་རང་ཚོ་གི་ནང་དུ་བྱེ་བྲག་སྨྲ་བའི་གི་རྟེན་འབྲེལ་བཤད་ཡོང་དུས་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་གནས་སྐབས་པའི་རྟེན་འབྲེལ། རྒྱུན་ཆགས་པའི་རྟེན་འབྲེལ། དེ་ག་ནང་བཞིན་འབྲེལ་བ་ཅན་གྱི་རྟེན་འབྲེལ། དེ་ག་ནང་བཞིན་ད་སྐད་ཅིག་མའི་རྟེན་འབྲེལ། རྟེན་འབྲེལ་རྣམ་པ་བཞི་བཤད་ཀྱི་ཡོད་རེད། རྟེན་འབྲེལ་རྣམ་པ་བཞི་བཤད་ཀྱི་ཡོད་རེད་དེ། གཞུང་མངོན་པར་མཛོད་ཀྱི་རྩ་བ་ཁོ་རང་གི་ནང་དུ་གཙོ་བོ་བསྟན་ཡ་དེ་ག་རེ་བསྟན་གྱི་ཡོད་རེད་ལབ་ན་གནས་སྐབས་པའི་རྟེན་འབྲེལ་དེ་བཤད་ཀྱི་ཡོད་རེད། གནས་སྐབས་པའི་རྟེན་འབྲེལ་འདི་བཤད་ཡོང་དུས་ཡང་བྱེ་བྲག་སྨྲ་བའི་ལུགས་ལ་ད་རྟེན་འབྲེལ་བཤད་སྟངས་དེ་ཐུན་མོང་མ་ཡིན་པ་ཅིག་རེད། འདི་ད་ལྟ་གྲུབ་མཐའ་གོང་མ་སུ་དང་ཡང་མཐུན་གྱི་ཡོད་མ་རེད། ཡིན་ཡང་འདི་རྟེན་འབྲེལ་ཡན་ལག་12འདི་མ་རིག་པ་ནས་བྱས་ནས་རྒ་ཤི་བར་དུ་ཆ་ཚང་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་མ་རིག་པ་ལབ་ཡིན་དུས་ང་རང་ཚོ་གི་སེམས་བྱུང་རྨོངས་པ་མ་རིག་པ་ཅིག་ལ་ངོས་ཟིན་གྱི་རེད་པས་ལབ་ན་བྱེ་བྲག་སྨྲ་བའི་དུས་ག་དུས་ཡང་འདི་ངོས་ཟིན་གྱི་ཡོད་མ་རེད། སྐབས་འདི་ལ་ག་རེ་ཟིན་གྱི་ཡོད་རེད་ལབ་ཡིན་དུས་སྐྱེ་བ་སྔ་མའི་གི་ལས་གསོག་བྱེད་ཀྱི་མ་རིག་པའི་གནས་སྐབས་ལ་ཡོད་པའི་ཕུང་པོ་ལྔ་པོ་ཆ་ཚང་ལ་རྟེན་འབྲེལ་དུ་ངོས་བཟུང་། དེ་ག་ནང་བཞིན་འདུ་བྱེད་ཡིན་ན་ཡང་འདུ་བྱེད་ཀྱི་གནས་སྐབས་ན་ཡོད་པའི་ཕུང་པོ་ལྔ་པོ་ཆ་ཚང་རྟེན་འབྲེལ་དུ་ངོས་བཟུང་ནས། མདོ་དོན་ཡང་སྙིང་བྱེ་བྲག་སྨྲ་བའི་ལུགས་ལ་རྟེན་འབྲེལ་རེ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 ་ཡིན་པར་འགྱུར་བའི་གི་ག་རེ་ཡོད་རེད་ལབ་ན་ཕུང་པོ་ལྔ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 ་དེ་ཡོད་རེད། ད་དེ་ཞུ་བས། དེ་ཡིན་ཏེ་དེ་འདྲ་ཡིན་ན་མ་རིག་པའི་གནས་སྐབས་ལ་ཕུང་པོ་ལྔ་ཀ་ཡིན་ན་ཁོ་ལ་མ་རིག་པ་ཟེར་ནས་མིང་ག་རེ་བྱས་ནས་བཏགས་པ་རེད་ལབ་ན། གཙོ་བོའི་ཕྱིར་ན་ཡན་ལག་གྲགས། སློབ་དཔོན་དབྱིག་གཉེན་གྱིས་འདི་གསུངས་པ་རེད། དེའི་གནས་སྐབས་སུ་ལས་ཀ་གཙོ་བོ་རང་སྟོབས་ཀྱི་ལས་ཀ་བྱེད་མཁན་དེ་སུ་རེད་ལབ་ཡོང་དུས་སེམས་བྱུང་མ་རིག་པ་དེ་རེད། ད་འདུ་བྱེད་ཀྱི་ཕུང་པོའི་ནང་ནས་སེམས་བྱུང་མ་རིག་པ་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་ཕུང་པོ་ལྔ་ཀ་ལ་མིང་ག་རེ་བཏགས་པ་རེད་ལབ་ན་མ་རིག་པ་བཏགས་པ་རེད། སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ཀྱི་ད་རྟེན་འབྲེལ་བཤད་སྟངས་འདྲ་པོ་ད་གཙོ་བོ་འདི་འདྲ་པོ་ཅིག་རེད་དོ། རྟེན་འབྲེལ་གྱི་སྒོ་ནས་ང་ཚོ་ག་རེ་བསྟན་གྱི་ཡོད་རེད་ལབ་ཡོང་དུས་ད་འཁོར་བར་ག་འདྲ་བྱས་ནས་འཁོར་གྱི་ཡོད་རེད། དེ་ཡང་ད་ཚེ་གསུམ་གྱི་གནས་སྐབས་ལ་བཞག་དགོས་ཡང་། ཚེ་སྔ་མ་ཡོད་ས་མ་རེད་བ་ཟེར་དོགས་པ་ཡོད་རེད་བ། ད་ང་ཚོ་ཕལ་ཆེར་ལས་རྒྱུ་འབྲས་མེད་པར་ལྟ་མཁན་མང་པོ་སླེབས་ཡོད་རེད་བ། དེ་ནང་བཞིན་གྱི་དེ་ནང་ཚེ་སྔ་མ་ཡོད་རེད། ད་ཚེ་སྔ་མ་ཡི་མ་རིག་པ་དང་འདུ་བྱེད་ལ་བརྟེན་ནས་ཚེ་འདི་གི་ད་ང་ཚོ་རྣམ་ཤེས་ནས་བཟུང་སྟེ་དེ་ནས་ག་རེ་ལབ་ན་ང་ཚོ་སྲིད་པའི་བར་དུ་ཡོད་རེད། ཚེ་ཕྱི་མ་ཡོད་ས་མ་རེད་བ། ད་ལྟ་ག་རེ་བྱེད་ཀྱི་ཡིན་ས་རེད་བསམ། ཚེ་ཕྱི་མ་མེད་པ་མ་རེད། ཚེ་ཕྱི་མ་གི་སྐྱེ་བ་དང་རྒ་ཤི་ཡོད། ཚེ་སྔ་མ་མེད་པར་ལྟ་བའི་རྨོངས་པ་ལྡོག་པའི་ཕྱིར་དུ། ཚེ་ཕྱི་མ་མེད་པར་ལྟ་བའི་རྨོངས་པ་ལྡོག་པའི་ཕྱིར་དུ། ཚེ་ད་ལྟ་ཡང་ད་མཚམས་མཚམས་དུ་ཚེ་ད་ལྟ་ཡང་ཡོད་རེད་ཡོད་ས་མ་རེད་ཟེར་དྲན་མཁན་སླེབས་ཀྱི་རེད་བ། དེ་ཚོ་ཡི་རྨོངས་པ་ལྡོག་པའི་ཆེད་དུ་ཚེ་ད་ལྟ་ཡང་ཡོད་རེད། བར་དུ་བརྒྱད། ཐོག་མཐའ་གཉིས་ལ་གཉིས་གཉིས་བྱས་ནས་ཤེས་དགོས་པའི་ད་རྒྱུ་མཚན་འདྲ་བོ་དེ་འདྲ་ཡིན་ས་རེད། ད་འདི་ཡིན་དུས་ད་དེ་ག་ཅིག་ནི་ ཕྲ་དྲུག་